འཐུས་ཤེས་ཀྱི་རེད་བ། འཐུས་ནང་ནས་དགོས་པ། འདི་ཅིག་ཡོད་རེད། ཕྱུ་ར་བྱས་མར་བྱས་གོ་རམ་བྱས། འདི་གི་ཏྲེ་ཏྲེ་བཏང་ནས་རྡོག་རྡོག་ཅིག་ཡོད་རེད། ཞིམ་པོ་ཞེ་པོ་ཅིག་ཡོད་ད་འདི། ད་ཡིན་ན་ཡང་འཐུས་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཕྱུ་རའི་སྤགས་གོང་ཡིན་ཟེར་བ་རེད། འཐུས་ཞིམ་པོ་ཡོང་ཡས་འདི་གཙོ་བོ་མར་གྱིས་བཟོས་པ་རེད། མར་མེད་ན་ཕྱུ་ར་རྡོག་རྡོག་ཅིག་ཏུ་བཟོས་བཞག་པ་དང་གཅིག་པ་རེད་ཟེར་བ། ཕྱུ་རའི་སྤགས་ཀྱི་གོང་བུ་ཕྱུ་ར་དང་སྤགས་ཏྲེ་ཏྲེ་བཏང་ནས་གོང་བུ་ཅིག་རེད། འདི་ཟེར་བ་རེད་བ། འདི་ནི་དུས་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཚེ་འདི་ལ་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་ཐོབ་ནས་རྒྱལ་བ་རིན་པོ་ཆེ་དང་མཇལ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་སྐྱེ་སྔ་མ་རྣམས་ཀྱི་བཀའ་དྲིན་རེད། ཚེ་འདི་ལ་ཡང་ང་རང་ཚོ་སྐྱེ་བ་སྐུ་སྐྱེ་སྔ་མ་རྣམས་ཀྱི་དྲིན་གྱིས་བསྐྱངས་ནས་ལས་བཟང་པོ་བསགས་པ་བརྟེན་ནས་ད་སྐྱེ་ཅིག་ལས་སྨན་གྱི་རྐྱེན་རྫས་ངན་སྤྱི་བཏང་མང་པོ་ཡོད་རེད་དེ། ཡིན་ནའི་རྐྱེན་གྱི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གནང་བསྡད་འདུག་ལུང་པ་ཤོར་རེད། སངས་རྒྱས་ཀྱི་བསྟན་པ་ཅིག་ཤུལ་མེད་དུ་ད་ཧ་ལམ་ཤུལ་མེད་དུ་འགྲོ་ཡའི་ཉེན་ཁ་དེ་ནས་སྐྱོབ་ནས་སངས་རྒྱས་བསྟན་པ་ཅིག་མེ་རོ་གསོས་ནས་མི་ཉམས་རྒྱུན་འཛིན་གནང་ཡས་ཀྱི་ཐུགས་རྗེ་བཀའ་དྲིན་དེ་རྒྱལ་བ་རིན་པོ་ཆེ་རེད། རང་ཙམ་མ་ཡིན་པར་རང་གི་གཉེན་ཉེ་དུ་དེ་ག་ལ་ཡང་རོགས་པ་བྱས་ན། ཨ་ནི་དགའ་བོ་ཡོང་ཡ་དེ་ང་རང་ཚོ་མི་ལ་ཡོད་རེད། གཤིས་ཀ་དེ་ད་དུད་འགྲོ་ལ་ཡོད་རེད། ད་དུད་འགྲོ་དེ་གས་སོ་སོའི་སྤུ་གུ་དང་དེ་གས་ལ་ཅིག་སྦྱིན་བདག་གིས་བདག་པོ་རྒྱག་བྱམས་པོ་བྱས་པ་ནི་སྦྱིན་བདག་ལ་རང་བཞིན་གྱི་བརྩེ་བ་ཡོང་བ་ཅིག་ནམ་རྒྱུན་དགྲ་བསད་དེ་སོ་སོའི་ལྟོ་གོས་གཏམ་གསུམ་ལ་གནོད་པ་བྱེད་མཁན་འདུག་རེད་བ། འོ་ད་དེ་ལ་ཅིག་བཟོད་པ་སྒོམ་ལབ་ན་སྣང་བ་སྐྱིད་ཐག་ཆོད་ཟེར་གི་བ། ད་ང་དེ་ད་དེང་སང་སྐད་ཆ་བཤད་པ་སྣང་བ་སྐྱིད་ཐག་ཆོད་འདི་གང་ང་ལ་དེ་འདྲ་ནག་པོ་བྱས་སོང་། མི་ཚེ་གང་ཟག་ཅིག་འཇིག་མེད། ད་ང་ཚོ་སྤྱི་བཏང་དགྲ་ལ། ད་དགྲ་ལ་སྡང་སེམས་མ་སྐྱེས་ན་ཨང་ཀི་དང་པོ་རེད་མ་གཏོགས་དགྲ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་ཡས་དེ་ད་ཁག་པོ་རེད་བ། ཁོང་ཁྲོ་མ་ཟ་ན་ཡག་པོ་རེད། དང་པོ་ཉིད་ལ། སྤྱི་བཏང་ད་འདི་ངས་སྔོན་མ་ཡང་ཞུས་ཡིན་བསམ་སོང་། ང་རང་ཚོ་ནང་པ་གཅིག་མ་གཏོགས་དེ་འདྲའི་གི་བསམ་བློ་གཏིང་ཟབ་པོ་བཏང་ཐུབ་མ་རེད། འདི་ངས་ད་ག་སེ་ཞེན་ཁོག་བྱས་ནས་སྐད་ཆ་མ་རེད། དེ་འདྲ་ཡོད་མ་རེད། ཅིག་དགྲ་ལ་ཅིག་ལྷག་པར་དུ་བརྩེ་བ་བྱས་ནས། ད་འོ་འདི་འོག་ལ་ད་དུང་ཡང་ཐོན་ཡོང་གི་རེད། སངས་རྒྱས་ནང་ལྟར་གྱི་བཀའ་དྲིན་དྲན་དགོས་རེད་ཟེར་ཞིག་ཐོན་ཡོང་གི་རེད། ད་འདི་ནང་ལྟར་གྱི་བསམ་བློ་བཏང་མཁན་འདི་ད་ཧ་ལམ་ནང་པའི་གཞུང་ནང་མ་གཏོགས་ཡོད་མ་རེད་ད། བྱས་ཙང་ད་ང་ཚོས་རྒྱུན་ལྡན་དུ་སོ་སོ་དགྲ་ཟེར་དུས་དགྲ་དང་གཉེན་ཟེར་དུས་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོ་ལ་འཕྲལ་སེལ་གྱི་ང་རང་ཚོ་གི་གལ་ཆེན་པོ་བརྩི་ཡས་ཅིག་ཡོད་རེད་བ། འདི་སྒྲུབ་ཡས་ལ་གནོད་པ་བྱེད་མཁན་བྱས་ན་འདི་དགྲ་ཅིག་བྱས། ནམ་རྒྱུན་འཕྲལ་སེལ་གྱི་དོན་དག་སྤྱི་བཏང་ཆོས་པ་ཅིག་ངོས་ནས་བལྟས་ན་དོན་དག་ཆེན་པོ་མིན་པ་ཅིག་ལ་དེ་ལ་བར་ཆད་བྱེད་མཁན་ཡིན་ན། ཨ་ནི་དགྲ་ཅིག་དང་ཨ་ནི་དེ་ལ་གྲོགས་བྱེད་མཁན་བྱས་ན་གཉེན་བརྩི་གི་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་བླ་མ་དགེ་བའི་བཤེས་གཉེན་ཟེར་དུས། དགེ་བ་ལ་གྲོགས་བྱེད་པའི་ཆ་ནས་ཨ་ནི་གཉེན་ཆགས་རེད་བ། གཉེན་བཤེས་ལབ་དུས་ཉེ་བའི་གྲོགས་པོ་ཡི་འདུ་ཤེས་འགྲོ་ཞིག་རེད་བ། ད་གྲོགས་པོ་ཟེར་ད་རོགས་བྱེད་མཁན་ཞིག་ད། དགེ་བ་སྒྲུབ་པའི་ལ་རོགས་བྱེད་མཁན་ཅིག་ལ་དགེ་བའི་བཤེས་གཉེན་ཟེར་གྱི་ཡོད་རེད་བ། ད་འདི་གས་ལ། ད་ང་རང་ཚོའི་སྤྱི་བཏང་ནས་ཁ་ཡོད་ལག་ཡོད་ཁ་མཉམ་ལག་མཉམ་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་ཕན་ཐོགས་སྒྲུབ་མཁན་ཅིག་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་བཏང་ཐུབ་ཀྱི་རེད། ད་འདི་མི་ཙམ་མ་ཡིན་པ་དུད་འགྲོ་ཅིག་ལ་བས་ཡིན་ན་ང་ཚོས་ཅིག་ཁ་ལག་ཅིག་སྤྲད་ན་དུད་འགྲོ་དེ་དགའ་གི་རེད་བ། ཁྱི་དང་བ་ཕྱུགས་དང་ཡིན་ན་ཁ་ལག་སྤྲད་ན་དགའ་གི་རེད་བ། རྔན་པ་སྤྲད་ན་དགའ་གི་རེད། དེ་ནས་རྒྱུག་པ་རེ་ཞིག་ཁུར་ན། ཁོ་རྡུང་གི་ཡོད་ཧ་གོ་དུས་བྲོས་འགྲོ་གི་རེད། ཨ་ནི། དངོས་གཞི་རྡུང་གྲོགས་བྱེད་པ་དང་རྡུང་བའི་དབང་དུ་བཏང་པ་ཡིན་ན་དེ་དགའ་གི་མ་རེད་བ། ད་དེ་ཙམ་གཅིག་གིས་ད་སོ་སོར་རྔན་པ་རོ་ཅིག་ཁ་ཐུག་ཁ་ཐུག་ཟ་ཡ་བཏུང་ཡ་རོ་ཅིག་དང་བྱམས་པོ་བྱས་ནས་དེ་ལ་བཀའ་དྲིན་རྗེས་དྲན་ཅིག་དང་ཁ་ཐུག་གནོད་པ་བྱས་ནས་དེ་ལ་ཅིག་སྡང་སེམས་ཀྱི་བློ་སྐྱེ་ད་མི་གཅིག་པོ་རེད་མ་གཏོགས་དུད་འགྲོ་ལིག་འདུག་བ་དེ། ད་མི་ལ་ཏོག་ཙམ་རྣམ་དཔྱོད་ཡོད་པ་ཡིན་ན་སང་ཉིན་གནངས་ཉིན་འདང་ཡས་ཁ་ལག་རེ་སྤྲད་ཅིག་བྱས་པ་ཡིན་ན་བཀའ་དྲིན་ཆེན་པོ་ཡིན་ཟེར་གི་རེད་བ། ད་ཁྱི་དང་འདི་གའི་སང་ཉིན་གནངས་ཉིན་ཁ་ལག་དོན་དག་ལ་དེ་འདྲའི་རང་བསམ་བློ་བཏང་ཐུབ་ཀྱི་ཡོད་ན་མེད་ན། ཁོ་ཉི་མ་ཉི་མ་ལ་ལྟོ་འཚོལ་བསྡད་མཁན་ཡིན་པ་ཡིན་ཙང་ཞེ་དྲག་གི་རྣམ་དཔྱོད་ཡོད་མ་རེད་ད། ད་རང་ཙམ་མ་ཡིན་པར་རང་གི་གཉེན་ཉེ་དུ་འདི་གའི་ལ་ཡང་རོགས་པ་བྱས་ན། ཨ་ནི་དགའ་བོ་ཡོང་ཡ་དེ་ང་རང་མི་ལ་ཡོད་རེད་གཤིས་ཀ་དེ། ད་དུད་འགྲོ་ལ་ཡོད་རེད། ད་དུད་འགྲོ་དེ་གའི་སོ་སོའི་སྤུ་གུ་དང་དེ་གའི་ལ་ཅིག་སྦྱིན་བདག་གི་བདག་པོ་རྒྱབ་བྱམས་པོ་བྱས་པ་ནི་སྦྱིན་བདག་ལ་རང་བཞིན་གྱི་བརྩེ་བ་ཡོང་བའི་ཅིག་ཐ་ན་ཚུན་ཆད་དུད་འགྲོ་དེ་འདྲས་བོད་དུ་བ་ལ་ཕྱི་རྒྱལ་དུ་བ་ཡོད་ཀྱི་རེད་བ། ད་ནང་མི་གི་སྦྱིན་བདག་ཤི་དུས་དུད་འགྲོ་ཡི་མཉམ་དུ་མིག་ཆུ་བཏང་ཡ་དེ་རྟ་དང་དེ་བོང་བུ་དང་། བ་ཕྱུགས་དང་གཡག་དང་དེ་རིགས་དེ་སྦྱིན་བདག་ཤི་ན། ཨ་ནི་དེ་མྱ་ངན་བྱས་ནས་མིག་ཆུ་བཏང་ཡ་དེ་འདྲས་མང་པོ་མཐོང་ཡ་ཡོད་རེད་ཟེར་གི་འདུག་བ། ད་དེ་ཡིན་དུས་ཁོ་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་དུད་འགྲོ་ལ་འདུག་བ། ད་ཡིན་ནའི་དུད་འགྲོ་དང་མི་ལ་ཡོད་པའི་ཐུན་མོང་གི་བཀའ་དྲིན་རྗེས་དྲན་བསམ་བློ་དེ་ཁ་ཐུག་ཁ་ཐུག་གི་སོ་སོའི་དགོས་མཁོ་དེ་འགྲུབ་པ་ལ་བཀའ་དྲིན་རྗེས་དྲན་བསམ་བློ་བཏང་ཐུབ་པ་རེད་མ་གཏོགས། ཁ་ཐུག་གི་དགོས་མཁོ་དེ་ལ་གནོད་པ་བྱས་ན། ཨ་ནི་དེ་ལ་སྡང་སེམས་ཀྱི་བློ་སྐྱེས་ཏེ་ཧ་ལམ་གཅིག་པ་རེད་བ། ད་དེ་འདྲའི་ཙམ་གཅིག་ད་ང་རང་ཚོ་བོད་པ་ཙམ་མ་ཡིན་པ། བོད་པ་ཚོ་ནང་པ་ཙམ་མ་ཡིན་པ་ཆོས་བརྒྱུད་གཞན་པ་ཚོ་ལ་ཡིན་ན་ཡང་ཁ་ཐུག་སོ་སོ། ཆོས་བྱེད་མཁན་དང་མ་བྱེད་མཁན། ཆོས་བརྒྱུད་གཞན་པའི་ལུགས་ལ་ཡང་ཁ་ཐུག་ཁ་ཐུག་ལ་སོ་སོ་དངུལ་དངོས་པོ་དང་ཅིག་དཔལ་འབྱོར་ཐོག་ནས་རོགས་པ་བྱེད་ཅིག་དང་ཐ་ན་གད་མོ་ ཚུན་ཆད་ཀྱི་སོ་སོ་ལ་རྣམ་འགྱུར་ཡག་པོ་བསྟན་མཁན་བྱུང་བ་ལ་དེ་དགའ་བོ་བྱས་ཏེ། དེ་ལ་རིག་པ་རྣོ་པོ་གས་དགོངས་མི་འདུག་བ། དེ་དཀའ་ལས་ཞེ་དྲག་ཡོད་མ་རེད། དེ་ངང་ཤུགས་ཤུགས་ཡོང་གི་ཡོད་རེད་དེ། ལྷན་སྐྱེས་རང་ཡིན་ན་མིན་ན་ད་གང་ལྟར་རྒྱུ་མཚན་རུ་བསམ་བློ་བཏང་བ་ན་རྒྱུ་མཚན་གཏིང་རིང་པོ་བསམ་བློ་བཏང་མ་རེད། ཨོ་ཁོ་བཀའ་དྲིན་ཆེན་པོ་གང་ཡིན་ང་ལ་ཟ་ཡ་སྤྲད་སོང་། བཀའ་དྲིན་ཆེན་པོ་གང་ཡིན་ཟེར་ང་ལ་དངུལ་སྤྲད་སོང་། ངའི་སྤུ་གུ་ལ་གཅིག་བྱས་སོང་། ངའི་པཱ་ལགས་ལ་གཅིག་སོང་། ངའི་ཨ་མ་ལགས་ལ་གཅིག་བྱས་སོང་། འདི་ལས་ལྟོས་རྒྱ་ཆེ་བ་བཏང་ན་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཁོ་ཕན་ཐོགས་བྱེད་དགོས་རེད། བཀའ་དྲིན་ཆེན་པོ་རེད། ད་དེ་ཙམ་གཅིག་མ་གཏོགས་ང་ཚོའི་བཀའ་དྲིན་གྱི་བསམ་བློ་དེ་ཞེ་དྲག་རྒྱ་ཆུང་ཆུང་རེད། མི་ང་རང་ཚོ་ཆོས་མ་བྱེད་མཁན་མི་ཕལ་པས་ཀྱི་ད་ཆོས་དང་འབྲེལ་བསྡད་དུས་ཨ་ནི་བཀའ་དྲིན་འདི་ད་ཚེ་འདི་གི་ལྟོ་གོས་གཏམ་གསུམ་ཙམ་གཅིག་མ་ཡིན་པ་དེ་ལ་ཕར་སྤྲོས་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་སོ་སོ་ཅིག་འབྲས་བུ་ཡག་པོ་ཡོང་བའི་དོན་དག་ལ། ད་ཅིག་འབྲས་བུ་ཡག་པོ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་མི་ལུས་རིན་པོ་ཆེ་ཞིག་ཐོབ་ཐུབ་ཡ་ཅིག་དང་དམ་པའི་ཆོས་དང་མཇལ་ཐུབ་ཡ་ཅིག་དང་། དེ་འདྲའི་དམ་པའི་ཆོས་དང་མཇལ་ནས་དམ་པའི་ཆོས་དེ་འདྲ་ཚེ་འདི་ལ་བག་ཆགས་བཞག་སྐྱེ་བ་ཕྱི་མ་ལ་དེའི་སྒང་ལ་ཡང་ཡང་བསྐྱར་ནན་ཏན་བྱས་ནས་ཡར་རྒྱས་ཅིག་བཏང་། འདུག་སེ་འདུག་སེ་འདུག་སེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འདུག་སེ་དམ་པའི་ཆོས་དང་མ་བྲལ་བ་བྱས་ནས་ཨ་ནི་ཅིག་ད་རབ་དང་རིམ་པ་བྱས་ནས་ཡང་སངས་རྒྱས་ཀྱི་ས་ལ་ཅིག་འགྲོ་ཡ་ལ་གྲོགས་བྱེད་མཁན་འདི་ད་བཀའ་དྲིན་ཆེན་པོ་རེད་འདུག་བ། ད་འདི་འདྲས་ཀྱི་ཆ་ནས་ང་རང་ཚོ་ད་སོ་སོའི་བླ་མ་དང་དགེ་རྒན་དང་སངས་རྒྱས་དང་བརྒྱུད་པའི་བླ་མ་ལོ་ཙཱ་བ་ལ་སོགས་པའི་ད་ཆོས་སྒྲུབ་མཁན་གྲོགས་བྱེད་མཁན་ཚང་མ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་བཏང་དུས་ཁོ་ནམ་རྒྱུན་སྤྱི་བཏང་གི་ཟ་ཡ་བཏུང་ཡ་ལ་བཀའ་དྲིན་ཆེན་པོ་ཡིན་པའི་བཀའ་དྲིན་དེ་དང་བརྩིས་ན། ཁོ་ཅིག་ཤུགས་ཆེ་འདུག་བ། བཀའ་དྲིན་འདི། བཀའ་དྲིན་ཤུགས་ཆེ་འདུག་བ། ཁ་ཐུག་ཁ་ཐུག་ཟ་ཡ་བཏུང་ཡ་དང་དེ་གས་རོགས་བྱས་པ་དེ་ཁ་ཐུག་རྐྱེན་བྱས་པ་རེད། ཡིན་ནའི་ཁོ་ཁ་ཐུག་ཁ་ལག་སྤྲད་པ་ཡིན་ན་ཡང་ཁ་ལག་ཟ་ཡ་གི་བསོད་ནམས་འདྲ་བོ་ཅིག་སོ་སོའི་སྔོན་ལ་བསགས་ཡོད་དགོས་བ། ད་ཁ་ཐུག་དེ་རྐྱེན་བྱས་ནས་ཨ་ནི་མི་གཅིག་གིས་གྲོགས་བྱས་ནས་རྐྱེན་བྱེད་མཁན་བཀའ་དྲིན་ཆེན་པོ་རེད། ཡང་རྐྱེན་བྱེད་མཁན་ཡིན་པའི་ཆ་ནས་བཀའ་དྲིན་ཆེན་པོ་མ་རེད། ང་རང་ལས་བསགས་ཡོད་རེད་ཟེར་ན་ལས་བསགས་ཡོད་ནས་རྐྱེན་བྱེད་མཁན་ཅིག་མེད་ན་ལས་དེ་སྨིན་གྱི་མ་རེད་བ། བྱས་ཙང་ཡིན་ན་ཡང་རྩ་བ་སོ་སོའི་ལས་སྔར་བསགས་ཟིན་པ་ཅིག་ལ་རྐྱེན་བྱས་ནས་རོགས་བྱས་ནས་ད་ཅིག་བཀའ་དྲིན་ཆགས་རེད་བ། ད་སྐྱེ་བ་ཕྱི་མ་རྣམས་སུ་ཕན་ཐོགས་བྱས་ཏེ་རྩ་བ་དེ་ལས་བསགས་ཡ་ཁོ་རང་ལ་རོགས་བྱེད་ཀྱི་འདུག་བ། ལས་བཟང་པོ་བསགས་ཡ་ཅིག་ལ་རོགས་ཡ། ལས་བཟང་པོ་བསགས་ཡ་ཅིག་ལ་རོགས་པ་བྱེད་ཀྱི་འདུག་བ། དེ་ཡིན་དུས་དགེ་བ་ཅིག་ཁ་ལག་ཟ་ཡ་ཁ་ལག་ཉི་མ་གཅིག་གི་ལྟོ་གྲོད་གང་རྒྱག་ཡ་གི་དགེ་བ་དེ། ཨ་ནི་མི་ཚེ་གང་ཚ་གཅིག་གི་ཨ་ནི་ལྟོ་གོས་ཅིག་ཕུན་སུམ་ཚོགས་པ་ཡོང་ཡའི་དགེ་བ་ལ་ལྟོས་དུས་ཆུང་ཆུང་རེད་འདུག་བ། དེ་འདྲས་ད་ཅིག་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཡང་ལྟོ་གོས་དང་ལ་སོགས་པའི་ད་ཕུན་སུམ་ཚོགས་པ་མི་ལུས་ཕུན་སུམ་ཚོགས་པ་ཐོབ་རྒྱུ། ད་ནང་ད་རིག་པ་ཕུན་སུམ་ཚོགས་པ་ཡོང་རྒྱུ། འོ། ཨ་ནི་ད་དེ་ཕུན་སུམ་ཚོགས་པ་ཡོད་པའི་སྟེང་དུ། ཨ་ནི་ཅིག་ཆོས་ཁ་སར་ཚོགས་གོས་ཀྱི་ལྟོ་དང་གོས་ལ་སོགས་པའི་དཀའ་ངལ་གང་མེད་པ། ཨ་ནི་ཆོས་དམ་པའི་ཆོས་དང་འཕྲད་པ། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་དང་འཕྲད་པ། དེའི་ནང་ནས་ཀྱང་རྡོ་རྗེ་ཐེག་པ་གསང་སྔགས་ད་བླ་མེད་ཀྱི་ཆོས་དང་འཕྲད། འོ་དེ་འདྲས་ཀྱི་ད་རྟེན་འབྲེལ་དེ་འདྲ་ནི་ཚེ་འདི་ལ་འགྲིག་མཁན་དེ་བཀའ་དྲིན་ཆེན་པོ་ཆགས་ཀྱི་འདུག་བ། ཆགས་སོང་བ། འོ་དེ་འདྲའི་བསམ་བློ་བཏང་བ་ཡིན་ན་བཀའ་དྲིན་ཆེ་མ་ཆེ་ཟེར་དེ་ལ་ང་ཚོ་རྒྱུ་མཚན་བསམ་བློ་གཏིང་ཟབ་ལོས་ཀྱི་ཆ་ནས་ཨ་ནི་གཞི་ནས་མི་དེ་རིང་བཀའ་དྲིན་ཟས་གོས་གནས་མལ་གྱི་བཀའ་དྲིན་ཆུང་ཆུང་བསྐྱངས་པ་ཡིན་ན་བཀའ་དྲིན་རེད། དེ་ལས་བཀའ་དྲིན་ཆེ་ཅིག་ཡང་ཡོད་རེད་བ། དེ་ལས་བཀའ་དྲིན་ཆེ་ཅིག་ཡོད་རེད། ད་བཀའ་དྲིན་གྱི་མཐར་གཏུགས་པ་དེ་སངས་རྒྱས་ཀྱི་ས་ལ་ཡར་ཁྲིད་མཁན་དེ་བཀའ་དྲིན་གྱི་མཐར་གཏུགས་པ་རེད་བ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ལྟ་བུ་ང་རང་ཚོ་སྤྱིར་བཏང་ནས་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་དབང་དུ་བྱས་པ་ཡིན་ན། སོ་སོ་ལུང་པ་ཤོར་ནས་ཕྱིན་དེ་འདྲ་པོ་འདུག་ཅིག་ལྟོ་གོས་ག་འདྲས་འགྲིག་པ་ཡིན་ན། དངོས་ཤུགས་བརྒྱུད་གསུམ་ནས་སྐུལ་འདེད་མ་སྤྲད་ནས་ཡོད་མ་རེད། བརྒྱ་བཤད་ཀྱི་ཡོད་ན་སྟོང་བཤད་ཀྱི་ཡོད་ནི་རེད། ཁ་སང་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་བ། མཐུད་ཤེས་ཀྱི་རེད་བ། མཐུད་ལབ་ན་ཧ་གོ་གི་རེད་བ། འདི་ཅིག་ཡོད་རེད། ཆུ་རགས་བྱས་མར་བྱས་གོ་རམ་བྱས། འདི་གི་སྤྲེལ་སྤྲེལ་བཏང་ནས་རྡོག་རྡོག་ཅིག་ཡོད་རེད། ཞིམ་པོ་ཞེ་པོ་ཅིག་ཡོད་རེད་ད་འདི། ད་ཡིན་ན་ཡང་མཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཆུ་རུད་སྦ་ཀོང་ཡིན། ལབ་རེད། མཐུད་ཞིམ་པོ་ཡོང་ཡ་འདི་གཙོ་བོ་མར་གྱིས་བཟོས་པ་རེད། མར་མེད་ན་ཆུ་རགས་རྡོག་རྡོག་ཅིག་ཏུ་བཟོས་བཞག་པ་དང་གཅིག་པ་རེད་ཟེར་གོ། ཆུ་རུད་པགས་ཀྱི་གོང་བུ། ཆུ་རགས་དང་པགས་སྤྲེལ་སྤྲེལ་བཏང་ནས་གོང་བུ་ཅིག་རེད། འདི་ཟེར་གོ་རེད་བ། འདི་ནས་དུས་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཚེ་འདི་ལ་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་ཐོབ་ནས་རྒྱལ་བ་རིན་པོ་ཆེ་དང་མཇལ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་སྐྱེ་སྔ་མ་རྣམས་ཀྱི་བཀའ་དྲིན་རེད། ཚེ་འདི་ལ་ཡང་ང་རང་ཚོ་སྐྱེ་བ་སྐུ་སྐྱེ་སྔ་མ་རྣམས་ཀྱི་དྲིན་གྱིས་བསྐྱངས་ནས་ལས་བཟང་པོ་བསགས་པ་བརྟེན་ནས་ད་རྐྱེན་ཅིག་ལས་སྨན་གྱི་རྐྱེན་མཛད་མཁན་སྤྱིར་བཏང་མང་པོ་ཡོད་རེད་དེ། ཡིན་ནའི་རྐྱེན་གྱི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གནང་བསྡད་རེད། ལུང་པ་ཤོར་རེད། སངས་རྒྱས་ཀྱི་བསྟན་པ་ཅིག་ཤུལ་མེད་དུ་ད་ཧ་ལམ་ཤུལ་མེད་དུ་འགྲོ་ཡའི་ཉེན་ཁ་དེ་ནས་སྐྱོབ་ནས་སངས་རྒྱས་ཀྱི་བསྟན་པ་ཅིག་མེ་རོ་གསོས་ནས་མི་ཉམས་རྒྱུན་འཛིན་ གནང་ཡས་ཀྱི་ཐུགས་རྗེ་བཀའ་དྲིན་དེ་རྒྱལ་བ་རིན་པོ་ཆེ་རེད། གདན་ས་བཤད་གྲྭ་ག་ཚོད་ཅིག་བཙུགས་པ་ཡིན་ནའི་ང་དང་ཁོ་ཡིན་ལབ་པ་ཡིན་ན་ཡང་བཙུགས་ཡས་ཀྱི་རྟེན་འབྲེལ་ཐོག་མ་ག་ནས་འགྲིག་བསྡད་ཡོད་རེད། དེ་ཚང་མ་མཁྱེན་དགོས་རེད། དེ་ག་ཚང་མ་མཁྱེན་ཡོང་དུས་ནི་དངོས་གནས་དྲང་གནས་གཞན་དང་མ་འདྲ་བའི་བླ་མ་ལ་སྐུ་ཡོན་དང་ཡོན་ཏན་གྱི་ཆ་ནས་ངོ་རང་བློ་གཟུ་བོར་གནས་པ་ཡིན་ན་བཤད་དགོས་ཡ་ཁོ་ཡོད་མ་རེད། བཀའ་དྲིན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་ད་དངོས་གནས་དྲང་གནས་བླ་མའི་བཀའ་དྲིན་ཇི་ཙམ་བསམ་བློ་བཏང་ཐུབ་པ་ཡིན་ན་ཡང་ཨ་ནི་བཀའ་དྲིན་རྗེས་དྲན་གྱི་བསམ་བློ་འཁོར་ཐུབ་ཀྱི་རེད་བ། འཁོར་ཐུབ་པ་ཡིན་ན་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ཡོང་གི་རེད་བ། ངང་ཞུ་ཞུ་ཡོང་གི་རེད་བ། གཞན་དེ་རྒྱུ་མཚན་ལྟར་སྣང་དང་དེ་འདྲ་ལ་ལྟོས་ནས་ཨ་ནི་མི་གི་དུ་བ་ཅན་གཅིག་ལབ་ཀྱི་ཡོད་ན་ཨ་འདི་བདེན་པ་ཡིན་ས་རེད་བསམ། དེ་དུ་བ་གཅིག་ལབ་ཀྱི་ཡོད་ན་གཉིས་བདེན་པ་ཡིན་ས་རེད་བསམ་བྱས་ནས་སོ་སོ་བསམ་བློ་དེ་ཀྲབ་ཀྲབ་བྱས། ཤུ་གུ་ཡིན་ན། ཤུ་གུ་ཀྲབ་ཀྲབ་རེད་བ། ཁོ་ལྗིད་ཁོག་ཡོད་མ་རེད་བ། ལྷགས་པ་ག་ནས་བརྒྱབ་ན་འཁྱེར་འགྲོ་གི་རེད་བ། ད་རྡོ་འདྲ་བོ་ཅིག་མཁྲེགས་ཐག་ཆོད་ཡོད་ན་ཁོ་རང་ལྗིད་ཁོག་ཡོད་རེད་བ། ལྷགས་པ་ག་ནས་བརྒྱབ་ན་འཁྱེར་གྱི་མ་རེད་བ། བྱས་ཙང་སྐུ་མདུན་གྱི་བཀའ་དྲིན་དེ་དངོས་གནས་དྲང་གནས་སོ་སོ་བསམ་བློ་བཏང་བ་ཡིན་ན། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡོད་རེད་ད། དཔེར་ན་ང་འདྲ་བོ་ཡིན་ན་གྲྭ་སར་ཕྱིན་པ་རེད། སློབ་གྲྭར་ཕྱིན་པ་རེད། སློབ་གྲྭ་འགྲོ་ཡས་ཀྱི་སློབ་གྲྭ་ཚུགས་ཡས་ཀྱི་རྟེན་འབྲེལ་དངུལ་རྟེན་འབྲེལ་ག་ནས་བྱུང་འདུག་ས་ཆ་ག་ནས་བྱུང་འདུག་དགེ་རྒན་གྱི་མཐུན་འགྱུར་ག་འདྲས་སྦྱར་འདུག་དགེ་རྒན་དེ་ལ་སེམས་ཤུགས་ཉི་མ་ཉི་མ་འདིར་སྤར་མཁན་གྱི་བཀའ་སློབ་ལམ་སྟོན་སུས་གནང་འདུག་རེད་བ་ཡ། འགྲོ་གྲོན་དེ་གི་སུས་བཏང་འདུག་ད་ནང་དུ་དགོན་པ་ཡིན་པ་ཡིན་ན་དགོན་པ་ས་ཆ་བཙུགས་ཡས་ཀྱི་ལམ་སྟོན་ག་འདྲས་ག་འདྲས་ག་འདྲས་སྐུ་མདུན་གནང་འདུག་བས། ང་དཔེར་ན་སེ་ར་ནས་རེད། ད་ང་རང་ཚོ་གྲྭ་ཚང་བྱེས་སྨད་གཉིས་ཙམ་མ་ཡིན་པ། ད་ཁམས་སའི་ཆེ་ཁག་ཆུང་འགྲམ་མང་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཕྱག་དངུལ་གནང་ནས་ཡ་གསོས་བཞག་རྒྱུ་རེད་མ་གཏོགས་ཡོད་མ་རེད། འཚོ་སྣོན་འདྲ་བོ་ཅིག་ཡིན་ན་ཡང་ཅིག་ང་རང་ཚོའི་བོད་གཞུང་ངོས་ནས་མར་འཚོ་སྣོན་དངུལ་ཞིག་གནང་གི་ཡོད་རེད། ད་དེ་ཁ་ཐུག་གྲྭ་པ་རེ་རེ་འབབ་དངུལ་རག་གི་ཡོད་ནའི་མེད་ན་དགོན་པ་ཁོ་རང་ནང་འགྲོ་གི་ཡོད་རེད། ད་མ་གིའི་དཔེ་རིས་དགེ་རྒན་དང་དེ་གའི་ཆ་ཚང་ཅིག་ལ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་དང་མ་འབྲེལ་བ་ཡོད་མ་རེད། ད་ནང་དབང་ལུང་མན་ངག་གསུམ་རྒྱུན་འཛིན་བྱེད་ཡས་ཆ་ཚང་ཅིག་སྔར་ཉམས་བསྡད་རྒྱུ་འདྲ་བོ་ཅིག་ན་ཡ་དེ་ག་བ་ག་ས་ནས་བསྒྲུགས་ནས་རུག་རུག་བཟོས་ནས་སྐུ་མདུན་གྱིས་མར་སྔར་པའི་དབང་རྒྱུན་དབང་དང་ལུང་དང་ཁྲིད་ཀྱི་རྒྱུན་ལ་སོགས་པ་དེ་ག་ཉམས་བསྡད་རྒྱུ་དེ་ག་ཡར་བསྐྱར་གསོ་བྱས་ནས་སྐྱོང་བསྡད་ཡོད། ད་དེ་ང་ཚོ་དགེ་ལྡན་པ་ཙམ་མ་རེད། ད་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་གྲྭ་ཚང་མང་པོ་ཅིག་ལ་ད་གང་ལྟར་མང་པོ་སོང་ཧ་ལམ་ད་ཕལ་མོ་ཆེ་ལ་དེ་ཚོ་ཕལ་མོ་ཆེ་ལ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་མ་ཁྱབ་པ་ཡོད་མ་རེད་ད། དེ་ཡིན་དུས་ད་དེ་གི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཅིག་མིང་གཏམ་གྱི་ཆེད་དུ་རེད་བས། ཨ་ནི་སྐུ་སྒེར་ཅིག་གི་སྐྱིད་པོ་བཏང་ཡའི་ཆེད་དུ་རེད་བས་ལབ་པ་ཡིན་ན། ད་ཆོས་ཀྱི་གོ་བ་མེད་མཁན་ཅིག་ན་དེ་རེད་འཐེན་སྲིད་ཀྱི་རེད། ཆོས་ཀྱི་གོ་བ་ཡོད་མཁན་ཅིག་དང་སྟོང་ཉིད་རིགས་པའི་ལྟ་བའི་གི་དྲི་མ་ར་ཏུས་ཁ་མཁན་ཅིག་བྱང་ཆུབ་སེམས་དང་དེ་འདྲའི་སྐོར་ལ་བསམ་བློ་ཏུས་བཏང་ཐུབ་མཁན་ཅིག་སྐྱེ་བ་སྔ་ཕྱི་དང་ལས་འབྲས་སྐོར་ལ་བསམ་བློ་བཏང་ཐུབ་མཁན་ཅིག་ངོས་ནས་བསམ་བློ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་བཀའ་ཆོས་དེ་གའི་གསལ་ཡོད་ད། དངོས་གནས་དྲང་གནས་ནང་ལ་ཉམས་རྟོགས་ཀྱི་རྟོགས་པ་ཡོད་པ་དེ་གསལ་པོ་རེད། དེ་འདྲའི་གི་ཉམས་རྟོགས་རྟོགས་པ་ཚད་དང་ལྡན་པའི་གང་ཟག་ཅིག་རང་འདོད་ཀྱི་བློ་ཧ་ལམ་སྐད་ཅིག་ཙམ་ཡོད་མ་རེད་ཞུས་ན་འགྲིག་གི་ཡོད་རེད། འོ་དེ་འདྲའི་ཕྱིན་བསམ་བློ་བཏང་པ་ཡིན་ན་ནི་དངོས་གནས་དྲང་གནས་ཅིག་སྐལ་བ་བཟང་པོ་ཡིན་པ་ར་འཕྲོད་ཡོང་གི་འདུག་བ། བླ་མ་དེ་འདྲའི་ཅིག་གི་ཐོག་མཐའ་བར་གསུམ་བཀའ་དྲིན་བསྐྱངས། དེ་འདྲ་ཡང་བླ་མ་དེ་གི་བཀའ་གསུང་ཅི་རིགས་ཞུ་ཡ་ཡོད་པ། འོ་དེ་སྐལ་བ་བཟང་པོ་ཡིན་བསམ་བསམ་བཏང་ན་དེ་ཕན་ཐོགས་ཡོང་ས་རེད་བ། རེད་བ། བྱས་ཙང་ད། དེ་འདྲའི་ཅིག་གི་སེམས་ཤུགས་ཅིག་ཡོད་པ་ཡིན་ན། སེམས་ཤུགས་ཟེར་དགོས་རེད། བསམ་བློའི་གི་ཆུ་ཚད་ཅིག་ཡོད་པ་ཡིན་ན། ཅིག་སོ་སོའི་གི་བཀའ་དྲིན་ལ་བསམ་ཤེས་ཀྱི་གཤིས་ཀ་ཅིག་སོ་སོ་ལ་ཡོད་པ་བྱས། སོ་སོ་ནང་མི་ལ་ཡོད་པ་བྱས། སོ་སོ་ཕ་མ་སྤུན་ཀྱག་ལ་ཡོད་པ་ཡིན་ན། ཨ་ནི་གཞི་ནས་གོམ་པ་གཉིས་པ་དེ་ལ་ཨོ་དགྲ་ཅིག་གནོད་པ་ཅིག་སྐྱེལ་བ་ཡིན་ན། བཀའ་དྲིན་ཡོང་ས་རེད་བསམ་བློ་བཏང་ཐུབ་ས་རེད། ག་ལེ་ག་ལེ་བཏང་ཐུབ་ཀྱི་རེད་བ། འདི་མིན་ན་སྐྱེ་བ་སྔ་ཕྱི་གི་ལྟ་གྲུབ་མེད། ལས་རྒྱུ་འབྲས་ཀྱི་ལྟ་གྲུབ་མེད། ཐར་པ་དང་ཐམས་ཅད་མཁྱེན་པའི་ལྟ་གྲུབ་མེད། དེ་འདྲའི་བསམ་བློ་ག་གེ་མ་གཏོང་བ་ཡིན་ན་ཁ་ཐུག་དེ་ཅིག་དགྲ་དེ་རྒྱུག་པ་གཞུས་ན་ནི་ན་གི་རེད་བ་སོ་སོ། འདི་གས་ཕན་མ་སོང་བ། སོ་སོའི་ཅ་ལག་ཅིག་རྐུ་མ་བརྐུས་ན་ཅ་ལག་སོ་སོ་དང་པོ་ཡོད་པ་དེ་སོ་སོར་མེད་པ་ཆགས་རེད་བ། འདི་ཅི་སྟེ་གྱོང་གཉིས་རག་སོང་བ། སོ་སོར་ཁ་ཅིག་བཏང་པ་ཡིན་ན་གཏམ་སྙན་གྲགས་ཏོག་ཙམ་གནོད་ཀྱི་ཡིན་ན། ནམ་རྒྱུན་གཏམ་སྙན་གྲགས་ཏོག་ཙམ་ཡོད་པ་ཡིན་ན་དེར་ཏོག་ཙམ་གནོད་སོང་བ། ནི་འདི་ཆ་ནས་གང་ལྟར་ང་རང་ཚོ་ནམ་རྒྱུན་དགྲ་ཟེར་དེ་སོ་སོའི་ལྟོ་གོས་གཏམ་གསུམ་ལ་གནོད་པ་བྱེད་མཁན་དེ་རེད་བ། འོ་ད་དེ་ལ་ཅིག་བཟོད་པ་སྒོམ་ལབ་ན་སྣང་བ་སྐྱིད་ཐག་ཆོད་ཟེར་གྱི་རེད་བ། ད་ང་དེ་འདྲ་དེང་སང་སྐད་ཆ་བཤད་པ་སྣང་བ་སྐྱིད་ཐག་ཆོད་འདི་གོ་ང་ལ་དེ་འདྲ་ནག་པོ་བྱས་སོང་། མི་ཚེ་གང་ཚ་ཅིག་འཇིགས་མེད་འཇིགས་མེད་ཟེར་གྱི་རེད་བ་ང་ཚོ། ད་དེ་ཆོས་ཕྱོགས་ཀྱི་བསམ་བློ་ལས་རྒྱུ་འབྲས་ཀྱི་བསམ་བློ་ཞིག་བཏང་། ལས་རྒྱུ་འབྲས་ཀྱི་བསམ་བློ་བཏང་ཡོང་དུས་མི་དགེ་བའི་བློ་སྐད་ཅིག་གཅིག་སྐྱེ་བ་ཡིན་ན་དེ་ཚོའི་གི་སྐད་ཅིག་དང་གྲངས་དང་མཉམ་པའི་དམྱལ་བ་བསྡད་དགོས། ཁོང་ཁྲོ་སྐད་ཅིག་གཅིག་སྐྱེ་བ་ཡིན་ན་སྐད་ཅིག་གཅིག་གིས་ཚེ་རབས་སྔ་མ་རྣམས་སུ་བས་བསགས་པའི་བསྐལ་པ་སྟོང་དུ་བསགས་པའི་ཨ་ནི་བསྐལ་པ་དགེ་རྩ་དེ་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་ཡོད་པ་དང་། འོ་འདི་འདྲའི་བསམ་བློ་བཏང་པ་ཡིན་ན་ཁོང་ཁྲོ་དེ་གི་བློ་དེ་དགོས་ཡ་མི་འདུག་བ། སོ་སོ་ཁོང་ཁྲོ་བློ་སུ་འདྲ་ཅིག་སྐྱེ་བ་ཡིན་ནའི་ཨ་ལས་ད་གང་ཟག་ད་ཕ་ཡུལ་ཤོར་རྡོ་དང་ས་རྡོ་ལ་བྲག་རི་ལ་སོགས་པའི་ཁོང་ཁྲོ་བློ་སྐྱེ་བ་ཡིན་ན་དེ་མི་དགེ་བའི་བློ་རེད། དེ་དཔེ་ཆ་ནང་གསལ་པོ་འདུག་ ཕར་ཕྱོགས་དེ་ཁོང་ཁྲོ་སྐྱེ་ས་ཡུལ་དེ་ཡིན་གཅིག་མིན་གཅིག་སྲོག་ཅན་ཞིག་ཡིན་དགོས་མི་འདུག་སྲོག་མེད་བེམ་པོ་རྡོ་དང་དེ་འདྲས་ལ་ཁོང་ཁྲོ་ཟ་བ་ཡིན་ནའི་དེ་སྡིག་པ་རེད་ཤག་འདི་ངས་དཔེ་ཆ་ནང་གསལ་པོ་མཐོང་སོང་། དེ་འདྲ་ཡིན་དུས་ཁོང་ཁྲོའི་བློ་དེ་སྐྱེ་བ་ཡིན་ན་ནི་གྱོང་རེད་དོ། དགྲ་ཡིན་ལབ་ན་རྒྱུ་མཚན་ཆུང་ཆུང་ཅིག་ང་ལ་གནོད་པ་བྱས་སོང་ཅིག་སེམས། ཁོང་ཁྲོ་གི་བློ་སྐྱེ་བ་ཡིན་ན་ཁོས་ཀྱི་སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན་ད་དཔེ་རྒྱུག་པ་ཞིག་གཞུས་ན་ཨ་ལས། མགོ་ལ་ཟུག་རེ་བརྒྱབ་པ་ནི་སྐར་མ་ག་ཚོད་ཟུག་རྒྱག་གི་རེད་རེད་བ། དེ་ཙམ་ཅིག་རེད་བ། ད་སོ་སོ་སྐྱེ་བ་མང་པོ་བསགས་བཞག་སྐྱེ་བ་སྟོང་དུ་བསགས་པ་ཡི་དགེ་བ་དེ་ཡང་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས་ཀྱི་རེད་ཟེར་དཔེ་ཆ་ནང་ཐོན་ཡོང་གི་འདུག་བ། དེ་བདེན་པ་ཡིན་པ་ཡིན་ན། ད་ཁོང་ཁྲོ་དེ་སོ་སོའི་རྣམ་དཔྱོད་ཅིག་ཡོད་པ་ཡིན་ན་ཁོས་གནོད་པ་ག་ཚོད་བསྐྱལ་ན་ཁོང་ཁྲོ་མ་སྐྱེས་བསྡད་འདུག་བ། ད་ཁོས་གནོད་པ་ཆུང་ཆུང་ཞིག་བསྐྱལ་ནས་མགོ་ལ་ན་ཚ་རོ་ཞིག་བཏང་རེད་དེ་སོ་སོ་ཁོང་ཁྲོ་ཟ་བསྡད་པ་ན། ཁོས་ཀྱིས་སོ་སོར་གནོད་པ་བྱས་པ་དེ་ལས་ལྷག་པའི་གནོད་པ་ཅིག་སོ་སོས་སོ་སོར་བྱས་རེད་ད། རྡོག་རྡོག་བྱས་ན། ཁོས་སོ་སོ་ལ་གནོད་པ་བསྐྱལ་ནས་མགོ་ལ་རྒྱུག་པ་རེ་གཞུས་པ་ཡིན་ནའི་རེད། ཁ་ལག་རོ་ཞིག་རྐུ་མ་བརྐུས་པ་ཡིན་ནའི་རེད། ཚིག་ངན་ཅིག་ལབ་པ་ཡིན་ན་ནི་དེའི་གནོད་པ་དེ་དེ་ཙམ་ཆེན་པོ་མ་རེད། དེ་ལས་ཆེ་ཅིག་སོ་སོ་སྐྱེ་བ་སྟོང་ཕྲག་ནས་བསགས་པའི་དགེ་བ་དེ་སོ་སོས་སོ་མེད་པ་བཟོས་ད། མི་གཞན་དཔེར་ན་སོ་སོར་རྐུ་མ་རྐུ་མཁན་དེ་གིས་སྒོར་མོ་10་རྐུ་མ་བརྐུས། ཁོང་ཁྲོ་ཟ་ད། སྒོར་མོ་10་ཁས་མ་རེད་བ་ད་དེང་སང་། ཞ་ཕོ་ཅེ་ཡ་རིག་མ་རེད། དེང་སང་ཞ་ཕོ་ཅེ་ཡ་རིག་མ་རེད། སྒོར་མོ་10་ལ། སྒོར་མོ་10་རྐུ་མ་བརྐུས་ན་ཨ་རྐུ་མ་བརྐུས་ཤག་བསམ་ས་བྱས། ཨ་ངས་ནམ་རྒྱུན་བྱམས་པོ་ཞེ་པོ་བྱེད་དགོས་རེད། ད་སྒོར་མོ་10་རྐུ་མ་བརྐུས་རེད་འདུག་བས་ཡང་རྒྱུ་མཚན་ཅིག་བསམ་བློ་བཏང་ཡང་ཁོང་ཁྲོ་ཅིག་ཟ་དེ། ཁོང་ཁྲོ་མང་པོ་ཟ་རེད་བ། ད་ཁོས་རྐུ་མ་བརྐུས་དེ་ད་སྒོར་མོ་10་རེད་དེ། སོ་སོའི་སོ་སོའི་དགེ་བ་དེ་ད། སྒོར་མོ་འབུམ་ཕྲག་བྱེ་བ་ཕྲག་བརྒྱ་མང་པོ་མེད་པ་བཟོས་པ་དང་གཅིག་པ་ཆགས་ད། བྱས་ཙང་སོ་སོས་གནོད་པ་སྐྱེལ་དེ་སོ་སོའི་ཁོང་ཁྲོ་གིས་བཟོ་གི་འདུག་བ། སོ་སོ་བ་གོ་མེད་དེ་ཟེར་དེ་གཞན་ཕན་རེད་འདུག་བས། སོ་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 སྲུང་སྐྱོབ་བྱེད་ཀྱི་འདུག་བས་བསམ་བློ་བཏང་ན་སོ་སོ་སྲུང་སྐྱོབ་རེད་འདུག་བ། ང་རང་ཚོ་ཁོང་ཁྲོ་ཅིག་ཟ་ཐུབ་པ་ཡིན་ན་ད་ཅིག་གོ་ཆོད་པ་ཡིན་མདོག་མདོག་ཅིག་མི་ལ་ངས་འགྲིག་པ་ཡིན། ངས་ཁོང་ཁྲོ་ཟ་ཡིན་མདོག་མདོག་བྱེད་ཀྱི་རེད་བ། ད་འགྲིག་ཡིན། གོ་ཆོད་པ་ཡིན། ཁོས་སྤྱོད་པ་ངན་པོ་བྱས་སོང་། ངས་རླུང་གིས་བལྟས་པ་ཡིན། ཁ་ངན་ཅིག་ལབ་ཡིན། ཚིག་ངན་ཅིག་ལབ་ཡིན་ལབ། རྒྱབ་ལོགས་རླུང་གིས་མུ་ཤུ་དྲང་ཡིན་དེ་གྲོད་ཁོག་རྒྱག་རྒྱག་རྒྱག་དེ་ཚར་གཅིག་མིན་པ་བྱས། ལོ་དང་ཟླ་བ་མ་འགྲངས་བསྡད་པ་རེད་བ། འོ་འདི་འདྲ་བྱེད་དགོས་རེད་བ། འདི་འདྲ་ཡིན་དུས་སོ་སོ་གནོད་པ་སྡུག་ཅག་སྐྱེལ་གྱི་འདུག་བ། མི་དེ་སོ་སོར་གནོད་པ་སྐྱེལ་བ་དེ་ལན་གཅིག་ཡིན་པ་ཡིན་ན་སོ་སོ་གནོད་པ་དེ་རྒྱུན་མ་ཆད་པ་སྐྱེལ་བསྡད་ཀྱི་འདུག་འཁོན་འཛིན་དང་མི་བཟོད་པའི་བློ་དང་དེ་གས། དེ་འདྲ་ཡིན་དུས། ཆོས་ནང་ནས་བཟོད་པ་སྒོམ་ཟེར་དེ་དང་དེ་གས་རང་དོན་རེད་དོ་གཙོ་བོ། རེད་དོ། འོ་དེ་ཡིན་དུས་ད་བཟོད་པ་སྒོམ་སྒོམ་ཟེར་དེ་དང་བཟོད་པ་སྒོམ་པ་ལ་སོགས་པའི་ཚུལ་ཁྲིམས་སྲུང་བ་ལ་སོགས་པའི་ཆོས་ཀྱི་བྱ་བ་ག་འདྲ་ཅིག་ཡིན་ན་རང་དོན་ཡིན་བསམ་བསམ་བསམ་བློ་ཡག་པོ་ཞིག་འཁོར་ན་ང་ཚོ་རང་དོན་ལ་སྐྱེ་བ་ཐོག་མ་མེད་ནས་གོམས་བསྡད་ཡོད་རེད་བ། ད་རང་དོན་བྱེད་དགོས་རེད། དངོས་གནས་བྱེད་དགོས་རེད། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་གསུང་གི་ཡོད་རེད་བ། སངས་རྒྱས་ཟིན་ན་ཡང་རང་དོན་མཐར་ཕྱིན་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ལ་ཆོས་སྐུ་ཟེར་གྱི་ཡོད་རེད་བ། གཞན་དོན་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་གཟུགས་སྐུ། ཕྱི་ལོགས་ལ་མི་གཟུགས་ཀྱི་སྐུར་སྤྲུལ་ནས་སེམས་ཅན་གྱི་དོན་བྱས་ཏེ་གཟུགས་སྐུ་བྱས། རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་གྱི་འདུག་བ། བྱས་ཙང་འདི་འདྲ་ཡིན་དུས། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར་ཡིན་དུས་རང་དོན་གྱི་བློ་གཅིག་དགོས་ཀྱི་ཡོད་རེད་བ། ད་ནམ་རྒྱུན་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་དོན་བྱེད་སྟངས་དེ་ད་ཤེས་རབ་དང་མེད་པའི་རང་དོན། ང་རྐྱང་རྐྱང་བསམ་བློ་བཏང་། ཨ་ནི་ངའི་དོན་དག་བསམ་བློ་བཏང་དགོས་ཡོད་ན་ད། ཁ་ལག་ཟ་ཡས་ནས་སོ་སོ་རྐྱང་རྐྱང་བསམ་བློ་བཏང་། དུག་ལོག་གྱོན་ཡས་ནས་སོ་སོ་རྐྱང་རྐྱང་བསམ་བློ་བཏང་། ཨ་ནི་གཏམ་སྙན་གྲགས་ཡིན་ན་སོ་སོ་རྐྱང་རྐྱང་བསམ་བློ་བཏང་། ད་གང་ལྟར་ཕུན་སུམ་ཚོགས་པ་ག་རེ་བྱུང་ན་ང་རྐྱང་རྐྱང་བསམ་བློ་བཏང་ན། ཨ་ནི་སྤྱི་ཚོགས་ནང་བསྡད་ཀྱི་ཡོད་རེད་བ། རྟེན་འབྲེལ་གྱི་རྣམ་གཞག་བསམ་བློ་ཡག་པོ་ཞིག་བཏང་དང་། རྟེན་འབྲེལ་གྱི་བསམ་བློ་བཏང་བ་ཡིན་ན་སོ་སོ་ལ་མི་གིས་བསྟོད་བསྔགས་བཏང་ན་དགའ་པོ་བྱེད་ཀྱི་རེད་བ། རང་དོན་རྐྱང་རྐྱང་བྱས་ནས་ང་རྐྱང་རྐྱང་བསམ་བློ་བཏང་ན་མིས་བསྟོད་བསྔགས་བཏང་གི་རེད་བས། བཏང་གི་མ་རེད་བ། མི་མ་རབས་ཅན་ཁོང་ཁྲོ་ཚ་བོ། སྙིང་རྗེ་ཁྱོན་ནས་མེད་མཁན་ཅིག་མིས་བསྟོད་བསྔགས་བཏང་གི་རེད་བས། བཏང་གི་མ་རེད་བ། ད་མིས་སོ་སོ་ལ་ཅིག་སྐད་ཆ་སྙན་པོ་ཅིག་བཤད་ན་བསམ་ས་ཞིག་དང་། སོ་སོ་ལ་ཚུར་ཅིག་རྔན་པ་ལ་སོགས་པའི་ད་ག་རེ་ཡིན་ནའི་ཅིག་རྒྱུ་དངོས་པོ་ལ་སོགས་པ་བྱིན་ན་བསམ་ས་བཏང་གི་ཡོད་རེད་བ། སོ་སོའི་ཕར་སྒོར་མོ་1་མ་བཏང་བ་ཡིན་ནའི། ཨ་ནི་མི་ཡིས་ཚུར་རྐྱང་རྐྱང་ཚུར་ཅིག་སྤྲད་རེ་བ་བྱས་པ་ཡིན་ནའི། ད་སྒོར་མོ་1་བཏང་ཡིན་ཏེ་ཚུར་གཅིག་རག་ཡ་དོན་དག་ཕར་བཏང་བ་ཡིན་ན་ད་ཚོང་ཟོག་ར་ཆགས་རེད། ད་ཆོས་སུ་ཡོད་མ་རེད་བྱེད་སྟངས་ནི། ཡིན་ནའི་སོ་སོ་གིས་སོ་སོ་ལས་སྐྱོ་བ་དེ་འདྲ་ལ་ཡང་ཁོ་ཁ་ཐུག་གི་རོགས་པ་བྱས། ཡང་མཚམས་མཚམས་སོ་སོ་མི་གིས་སྦྱིན་པ་རེ་བཏང་བ་ན་ཁོ་ལ་ཡི་རང་བྱས། བསམ་བཏང་ན། སོ་སོ་ལ་མི་རྔན་པ་རེ་སྤྲད་པ་ཡིན་ན་དགའ་གི་འདུག་བ། ཕར་སྤྲད་དེ་དགའ་གི་ཡོད་མ་རེད་བ། རེད་བ་ཡ། ཚུར་བསྟོད་ར་བཏང་ན་དགའ་གི་ཡོད་རེད་བ། ཕར་བསྟོད་ར་བཏང་མཁན་འགྲིག་གི་ཡོད་མ་རེད་བ། རེད་བ་ཡ། ཚུར་བྱམས་པོ་བྱེད་ན་དགའ་གི་ཡོད་རེད་བ། ཕར་བྱམས་པོ་བྱེད་མཁན་འགྲིག་གི་ཡོད་མ་རེད་བ། ང་ཚོ་གི་བསམ་བློ་བཏང་ན་བསམ་བློ་མགོ་ལོག་རེད་ད། དངོས་གནས་དྲང་གནས་མགོ་ལོག་རེད། དེ་འདྲའི་བསམ་བློ་བཏང་ན་ཉོན་མོངས་ལབ་ཡ་དེ། རང་གཅེས་འཛིན་གྱི་སྐྱོན་ལབ་ཡ་དེ། ཏོག་ཙམ་བསམ་བློ་འཁོར་ཡ་འདུག་བ། ད་དེ་འདྲས་ཀྱི་མི་ཕལ་པའི་བསམ་བློ་བཏང་སྟངས་ད་ག་བྱས་ནས། སྐྱེ་བ་ད་ག་རང་འགོ་བཙུགས་ནས་བྱས། འདི་ནས་མཚམས་ཆད། སྐྱེ་བ་རྗེས་མ་དེ་ལ་ཡང་ཤིང་གི་བཟང་པོ་བྱས་ཅིག་ཡོད་པ་ན་ཨོ་ཟེར་རེད་ད། འདི་ཡོད་མ་རེད། བསམ་བློ་འདི་མ་བཅོས་ན། རང་གཅེས་འཛིན་གྱི་བསམ་བློ་མ་བཅོས་ན། སྐྱེ་བ་རྗེས་མ་ལ་ཡང་ད་ག་རང་བྱས་དུས། ད་དུང་ཁ་སུ་ལངས་ལ་ཤོར་ནས་ད། ཚིག་ངན་འདྲ་ཞིག་ལབ་པ་ཡིན་ན་སྐྱག་ལངས་ཤོར་ནས། མུ་མཐུད་ད་ག་རང་བྱས་དུས་ད། ད་དུང་བྱེད་ལ་མཁས་རུ་འགྲོ་ད། ཤེས་རབ་རྩལ་རུ་ཏོག་ཙམ་ཡོད་པ་ན་རང་དོན་སྒྲུབ་པའི་དོན་དག་ལ་ད་མི་གཞན་ག་འདྲས་བེད་སྤྱོད་བཏང་དགོས་འདུག་ག་འདྲས་ཡིན་ནའི་བེད་སྤྱོད། འཛམ་བུ་གླིང་ནང་ལ་ཁྲིམས་འགལ་བྱེད་མཁན་སྡུག་རུས་ངན་ཚད་བྱེད་མཁན་ཚང་མ། ང་བདེ་བ་འདོད་ནས་བྱེད་ཀྱི་ཡོད་རེད་བ། གཞན་བདེ་བ་འདོད་ནས་སྡུག་ཅག་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་། ང་རྐྱང་རྐྱང་བསམ་བློ་བཏང་བསྡད་ན། གཅིག་སྟེང་། ང་ང་ང་ཟེར་བསམ་བློ་དེ་ཞེ་པོ་ཞེ་པོ་དེ་ལ། ད་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བཤད་པ་ཡིན་ན། ཅིག་གཟུགས་པོ་ཡང་མ་ཡིན་གྱི་སེམས་ཡང་མ་ཡིན་གྱི། ཅིག་ཧ་ལམ་ད་གཟུགས་པོ་དང་སེམས་ཀྱི་དེ་དཀྱིལ་དུ་བ་ཅིག་ལ། སྙིང་གི་ཐད་ཀར་བཟོ་འདྲ་ཞིག་མཚམས་མཚམས། མཚམས་མཚམས་ཀླད་པའི་ནང་ལ་ཡོད་པའི་བཟོ་འདྲ། མཚམས་མཚམས་ཁོག་པའི་ནང་ལ་ཡོད་པའི་བཟོ་འདྲ་ཞིག་གང་ལྟར་ང་ཅིག་ད་བ་ཅིག་མཛུབ་གུ་ཚུགས་ས་ཅིག་ཡོད་བསམ་གྱི་ཡོད་རེད་ད། ད་འདི་མེད་རེད་བསམ་ན་དཔེ་ཟ་རེད་ད། འདི་མེད་རེད་བསམ་ན་ད་འོ་ད་འདི་ད་འགྲིག་མ་སོང་། ད་དུང་མེད་རེད་བསམ་ན་སྟོང་ཉིད་ལྟ་བ་དང་འདི་འདྲའི་སྐོར་དུས་འགྲེལ་བཤད་རྒྱག་ཡོང་ཙང་དེ་ལ་ཁོང་ཁྲོ་ཟ་གི་རེད་ད། ངས་ད་ག་སེ་ཁོང་ཁྲོ་ཟ་དགོས་རེད་ཚོད་ཚོད་བཞིན་ལབ་ཀྱི་མེད། ངས་དེ་འདྲའི་ཨིན་ཇི་སྐད་ཁྲ་ལ་ཆེན་པོ་ཅིག་བཤད་དུས་ཕྱི་རྒྱལ་དུ་བ་ལ་བདག་མེད་ཀྱི་ལྟ་བའི་སྐོར་དུས་བཤད་པ་རོ་ལམ་སང་བླུགས་ན་རིགས་ཁ་ཤས་ཚང་མ་ད་མ་རེད། དེ་ང་དེ་རྩ་ཆེན་པོ་བརྩི་གི་ཡོད་རོ། ཁོ་མི་འདུག་ཟེར་ལ་ད་རྣ་བ་འགྲོ་གི་ཡོད་མ་རེད་ད། རྩ་བ་ཉིད་ནས་ང་མི་འདུག་ད་ཟེར་གི་ཡོད་མ་རེད། ང་རང་བསམ་བློ་ནང་ལ་ང་དཔེ་རྡོག་རྡོག་རིལ་རིལ་ཅིག་ཧ་ལམ་མཛུབ་གུ་བཙུགས་ས་རྡོག་རྡོག་ཞེ་པོ་ཅིག་ཡོད་བསམ་གི་ཡོད་རེད་བ། ད་དེ་འདྲས་ཀྱི་ད་རྡོག་རྡོག་ཟེར་ལབ་ཡོང་དུས་ཡང་དེ་མ་རེད་ད། ཡང་གཟུགས་ལ་མིག་གིས་མཐོང་ཡས་འགྲོ་དེ་མ་རེད་ད། བསམ་བློའི་ནང་ལོགས་ལ་ཅིག་ཡིན་བསམ་བསམ་ངར་པོ་ཅིག་སླེབས་ཡོང་གི་འདུག་བ། དཔེ་ཅིག་སེམས་ཤུགས་རེ་ཅིག་སྤར་ནས་ང་སློབ་སྦྱོང་ཡག་པོ་བྱེད་ཀྱི་ཟེར་ལབ་ན་ང་ཟེར་དུས་ཡང་དཔེ་འཐམ་ཁྲིང་ཁྲིང་སླེབས་བསྡད་ཅིག་ད་འདི་རང་ད་བདག་འཛིན་དང་བདག་འཛིན་ཕྲ་རགས་ག་རེ་ཡིན་ནའི་མིན་ནའི་ད་བདག་འཛིན་བློ་སྐྱེས་དུས་འདི་འདྲའི་བསམ་བློ་ཅིག་འཁོར་གྱི་ཡོད་རེད་ད། ད་འདི་འདྲའི་རྐྱང་རྐྱང་གོམས་བསྡད་ཡིན་དུས་ཁག་མེད་པ་བཟོ་འདྲ་རེད་བ་ད། འདི་གི་བདག་འཛིན་གྱི་བློ་འདི་རྩ་བ་ར་བྱས་ནས་ཨ་ནི་རང་གཅེས་འཛིན་བློ་འདི་ལེན་དགོས་རེད་བ། ང་རྡོག་རྡོག་བྱེད། ད་རང་གཅེས་འཛིན་གྱི་བློ་འདི་ལེན་དུས་ད་བདག་འཛིན་གྱི་བློ་འདིར་གོ་རྒྱུ་བཏང་མ་ཐུབ་པ་ཡིན་ན་སྤྱིར་བཏང་གི་རྟེན་འབྲེལ་གྱི་རགས་པའི་བསམ་བློ་བཏང་ནས་ཨོ། ང་ཕུན་སུམ་ཚོགས་པ་ཡོང་ཡ་དེ་ལ་གཞན་ལ་ལྟོས་དགོས་འདུག་དཔེར་ན། སྦྱིན་བདག་ཅིག་ཡོད་པ་བྱས། སོ་སོའི་འོག་ལ་ལས་ཀ་བྱེད་མཁན་མི་ཡོད་པ་ཡིན་ན། ལས་ཀ་བྱེད་ས་ལ་ཚང་མ་ལ་ཧ་ཧུ་ཕྱིན་སྐྱིད་པོ་དགོས་ཀྱི་ཡོད་རེད་བ། སོ་སོ་རླུང་རྐྱང་རྐྱང་བཏང་སྟེ་མི་ཚང་མ་རླུང་རྐྱང་རྐྱང་བསྟན་ཏེ་མི་ལ་ཁ་རྡུང་སྣ་རྡུང་རྐྱང་རྐྱང་བཏང་བསྡད་ན། ལས་ཀ་བྱེད་ས་ཁོར་ཡུག་དེ་སྐྱིད་པོ་ཡོང་གི་རེད་པས། ཡོང་མ་རེད་བ། ད་ཁོར་ཡུག་དེ་སྐྱིད་པོ་ཡོང་པ་ལ་ལས་ཀ་བྱེད་ས་དེ་མི་རེ་རེ་གི་སེམས་པ་དེ་ཞི་བདེ་བཟོ་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཁོང་ཚོ་ལ་ཡང་བཟང་པོ་བྱས་ནས། རང་བདེ་བ་འདོད་པ་ནང་དུ་ཁོ་ཡང་བདེ་བ་འདོད་ཀྱི་ཡོད། ཁོང་ཚོས་བདེ་བ་འདོད་ཀྱི་ཡོད་རེད་བསམ་བསམ་བློ་འདུག་སེ་བཏང་བསྡད་ན། ཆོས་དང་མ་འབྲེལ་བ་ཡིན་ན། དེ་འདྲའི་གི་ཀུན་སློང་ཅིག་ཁུར་བསྡད་པ་ཡིན་ན། ཕར་ནག་ནག་བྱེད་ཀྱི་མ་རེད་བ། ཕན་ཐོགས་བྱེད་གོ་སྐབས་བྱུང་ན་ཕན་ཐོགས་བྱེད་ཀྱི་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཅིག་ལས་ཀ་ཡོད་ར་མེད་ལ་ཅིག་བྱེད་ཚུལ་དཔེ་ཨུ་ཚུགས་རྒྱག་གི་མ་རེད་བ། ངལ་གསོ་སོ་སོ་དཀའ་ལས་ཁག་ན་ངལ་གསོ་རྒྱག་ཡ་ཡོད་རེད། འདི་ནང་ན་མི་གཞན་པ་རྒྱག་དགོས་ཀྱི་ཡོད་རེད། འདི་ནང་ད་མི་གཞན་པ་དཀའ་ལས་ཁག་ན་ངལ་གསོ་རྒྱག་ཆོག་གི་རེད་བ། ཡང་ཅིག་མི་ཚང་མ་ལ་ནང་མི་དང་སྤུན་ཀྱག་དེ་འདྲ་ཡོད་དུས་སྤུན་ཀྱག་གཉེན་ཉེ་དུ་དེ་གའི་ནད་པ་ཆགས་པ་ཡིན་ན། ལས་ཀ་དེ་གལ་ཆེན་པོ་ཞེ་པོ་ཆགས། ཁོས་ནད་པ་དང་དེ་གར་ལྟ་རྟོག་བྱས་ཏེ་དཔེ་ཡལ་བར་དོར་གི་མ་རེད་བ། ཁྱེད་ཡང་མ་ལས་ཀ་བྱས་ན་ཁྱེད་རང་ཁོམ་པ་ཡིན་ན་བྱས་ན་འགྲིག་གི་རེད། ཡང་ཁོ་ཕ་གིའི་ནང་མི་དང་དེ་གར་ལྟ་རྟོག་བྱེད་ག་རྒྱུགས་ཟིན། གུ་ཡངས་བཏང་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན། ཨ་ནི་ཁོར་ཡུག་ཁོ་རང་གི་སོ་སོ་ལ་བརྩི་མཐོང་ཅིག་སླེབས། མཐོང་ཅིག་སླེབས། གུས་ཞབས་ཅིག་སླེབས། དགའ་བོ་ཅིག་སླེབས། ཁོར་ཡུག་སྐྱིད་པོ་ཆགས་སོང་། འདི་ད་སྐྱིད་པོ་འདི། དེ་འདྲའི་སྐྱིད་པོ་འདི། ག་སོག་རེད། གཞན་ཕན་གཞན་གྱི་བདེ་སྡུག་ལ་བསམ་བློ་བཏང་ནས་སྐྱིད་པོ་བྱུང་སོང་མ་གཏོགས་ང་རྐྱང་རྐྱང་བསམ་བློ་བཏང་། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་ཁྱོན་ནས་མེད་པ་བྱས། གཞན་ཕན་གྱི་བསམ་བློ་བཅས་མེད་པ་བྱས། འདིར་བསམ་བློ་བཏང་བསྡད་ན་ཨ་ནི་སྐྱིད་པོ་ཡོང་གི་ཡོད་མ་རེད་ད། ད་དེ་འདྲ་ཕྱི་རྒྱལ་དང་མང་པོ་ཅིག་ནང་ཆོས་དང་མ་འདྲེས་རྒྱུ། མི་མང་པོ་ཅིག་ལ་དཀའ་ངལ་འཕྲད་དེ་ང་རྐྱང་རྐྱང་བསམ་བློ། ང་རྐྱང་རྐྱང་བསམ་བློ་བཏང་། གཞན་པའི་བསམ་བློ་འགྲོ་ཡ་མེད་པ། དེ་ཡང་ཅིག་ལྟོ་གོས་གཏམ་གསུམ་དང་འབྲེལ་བའི་ཕྱི་དངོས་པོ་ཡར་རྒྱས་གཙོ་བོ་གང་ལ། ད་ང་ལ་ཕུན་སུམ་ཚོགས་པ་ཡོང་ཡ་དེ་ལ་ཚང་མ་ཅིག་མཐུན་རྐྱེན་ཚང་མ་ཕྱི་ལོགས་ནས་ཡོང་ན་ཕུན་སུམ་ཚོགས་པ་བྱུང་གི་རེད་བསམ་ས་བྱས་ནས། ཨིན་དགོས་རེད། མཐུན་རྐྱེན་ཚང་མ་འཛོམས་བསྡད་དུས་ཡང་བསྐྱར་ཡང་ལྟོ་གོས་གཏམ་གསུམ་ཟེར་གཏམ་ཅིག་དགོས་ཀྱི་ཡོད་རེད་བ། མིག་བརྩེ་བ་ཅིག་དགོས་ཀྱི་ཡོད་རེད་བ། མཐུན་རྐྱེན་ཚང་མ་ཡོད་པ་ཡིན་ན་ཞུ་ཞེས་གང་། ན་ཡ་ནི་གང་ཡང་མི་འདུག་ཤི་ཡ་ནི་གང་ཡང་མི་འདུག་ཤི་དུས་ནི་ཚང་མ་གཡུག་འགྲོ་གི་འདུག་ཡང་ཁོ་བློས་བཏང་མ་ཐུབ་ནི་དཀའ་ངལ་ཡོད་རེད་བ། ཡང་མི་འཕྲོག་བཅོམ་ཤོར་བའི་དཀའ་ངལ་ཡོད་རེད་བ། སྲུང་མ་ཐུབ་པའི་དཀའ་ངལ་ཡོད་རེད་བ། བཟའ་ཚང་དང་པོ་ཡག་པོ་ཅིག་མ་འཕྲད་པའི་དཀའ་ངལ་ཅིག་ཕར་དེ་བཞིན་དང་ཚུར་རྗེས་མ་བཟའ་ཚང་ཡག་པོ་ཅིག་འགྲིག་ཚར་བའི་རྗེས་ལ། ཡང་འདི་མི་ལ་ཤོར་དོགས་བསྡད་པ་སྲུང་མ་ཐུབ་པས། ཡང་དེ་ནས་ཕྲུ་གུ་མ་སྐྱེ་བའི་སྡུག་བསྔལ། ཡང་ཕྲུ་གུ་ཅིག་སྐྱེ་བ་ཡིན་ན་ཡང་ཕྲུ་གུ་དེ་ཡག་པོ་མ་བྱས་པའི་སྡུག་བསྔལ། དེ་ནས་ཡང་ཕྲུ་གུ་དེ་ལ་ཕྲུ་གུ་སྐྱེ་བ་ཡིན་ན་ཡང་འདི་གི་སྡུག་བསྔལ། ད་རྫོགས་ཡ་མི་འདུག་བ། དེ་འདྲ་བསམ་བློ་བཏང་བ་ཡིན་ན་ཁོ་ཏག་ཏག་སྡུག་བསྔལ་གྱི་རང་བཞིན་རེད་བསམ་བསམ་བཏང་ན། ཉོན་མོངས་དང་འབྲེལ་བའི་བདེ་བ་དེ་ཡང་བདེ་བ་ཕྲན་ཚེགས་ཅིག་རེད་མ་གཏོགས་ཁོ་དང་འབྲེལ་ནས་སྡུག་བསྔལ་ཞེ་པོ་ཅིག་ཡོང་གི་ཡོད་རེད། གང་ལ་ཆགས་པ་ག་ཚོད་ཆེ་བ་ཡིན་ན་དེ་དང་འབྲེལ་བའི་ཨ་ནི་བློས་བཏང་མ་ཐུབ་པའི་སྡུག་བསྔལ། དེ་དང་འབྲེལ་བའི་ཕྲག་དོག་གི་སྡུག་བསྔལ། རེད་བ་ཡ། ཨ་ནི་དེ་ལ་གྲ་མ་འགྲིག་པ་བྱུང་བ་ཡིན་ན། དཔེར་ན་ནང་གཅིག་ལ་སོ་སོ་གཅིག་པུ་བསྡད་ཀྱི་ཡོད་ན་སོ་སོ་ཆམ་པ་ན་ན་སོ་སོ་གཅིག་པུ་ན་རེད། ག་ཡོད་མ་རེད། ཨ་ནི་སོ་སོ་སྡུག་བསྔལ་མ་ཆེ་བ་ན་སྡུག་བསྔལ་གང་ཡང་ཡོད་མ་རེད། ད་ནང་མི་གཅིག་ཡོད་པ་ཡིན་ན་པ་ཕ་ན་ན། གཞན་པ་ན་གི་མེད་ན་དང་པོ་ན་ཚ་འགོས་ཡ་ཉེན་ཁ་གཅིག་བྱས། དེ་ཡང་མ་ཟད་པ་ཕ་ན་བའི་སྡུག་བསྔལ་འདི་ཨ་མས་ཁུར་དགོས་བྱས། སྤུ་གུས་ཁུར་དགོས་བྱས། ཕན་ཚུན་ཁྲ་མ་སྤྲོད་ཚང་མ་སྡུག་བསྔལ་འདི་ཁུར་དགོས་འདུག་བ། དེ་ནི་གང་འདྲ་བསམ་བློ་བཏང་པ་ཡིན་ནའི། སངས་རྒྱས་བཅོམ་ལྡན་འདས་ཆོས་ནང་གསུང་ཡས་ཀྱི་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ཟེར་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཡང་། ད་ང་ཚོ་སྡུག་བསྔལ་གྱིས་མནར་བ་གཅིག་པ་གཅིག་རྐྱང་ཡིན་དུས་ད་ང་རང་གཅིག་པུ་བསམ་བློ་བཏང་ནས་གཞན་གྱི་སྡུག་བསྔལ་ལ་ཁྱད་གསོད་ན་ཡང་འགྲིག་གི་མི་འདུག་ཨ་ནི་སྡུག་བསྔལ་མང་པོ་ཡོང་ཡ་དེ་ཡང་། ད་ག་འདྲ། གར་སོ། སྤྱིར་བཏང་འཁོར་བ་ནང་གནས་བསྡད་ཡོད་རེད་དེ་ཡང་སྡུག་བསྔལ་མང་པོ་ཡོང་ཡ་དེ་ཡང་གཞན་ལ་ཕན་པ་མ་བསྒྲུབས་པ་བྱས་གཞན་ལ་གནོད་པ་བྱས་པའི་འབྲས་བུ་རེད། བྱས་ཙང་གཞན་ལ་ཕན་པ་སྒྲུབ་དགོས། གང་ཐུབ་ཐུབ་ཅིག་ལས་འབྲས་ཀུན་བསམ་བློ་བཏང་པ་ཡིན་ན་སྐྱེས་བུ་ཆུང་ངུའི་ཆོས་སྐོར་ཆགས་སོང་བ། ད་གཞན་ལ་གནོད་པ་ཆེན་པོ་ན་ངན་སོང་ངན་འགྲོར་འགྲོ་གི་རེད། འདི་ང་རང་གནོད་ཀྱི་འདུག་བྱས་ཙང་གཞན་ཕན་སྒྲུབ་པའི་ཅིག་ཡིན་དགོས་འདུག་བ། དེ་རང་དོན་བསམ་བློ་བཏང་ནས་གཞན་ཕན་སྒྲུབ་སོང་བ། ད་དེ་ལས་ཡང་སྤྲོས་ནས་ཡང་། འདི་གའི་ཚང་མ་ང་དང་གཅིག་པ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། རྟེན་འབྲེལ་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་། ཅིག་རང་གི་བདེ་སྡུག་དང་དེ་ཆ་ཚང་རང་རྐྱང་རྐྱང་ལ་རག་ལས་ཀྱི་ཡོད་མ་རེད། ཆ་ཚང་སེམས་ཅན་གཞན་པ་དང་འབྲེལ་ནས་ཡོང་གི་ཡོད་རེད། བྱས་ཙང་ཁོ་ཚོས་གལ་ཆེན་པོ་རེད་བསམ་བློ་བཏང་བ་ཡིན་ན་ཡང་ཆོས་དང་མ་འབྲེལ་བའི་རྟེན་འབྲེལ་གྱི་རྣམ་གཞག་ཐོག་ནས་ཡང་། ཅིག་སྤྱིར་བཏང་རྟེན་འབྲེལ་གྱི་རྣམ་གཞག་ཟེར་དེ་ད་དེང་སང་ནང་པའི་གཞུང་ནས་ཕར་ང་ཚོས་ལེགས་སྐྱེས་ཕུལ་བཞག་རྒྱུ་གི་ཅིག་ག་ཚོད་རེད། ལྟ་གྲུབ་ཅིག་རེད་མ་གཏོགས་རྟེན་འབྲེལ་རྣམ་གཞག་འདི་ནང་པ་མ་གཏོགས་ཚན་རིག་པ་ལ་ཡོད་མ་རེད། མུ་སྟེགས་པ་ལ་ཡོད་མ་རེད། དེ་ཡིན་ནའི་རྟེན་འབྲེལ་རྣམ་གཞག་དང་འབྲེལ། ཨ་ནི་ཡང་ཅིག་སྐྱེ་བ་སྔ་ཕྱི་དང་ཡང་དད་པ་དང་དེ་འདྲས་དང་འབྲེལ་མ་དགོས་ཐོག་ནས་ལས་འབྲས་དང་དེ་འདྲས་འབྲེལ་མ་དགོས་ཐོག་ནས་ཆོས་ཉམས་ལེན་བྱེད། གང་ལ་གང་འཚམ་ཅིག་ཆོས་ཟེར་བ་ལ་ད་ཆོས་ཟེར་གྱི་ཡོད་ན། དགེ་བའི་གི་ཉམས་ལེན་བྱེད་སྟངས་འབྱུང་གི་འདུག་བ། ད་ཚེ་རབས་གཏན་གྱི་འདུན་མ་བསམ་བློ་བཏང་བ་ཡིན་ན་ཚེ་འདི་ལ་ཕུན་སུམ་ཚོགས་པ་སྡུག་བསྔལ་ག་ཚོད་ཡོང་སོང་། ག་ཚོད་ཕུན་སུམ་མི་ཚོགས་པའི་བཀྲ་མི་ཤིས་པའི་སྡུག་བསྔལ་ག་ཚོད་བྱུང་སོང་། དེ་ནང་ལྟར་ཅིག་སྐྱེ་བ་ཕྱི་མ་རྣམས་སུ་བྱུང་དགོས་ཞུ་ན། དེ་མི་དགོས་ཡ་ཅིག་རེད་བ། རེད་བ་ཡ། དུད་འགྲོ་ཡི་དྭགས་དང་དེ་ག་ད་བསམ་བློ་གཡུག་བཞག་མི་ཁོ་རང་རྐྱང་རྐྱང་སྐྱེ་བ་ལེན་ནས། སྐྱེ་བ་ཕྱི་མ་རྣམས་སུ་དེ་ཚེ་འདི་ལ་སྡུག་བསྔལ་མནར་བ་ནང་ལྟར་ཅིག་མནར་བ་ཡིན་ན་འགྲིག་ས་རེད་བས། འགྲིག་ཡ་ག་ཡ་མ་བཏང་ཉན། ང་ཚོ་དྲང་པོ་བྱེད་དགོས་མ་རེད་མ་གཏོགས། དེ། སྡོམ་རྩིས་རེ་བརྒྱབ་ནས་ཉི་མ་གཅིག་ལ་སྡུག་བསྔལ་མང་བ་བྱུང་འདུག་བདེ་བ་མང་བ་བྱུང་འདུག་བསམ་བཏང་སྡུག་བསྔལ་མང་བ་བྱུང་ཡོད་རེད། ད་མི་འདི་རུ་མི་རུ་བ་ད། ད་ཡི་དྭགས་དུད་འགྲོ། དམྱལ་བ་དང་དེ་བཤད་མི་དགོས་རེད་ད། བསམ་བློ་བཏང་ཡ་ཁོ་ར་ཡོད་མ་རེད་ད། བསམ་བློ་བཏང་ན་སྙིང་ལ་འཚབ་ཆ་རྒྱག་ཡ་ཅིག་རེད། འདི་འདྲའི་གི་རྣམ་གཞག་ཡག་པོ་ཅིག་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་ངན་སོང་ངན་འགྲོའི་གི་སྡུག་བསྔལ་དང་འདི་འདྲའི་གི་རྣམ་གཞག་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་བསམ་སྟངས། ཨ་ནི་རང་དོན་དུ་བསམ་བློ་ཡག་པོ་འཁོར་ཐུབ་པ་ན་གཞན་སེམས་ཅན་ལ་བརྟེན་ནས་བསམ་བློ་འཁོར་ཐུབ་ཡ་ཅིག་ཁོ་ཚོས་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ནམ་རྒྱུན་ཁོ་ཚོ་དང་ང་ཚོ་ལ་ཡོད་དུས་དབྱེ་བ་ཅིག་ཡོད་རེད་བ། ད་འབྲེལ་བ་ཆགས་ཡོད་དུས། གཞན་རང་དང་གཞན་སེམས་ཅན་གཉིས་དེ་གི་འབྲེལ་བ་ཅིག་ཡོད་ན། ཁོས་ཀྱི་སྡུག་བསྔལ་དེར་སེམས་ཁུར་སླེབས་ཀྱི་འདུག་བ། གཞན་པ་དེ་སོ་སོ་དང་འབྲེལ་བ་དམིགས་བསལ་ཁེལ་མེད་ན་ཁོས་སྡུག་བསྔལ་སེམས་ཁུར་སླེབས་མི་འདུག་བ། བྱས་ཙང་ཁོས་སྡུག་བསྔལ་ལ་སེམས་ཁུར་སླེབས་དེ་མི་ཕར་ཕྱོགས་དེ་སོ་སོ་དང་འབྲེལ་བ་ཡོད་པ་ཅིག་དགོས་ཀྱི་འདུག་བ། ངའི་གཅིག་རེད། ངའི་གཉིས་རེད་སེམས་ཁུར་སླེབས་ཀྱི་འདུག་བ། དེ་ནས་ཡིན་དུས་སེམས་ཅན་ཐམས་ཅད་ངས་མ་བྱས་མྱོང་ཡོད་རེད་བསམ་བསམ་བློ་ཞིག་བཏང་བ་ཡིན་ན། ཉེ་བོ་སླེབས་ཚར། ཚར་སོང་བ། ཉེ་བོ་སླེབས་ཚར་དུས་ཁོས་སྡུག་བསྔལ་ལ་མི་བཟོད་པའི་བསམ་བློ་གཅིག་ཁོས་སྡུག་བསྔལ་ལ་མི་བཟོད་པའི་བསམ་བློ་གཅིག་སླེབས་ཀྱི་འདུག་བ། ཉེ་བོ་ཆགས་ཚར་ན་བྱས་ཙང་མ་ཤེས་ཟེར་ཏེ། གནད་འགག་འདུག་བ། བྱས་ད་པ་ཕ་ཡི་བྱེད་མྱོང་ཡོད་རེད་ད། ཨ་མ་བྱེད་མྱོང་ཡོད་པ་བྱས་པ་ཕ་བྱེད་མྱོང་མེད་པ་ན་འགྲིག་མ་རེད། རིག་པ་འགྲིག་མ་རེད། སེམས་ཅན་ཐམས་ཅད་ངས་མ་བྱེད་མྱོང་ཡོད་རེད། མ་རྐྱང་རྐྱང་བྱས་ཕ་བྱེད་མྱོང་ཡོད་མ་རེད་ཟེར་ན། ཕ་ག་རེ་བྱེད་མྱོང་ཡོད་མ་རེད། མ་བྱེད་མྱོང་ཡོད་ན། གཅིག་པ་རེད། ཕ་དང་མ་གཉིས་ཀ་བྱེད་མྱོང་ཡོད་རེད་དེ། ང་ཚོ་མིའི་སྤྱི་ཚོགས་གཙོ་བོ་གྱུར་པའི་ད་ག་ད་མ་ལ་བརྟེན་ནས་སྐྱེས་པའི་མངལ་སྐྱེས་དེ་སྒོང་སྐྱེས་ཀྱི་རིགས་འདི་ག་ཆ་ཚང་ཅིག་མའི་བཀའ་དྲིན་གྱིས་གཙོ་བོ་བསྐྱངས་བསྡད་ཡོད་རེད། མ་ལ་ཉེ་བོ་ཡོད་རེད། སྤྱི་ཚོགས་ག་པར་ཡིན་ན་མ་ལ་ཉེ་བའི་བསམ་བློ་དེ་ངང་ཤུགས་ཤུགས་ཡོད་རེད། དེ་འདྲ་ཡིན་དུས་མའི་བཀའ་དྲིན་དེ་ཚེ་འདིའི་མའི་བཀའ་དྲིན་དེ་གསོད་པར་བརྗོད་དུས་དེ་དཔེ་ལ་བཞག་ནས། ཨ་ནི། སྐྱེ་བ་སྔ་མ་རྣམས་སུ་མ་བྱེད་མྱོང་ཡོད་རེད་བསམ་བསམ་བློ་བཏང་། ཚེ་འདིའི་མའི་བཀའ་དྲིན་ཡག་པོ་ཅིག་བསམ་བློ་བཏང་ནས་ཁོ་འཚོ་བ་ཅིག་སླེབས་བསྡད་དུས། གཞན་པ་དེ་གིས་སྐྱེ་བ་སྔ་མ་རྣམས་སུ་ངས་མ་བྱེད་མྱོང་ཡོད་རེད་བསམ་བསམ་བློ་ཡང་སེ་ཡང་སེ་བཏང་ཡིན་ན་ཚེ་འདིའི་མ་ལ་ཉེ་བོ་སླེབས་པ་ནང་ལྟར་སེམས་ཅན་གཞན་པ་ ཆ་ཚང་ལ་ཉེ་པོ་སླེབས་ཡོང་གི་རེད། ག་ལེ་ག་ལེ་ག་ལེ། དེ་འདྲ་ཉེ་བའི་བློ་ཅིག་སླེབས་པ་ཡིན་ན་ཚང་མ་ངའི་སི་ལའིཌ་ནང་འདུས་རེད་ད། ཁོང་ཚོ་ཟེར་ཕར་སྤོ་ཡ་ཡོད་མ་རེད་ད། ཨ་ནི་དེ་འདྲ་ཡིན་དུས་ནི་ད་སོ་སོའི་གི་སོ་སོ་ལ་བཀའ་དྲིན་བསྐྱངས་བསྡད་མཁན་ཅིག་བཀའ་དྲིན་བསྐྱངས་བསྡད་མཁན་ཅིག་ལ་ཁོ་གྲ་མ་འགྲིག་པ་བྱུང་ན་མ་སྐྱིད་པ་ཡོང་བ་ཅིག་དང་གྲ་འགྲིག་པ་བྱུང་བ་ཡིན་ན་སྐྱིད་པོ་ཡོང་བ་དེ་ང་རང་གཤིས་ཀ་རེད་བ། དེ་ཡིན་དུས་ད་ཁོ་གྲ་མ་འགྲིག་པ་ཁོ་གཅིག་སྡུག་བསྔལ་གྱི་མནར་ཚུལ་དེ་སོ་སོའི་སེམས་ཅན་ཐམས་ཅད་མ་བྱེད་མྱོང་ཡོད་རེད། དུས་མ་གཞན་པ་ཚང་མར་སྤོས་དང་། རང་སྡུག་བསྔལ་ལ་མི་འདོད་པའི་བློ་ཡོད་པ་ནང་ད་མ་དེ་གས་སྡུག་བསྔལ་ལ་མི་འདོད་པའི་བློ་ངང་ངམ་ཤུགས་ཀྱིས་སྐྱེ་ཡོང་གི་རེད། ད་རང་ཐར་པ་ཐོབ་ན་བསམ་བསམ་ནང་ད་སེམས་ཅན་དེ་གས་ཡང་ཐར་པ་ཐོབ་ན་བསམ་བསམ་བསམ་བློ་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་ད་སེམས་ཅན་དེ་གས་ཐམས་ཅད་འཁོར་བ་ནས་བཏོན་ཐུབ་ན་ངས་ག་རེ་བྱེད་འདུག་བསམ་ན་ང་སངས་མ་རྒྱས་ན་འགྲིག་མི་འདུག་བསམ་བསམ་བཏང་ན། རླབས་ཆེན་པོ་ཞེ་པོ་ཆགས་སོང་ད། སེམས་ཅན་ཐམས་ཅད་རེད་འདུག་བ། སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡོད་ཟེར་དུས་རླབས་ཆེན་པོ་ཆགས་སོང་བ་དེ། ཁོ་ཚོ་སངས་རྒྱས་ཀྱི་ས་ལ་བཀོད་མ་ཐུབ་པ་ཡིན་ན། ངའི་མིད་པ་དེ་དུས་དུ་བ་སྐྱོན་དེ་དུས་ནམ་རྒྱུན་རྒྱུན་ལྡན་གྱི་དེ་རེད། དེ་རིང་དམིགས་བསལ་མ་རེད། ཉི་མ་ཆམ་པ་ཞིག་ན་ནས་འདི་འདྲ་ཆགས་སོང་ད། ད་གོམས་གཤིས་མཚམས་མཚམས་འགག་འགྲོ་མཚམས་མཚམས་གོམས་གཤིས་དབང་གིས་ད་ག་སང་ཡས་འདི་ཆགས་བསྡད་རེད་འོང་། སྐྱོན་ཡོད་མ་རེད། དེ་འདྲ་ཡིན་དུས་ད་མ་ཡིན་པའི་འདུ་ཤེས་ཅིག་ཡག་པོ་ཞིག་སླེབས་ཐུབ་པ་བྱས། ཨ་ནི་འཁོར་བ་སྤྱིའི་སྡུག་བསྔལ་གྱི་བསམ་ཚུལ་ཅིག་ཡོད་པ་བྱས། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དེ་ག་ཚང་མ་ཕར་ཚུར་འདྲེས་བསྡད་ཀྱི་འདུག་བ། འདུག་བ། སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ཡག་པོ་ཅིག་མེད་པ་ཡིན་ན་ཆོས་རྣམ་དག་ཅིག་ཡོང་གི་མ་རེད། ལས་འབྲས་ལ་ཡིད་ཆེས་ཀྱི་རྣམ་གཞག་དེ་སྤུས་དག་པོ་ཅིག་མེད་པ་ཡིན་ན་ཆོས་རྣམ་དག་ཅིག་ཁག་པོ་རེད། ད་འཁོར་བ་ལས་འབྲས་ཀྱི་རྣམ་གཞག་དེ་ཤེས་པ་བྱས། ཨ་ནི་སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་ཡོད་པ་བྱས། ཨ་ནི་འཁོར་བའི་སྡུག་བསྔལ་མནར་ཚུལ་དེ་བསམ་བློ་བཏང་པ་ཡིན་ན། ཨ་ནི་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་དཔེ་ལས་སླ་པོ་ཡོང་གི་རེད་ད། ཨ་ནི་དེ་ནས་ལན་གཅིག་དམྱལ་བ་ཐར་བ་ཡིན་ནའི་ཕན་ཐོགས་མ་སོང་བ། ལན་གཉིས་ཐར་ན་ཕན་ཐོགས་མ་སོང་བ། ལན་བརྒྱ་ཐར་ན་ཕན་ཐོགས་མ་སོང་བ། ནང་ལ་བདག་འཛིན་གྱི་བློ་དེ་ཡོད་པ་དེ་སྲིད་དུ། གཟུགས་ཡག་པོ་སྐྱེས་ན་རེད། ལྷ་ལ་སྐྱེས་ན་རེད། མི་ལ་སྐྱེས་ན་རེད། ག་འདྲ་རེ་སྐྱེས་པ་ཡིན་ནའི་ཁོ་ད་ལྟ་བཙོན་ཁང་ནང་ལོགས་ལ་གཡས་ལ་བསྡད་ན་ཡང་རེད། གཡོན་ལ་བསྡད་ན་རེད། དཀྱིལ་ལ་བསྡད་ན་ཡང་རེད། བཙོན་ཁང་རང་རེད་བ། འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ཁ་སུ་རེད། ད་དངོས་གནས་དྲང་གནས་ཐར་པ་ཅིག་མ་ཐོབ་ན་འགྲིག་མི་འདུག་བསམ་བསམ་གྱི་བསམ་བློ་སླེབས་ས་རེད་བ། རེད་དོ། འོ་དེ་འདྲའི་གི་བསམ་བློ་ཅིག་སླེབས་པ་ཡིན་ན། ཨ་ནི་གཞི་ནས་ཅིག་ཚེ་འདི་གི་ཕུན་སུམ་ཚོགས་པ་དེ་ག་ལ་དེ་ཙམ་ཡིད་བརྟན་མེད་པ་ཧ་གོ་འདུག་བ། ཞེ་དྲག་གང་མི་འདུག་བ། དེ་ཁ་ཐུག་ཁ་ཐུག་ཟ་ཡ་དང་རྒྱག་ཡ་དང་ཁ་གྲོད་ཁོག་རྒྱག་ཡ་འདྲ་བོ་ཅིག་དང་། དུག་ལོག་ཅིག་འདྲ་ཆགས་པོ་ཆགས་ཆགས་གང་མ་ཁྱག་ཡ་འདྲ་བོ་ཅིག་དང་། ཚ་བ་མ་ཚ་ཡ་འདྲ་བོ་ཅིག་དང་། ཅིག་གཟུགས་པོ་བཀྲུ་ཡ་འདྲ་དང་ཆ་རྐྱེན་དང་འདྲ་ཡོད་ནས་གཙང་མ་བཟོ་ཡ་འདྲ་བོ་ཅིག་དང་། འདི་འདྲའི་ཅིག་ཨ་ནི་ནད་ན་ཚ་རུ་ལྟོས་བྱུང་བ་ནི་སྨན་རེད་ཟེར་ཁ་ཐུག་ཁ་ཐུག་ཁ་ཐུག་ཕན་ཡ་འདི་མ་གཏོགས་ཉོན་མོངས་ཀྱི་ན་ཚ་འདི་སྨན་ཟ་ནས་ཕན་ཡ་མི་འདུག་བ། འདི་འདྲའི་བསམ་བློ་བཏང་ཡོང་དུས་ནི་ད་མང་པོ་ཞིག་སྤྲད་སྤྲད་བཏང་ནས་ནི་ཨོ་ད་ཆོས་དངོས་གནས་རིན་ཐང་ཡོད་པ་ཅིག་ཧ་གོ་གི་རེད། ད་དེ་འདྲས་ཀྱི་ཆོས་སྤྱི་ཡོངས་ཀྱི་བསྟན་པ་སྤྱི་ལ་གོ་བ་རེ་ཆགས་བསྡད་པ་ཡིན་ན། ད་ཚེ་འདི་ཕུན་སུམ་ཚོགས་པ་དེ་ག་གེ་རེད་མི་འདུག་བ། དེ་མ་ཡིན་ན། ད་ང་རང་ཚོ་གནོད་པ་སྐྱེལ་མཁན་དེ་གས་སངས་རྒྱས་ལ་གནོད་པ་ཞེ་དྲག་སྐྱེལ་མཁན་ཡོད་མ་རེད་ད། སྐྱེལ་ཐུབ་ཀྱི་མ་རེད། སོ་སོ་ཡག་པོ་བྱས་ན། སོ་སོ་ཡག་པོ་བྱས་པ་ཡིན་ན། སངས་རྒྱས་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ད་གནོད་པ་ཁ་ཐུག་ཁ་ཐུག་ཁ་ཐུག་སྐྱེལ་དེ་ཟ་ཡ་འཐུང་ཡ་དང་ལྟོ་གོས་ལ་དེ་གས་ལ་ལྟོས་སྐྱེལ་གྱི་འདུག་བ། འདི་སོ་སོའི་གི་བསྒྲུབ་བྱ་གཙོ་བོ་མ་ཡིན་པ་ན། འདི་གལ་ཆེན་པོ་དེ་ཙམ་མ་ཡིན་ན། མི་བཟོད་པའི་བློ་དེ་ཙམ་སླེབས་མ་རེད། སོ་སོ་ལ་ཅ་ལག་དངོས་པོ་རོ་ཅིག་ཇི་ཙམ་གྱི་གལ་ཆེ་བ་བསམ་བློ་བཏང་བ་ཡིན་ན། དེའི་ཚིག་གི་དེ་དང་འབྲེལ་ནས་གནོད་པ་ཅིག་བྱུང་བ་ཡིན་ན་མི་བཟོད་པ་ཡོད་རེད། འདུག་བ། དེ་འདྲ་ཡིན་དུས་ང་ཚོས་མི་བཟོད་པའི་བློ་དེ་སྐྱེས་པ་ཡིན་ན། ད་ཡང་སོ་སོ་སྐྱིད་པོ་ཡོད་མ་རེད། གནོད་པ་ཡོང་མཁན་ནི་ཡོང་གི་རེད། ག་དུས་ནས་ཡོང་གི་རེད། འདི་འདྲ་ནི་མི་བཟོད་པའི་བློ་དེ་སྐྱེས་པ་ཡིན་ན་སོ་སོ་གྱོང་ཞེ་པོ་རག་གི་འདུག་བ། བྱས་ཙང་མི་བཟོད་པའི་བློ་དེ་མ་སྐྱེས། སོ་སོའི་རྒྱུད་ལ་མ་སྐྱེས་ཅིག་བཟོད་པ་སྒོམ་ཟེར་དེ་དགྲ་ལ་བཟོད་པ་སྒོམ་ནས་དགྲ་ལ་ཕན་མ་ཕན་ལྟ་རྒྱུ་རེད་ད། དགྲ་དེ་ལ་སོ་སོ་ཁོང་ཁྲོ་གི་བློ་མ་སྐྱེས་པ་ན་བཟོད་པ་སྒོམ་པ་རེད་ད། སོ་སོའི་ཁོང་ཁྲོ་བློ་མ་སྐྱེས་ནས་ཁོས་ཧ་གོ་མེད་ན། ང་ཚོ་རྒྱ་མི་གུང་ཁྲན་ལ་ང་ཚོ་ཁོང་ཁྲོ་བློ་སྐྱེ་གི་ཡོད་རེད་ནམ་རྒྱུན། ད་དེ་འགྲིག་ཤག་ཤག་བརྩི་གི་ཡོད་རེད་ད། ད་ཆོས་པ་ཞིག་ན་ད་ན་འགྲིག་གི་ཡོད་མ་རེད་ད། སངས་རྒྱས་བསྟན་པའི་གནོད་སྐྱེལ། སངས་རྒྱས་བསྟན་པའི་དགྲ་བོ་རེད། ད་དེང་སང་ཆ་ཚང་གཅིག་པ་གཅིག་རྐྱང་ཡིན་ནམ་གང་ཤེས། སངས་རྒྱས་བསྟན་པ་གཏོར་མཁན་རེད། དངོས་གནས་རེད། དགེ་འདུན་སྡེ་དཀྲུག་མཁན། སངས་རྒྱས་བསྟན་པ་གཏོར་མཁན་དེ་གའི་ཆ་ཚང་རེད། ཁོང་ཁྲོ་སྐྱེས་ན་སྐྱེ་རིན་ཆོག་པ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་བསམ་བློ་བཏང་ན། ཡིན་ནའི་དགོས་པ་ཡོད་མ་རེད་གསུངས། ད་ང་ཚོ་རྒྱ་མི་ལ་ཁོང་ཁྲོ་མ་ཟ་ནས་བཟོད་པའི་བློ་ཅིག་སྐྱེས་པ་ཡིན་ན་ཡང་། དེ་རྒྱ་མི་ལ་དམིགས་བསལ་གང་ཡང་ཕན་མི་འདུག་བ། ཕན་མི་འདུག་སོ་སོར་ཕན་གྱི་འདུག་བ། ད་ཡང་བཟོད་པའི་བློ་སྐྱེས་ལབ་ཡོང་དུས་ཡང་འཐབ་རྩོད་མ་བྱེད། རྩ་དོན་ལ་སེམས་ཤུགས་མ་སྐྱེད་ཟེར་གྱི་ཡོད་མ་རེད་ད། དེ་ནི་ངས་དབྱེ་བ་ཕྱེ་དགོས་རེད་བ། ཁོའི་གི་བྱ་བ་ངན་པ་དེ་ལ་རྒྱབ་སྐྱོར་བྱེད་ཡ་མ་རེད་དེ། ཁ་གཏད་བཅག་དགོས་ཡ་དེ་བཅག་རྒྱུ་རེད། ཡིན་ན་ཡང་། དེ་ཁ་གཏད་བཅག་ཡ་ལ་ཡིན་གཅིག་མིན་གཅིག་གི་ཁོ་ལ་གནོད་སེམས་ཀྱི་བསམ་བློ་ཅིག་དགོས་ཀྱི་མི་འདུག་བ། ཁོའི་བྱ་བ་ངན་པ་དེ་ཟློག་ཡ་དེ་རེད་བ། མེད་པ་བཟོ་ཡ་དེ་རེད་བ། ཁོའི་སེམས་ནང་ལོགས་ལ་ལྟ་བ་ངན་པ་ཅིག་དང་། ཨ་ནི་ལྟ་བ་ངན་པ་དེ་དང་འབྲེལ་ནས་ལུས་ངག་གི་སྤྱོད་པ་ངན་པ་ཅིག་ཡོང་གི་ཡོད་རེད་ད། དེ་ལྡོག་ན། ང་ཚོས་ད་དེ་འགྲུབ་ཚར་ད། ད་དེ་ཅིག་ལམ་སང་ཇི་མ་ཇི་བཞིན་ད་ལྡོག་ཐུབ་མ་རེད་དེ། ལས་ཀྱི་ནུས་པ་དང་འབྲེལ་ཏེ་ཡིན་དགོས་རེད། དཔོན་པོ་དང་དེ་གས་ཀྱི་བསམ་བློ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་དེ། རྒྱ་མི་དཔོན་པོ་དེ་གས་བསམ་བློ་ག་འདྲ་ག་འདྲ་འགྲོ་གི་མེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་སྤྱི་མཐུན་གྱི་བསོད་ནམས་དང་དེ་ག་རག་ལས་ཀྱི་ཡོད་རེད། ང་རང་ཚོའི་ཐུན་མོང་གི་བསོད་ནམས་ཡག་པོ་ཡོད་པ་ཡིན་ན། ཁོ་ལས་ཀྱི་དབང་གིས་བསོད་ནམས་འདིའི་དབང་གིས་ལས་ངན་པ་དེ་ལྡོག་ཡ་ཡོད་རེད་ད། རེད་བ། ཁོ་འདུས་བྱས་ཐམས་ཅད་སོ་ན་མི་གནས་པ་ཟེར་ཡིན་དུས་མི་རྟག་པའི་རང་བཞིན་ཡིན་ད། ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཡོད་རེད། ག་རེ་ཡིན་ནའི་འགྱུར་བ་འགྲོ་ཡ་ཡོད་རེད་བ། རེད་བ་ཡ། རྒྱ་གར་ཡིན་ནའི་སྔོན་མ་རྒྱ་མིའི་འོག་ལ་ལོ་ག་རེ་ཟ། རྒྱ་མི་མ་རེད། ཨིན་ཇིའི་འོག་ལ་ལོ་200་བསྡད་ཡོད་ཟེར་གོ་རེད་བ། ཡིན་ན་ཡང་མཐའ་མ་ཁོ་རང་ཚོས་འཐབ་རྩོད་བྱས་པ་རེད་དེ། ཁོ་རང་ཚོ་ངོས་ནས་འཐབ་རྩོད་བྱས་པ་དང་ཕ་གིའི་དབང་སྒྱུར་བྱེད་མཁན་གྱི་ཨིན་ཇི་གི་བསམ་བློ་འགྱུར་བ་ཕྱིན་པ་གཉིས་ཚོགས་རེད་བ། ཨིན་ཇི་གི་བསམ་བློ་འགྱུར་བ་ཕྱིན་ཡིན་དུས། ཁོ་ཚོས་འཐབ་རྩོད་བྱས་པ་དང་དེ་གཉིས་མཉམ་ཟུང་དུ་འབྲེལ་ཡོང་དུས་ནི་ཁོ་རང་བཙན་ཟེར་བྱུང་བ་རེད་བ། རེད་བ་ཡ། འོ་འདི་འདྲ་ཡིན་དུས་ང་རང་ཚོ་བོད་པའི་རྩ་དོན་སྒྲུབ་པ་ལ་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཡང་ན་རྒྱ་མི་ལ་ཁ་གཏད་མ་བཅག་ཟེར་གྱི་ཡོད་མ་རེད། ཁ་གཏད་བཅག་སོང་ཁོ་དགྲ་ར་བརྩིས་ནས་ཅིག་ཁོ་ལ་གང་གྲ་མ་འགྲིག་པ་ཡོང་ཡ་དོན་དག་ལ་ང་ཚོས་འབད་བརྩོན་བྱེད་ན་དེ་འགྲིག་གི་ཡོད་མ་རེད། ཆོས་དང་མཐུན་གྱི་ཡོད་མ་རེད། ཡིན་ནའི་ཁོའི་བསམ་སྦྱོར་ངན་པ་ཅིག་ཡོད་རེད། བསམ་པ་ངན་པ་ཅིག་དང་སྦྱོར་བ་ངན་པ་ཅིག་ཡོད་རེད། དེ་ཁོ་རང་ལ་ཕན་གྱི་ཡོད་མ་རེད། ང་ཚོ་ལ་ཕན་གྱི་ཡོད་མ་རེད། ང་ཚོ་ལ་གནོད་ཀྱི་ཡོད་རེད་ད། ཁོང་ཚོ་ལ་གནོད་ཀྱི་ཡོད་རེད། ལས་འབྲས་ཀུན་བསམ་བཏང་ན་ཁོང་ཚོ་ལ་གནོད་ཀྱི་ཡོད་རེད། བྱས་ཙང་བསམ་སྦྱོར་ངན་པ་དེ་ཁོ་ལྡོག་དགོས་རེད་བ། འདི་མེད་པ་བཟོ་དགོས་རེད་བ། འོ་དེ་འདྲས་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་རྒྱ་མི་ལ་ཡང་ང་ཚོ་བཟོད་པ་སྒོམ་ཐུབ་ས་རེད་བ། འོ་འདི་འདྲས་རེད། ད་གང་ལྟར་རྡོག་རྡོག་བྱས་ན་བཟོད་པ་སྒོམ་ཡས་ནི་སོ་སོའི་དོན་དག་རེད་བ། སོ་སོའི་དོན་དག་རེད་མ་གཏོགས་གཙོ་བོ་བཟོད་པ་སྒོམ་ནས་མི་ལ་ཕར་ཕྱོགས་དང་ཕན་མ་ཕན་ལྟ་རྒྱུ་རེད། བཟོད་པ་སྒོམ་ན་སོ་སོར་ཕན་གྱི་ཡོད་པ་རེད། བཟོད་པ་སྒོམ་ཤེས་ན་རེད་ད་ཡང་། སོ་སོ་ལ་ཕན་གྱི་ཡོད་པ་100%ཐག་ཆོད་ཚར་རེད་ད། བྱས་ཙང་ཆོས་བྱས་ཏེ་རང་དོན་ཡིན་བསམ་བསམ་བློ་ཡང་བཏང་ད་ནི་ཁོ་བོར་སྤྲོ་བ་ཡོད་རེད་ད། གང་འཚམ་ཅིག་ནས་བློ་སྦྱང་སྦྱང་སྦྱང་བསོད་ནམས་ཡག་པོ་བསགས་སྡིག་པ་ཡག་པོ་སྦྱང་བྱས་པ་ཡིན་ན་ཨ་ནི་ཁོ་ཆོས་དང་འབྲེལ་བའི་དོན་དག་དེ་བསམ་བློ་བཏང་སྟེ་སེམས་ནང་ཚོར་བ་ལེན་ཡོང་གི་རེད། དཔེར་ན། ཕ་མ་མཉམ་དུ་གཤིབ་མྱོང་མེད་པ་ཅིག་གིས་སོ་སོ་གི་ཕ་མ་གྲོངས་སོང་ཟེར་བསམ་བློ། དཔེར་ན་བོད་ལ་སྐྱེས་པ་བྱས་རྒྱ་གར་དུ་བ་སླེབས། ཕ་མ་དང་གཤིབ་མྱོང་མེད་པ་བྱས་ཕ་མ་གྲོངས་སོང་སྐད་ཆ་གོ་བ་ཡིན་ན། ཕལ་ཆེར་མིག་ཆུ་མ་བཏང་མཁན་མང་གི་རེད། ཁག་ཡོད་མ་རེད། གཤིབ་མྱོང་ཡོད་མ་རེད། རེད་བ། ཨ་ནི། ཁོ་ཚོར་བ་དེ་འདྲེས་ཡོད་མ་རེད་ད། ཞེ་དྲག་འདྲེས་ཡོད་མ་རེད། གཤིབ་མྱོང་ཡོད་མ་རེད་བ། ད་ཕ་མ་མཉམ་དུ་ཉིན་མཚན་གཤིབ་བསྡད་མཁན་དེ་ཕ་མ་མཉམ་དུ་ཁ་ཐུག་སྣ་ཐུག་བཏང་ནས་ཤི་ད་ཤི་གི་ཡོད་རེད། དེང་བརྩེ་བ་ཅིག་ཡོད་རེད་བ། ཨ་མ་ཕ་མ་ཅིག་གྲོངས་ཡོང་དུས་ཁོ་བཟོད་གླགས་མེད་པའི་སྡུག་བསྔལ་ཡོད་རེད། ཁོ་ཚོར་བ་དེ་འདྲེས་ཡོང་གི་ཡོད་རེད། གྲོངས་པ་ཕ་མ་གྲོངས་པའི་གནས་ཚུལ་ཐོས་པ་གཅིག་པ་ཡིན་ན་ཡང་མི་གཉིས་ལ་ཚོར་བ་མ་འདྲ་བ་ཡོད་ནས་གཅིག་མིག་ཆུ་བཏང་ཤི་བའི་གཅིག་ལ་དམིགས་བསལ་མྱ་ངན་ཡོད་མ་རེད། དེ་ནང་ད་ཆོས་ཀྱི་གནས་ལུགས་དེ་གི་བསམ་བློ་བཏང་ནས་རིགས་ཁ་ཤས་ལ་ཚོར་བ་ཞེ་པོ་སླེབས་ཡོད་རེད། རིགས་ཁ་ཤས་ཚོར་བ་སླེབས་ཀྱི་ཡོད་མ་རེད། ག་ཅིག་སླེབས་ཀྱི་ཡོད་མ་རེད་ཟེར་ན། ཁོ་བསོད་ནམས་འདང་གི་ཡོད་མ་རེད། སྡིག་པ་ཆེན་པོ་རེད། བྱས་ཙང་ཚོགས་བསགས་སྒྲིབ་སྦྱོང་གི་ཕན་ཡན་ལག་དེ། ཚོགས་བསགས་སྒྲིབ་སྦྱོང་གི་ཅིག་གྲོགས་དེ་མེད་པ་ཡིན་ན། ཆོས་ཕྱོགས་ལ་མྱོང་བ་ཐོན་ཡ་དེ་ཡོང་གི་ཡོད་མ་རེད། བྱས་ཙང་ད་ཆོས་ཚིགས་བཅད་ཅིག་མ་ཉན་པ་ཡིན་ན། དེ་གི་ག་ཚོད་སེམས་ལ་ཟུག་མ་ཟུག་ཟེར་དེ་སོ་སོའི་བསོད་ནམས་ཤེས་རབ་ཚོགས་བསགས་སྒྲིབ་སྦྱོང་རེད་བ་ཡ། དེ་གི་རག་ལས་ཀྱི་ཡོད་རེད། དེ་མིན་དུ་ཆོས་ཚིགས་བཅད་ཅིག་ཉན་པ་ཚང་མ་ལ་གོ་བ་གཅིག་གྱུར་སླེབས་ཡ་ཡོད་མ་རེད། འོ་དེ་ཡིན་དུས་ཚོགས་བསགས་སྒྲིབ་སྦྱོང་གི་ཡན་ལག་དང་འབྲེལ། འདི་བྱུང་བ་ཡིན་ན་ཨ་ནི་ག་ལེ་ག་ལེ་ཨ་ནི། བས་སོ་སོ་ལ་སྡང་པོ་བྱེད་མཁན་དེ་ལ་བཟོད་པའི་བློ་དེ་ངང་ངམ་ཤུགས་ཀྱིས་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རབ། གལ་ཏེ་དགྲ་དེ་གནོད་བྱ་བའི་བསམ་ཡོད། མཆོད་བྱ་མིན་ཞེ་ན། དགྲ་དེ་ང་ལ་གནོད་པ་བྱེད་ཀྱི་འདུག་བ། ཁོ་ལ་ང་ལ་གནོད་སེམས་ཡོད་རེད། རེད་བ། ང་ད་དང་པོས་ཁ་ས། དང་པོས་ཆོས་ཀྱིས་ང་ལ་ཕན་གྱི་འདུག་བ། འདི་ནང་ད་དགྲ་དེ་གིས་ང་ལ་བཟོད་པ་སྒོམ་ལས་ཕན་གྱི་ཡོད་རེད། ཨ་ནི་ད་ང་དགྲ་དེ་ལ་ཁོང་ཁྲོ་ཟ་གི་མིན། བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་གི་ལབ་པ་ཡིན་ན་དེ་འདྲ་གི་ཡོད་མ་རེད། ཨ་ནི་དགྲ་དེ་ལ་ང་ལ་གནོད་སེམས་ཡོད་རེད། གནོད་སེམས་ཡོད་དུས་ཁོ་ལ་བཀའ་དྲིན་རྗེས་དྲན་བསམ་བློ་བཏང་ཡ་ཡོད་མ་རེད། སོ་སོའི་བསམ་བློ་བཏང་སྟངས་ངོས་ནས་ཆོས་ཀྱིས་སོ་སོར་ཕན་པ་རེད། དགྲ་དེ་གིས་སོ་སོར་ཕན་པ་རེད། དེ་ལས་དགྲ་དེ་གིས་ང་ལ་གནོད་སེམས་ཡོད་པ་ཡིན་ཙང་ཁོ་ལ་ང་བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་གི་མེད། འདི་འདྲ་ལབ་སྲིད་ཀྱི་རེད་བ། ད་ང་ཚོ་འདི་རེད་བ། བཟོད་པ་སྒོམ་སྙིང་མ་བྲོ་བ་ན་ཨིན་ཇིའི་སྐད་ཆ་ལ་ཨེགས་ཀིའུ་སི་ཟེར་བ། བཟོད་པ་སྒོམ་མི་དགོས་རྒྱུ་མཚན་བརྒྱ་བཤད་ཡོང་གི་རེད་ད། སྙིང་རྗེ་སྒོམ་སྙིང་བྲོ་གི་མེད་ན་སྙིང་རྗེ་སྒོམ་མི་དགོས་རྒྱུ་མཚན་བརྒྱ་བཤད་ཡོང་གི་རེད་ད། འདི་ང་ཚོའི་གཤིས་ཀ་རེད་ད། གང་ཡིན་ཟེར་སོ་སོའི་བསམ་བློ་དེ་ལ་དཔེ་དེ་རྩ་ཆེན་པོ་བརྩི་གི་རེད་བ། ད་དེ་འདྲའི་ད་མི་རྒྱུ་མཚན་བརྒྱ་བཤད་རྒྱུ་དེ་གས། རྒྱུ་མཚན་གཏིང་ཟབ་ལོས་ཀྱི་ཁྱད་པར་ཡོད་རེད་ད། ཡིན་ན་ཡང་ཁོ་རྒྱུ་མཚན་ཡང་དག་ཡིན་པས་ཁྱབ་པ་ཡོད་མ་རེད། འདུག་སེ་ལྟ་ན་གོ་རྒྱུ་ཡོད་པའི་བཟོ་འདྲ་ཅིག་ཡག་པོ་བྱས་དཔྱད་པ་ཡིན་ན་ཡང་ཁོ་བོང་གུ་དོན་འགྲོ་ཡ་ཅིག་ད་འདི་རྒྱུ་མཚན་གཅིག་འདི་རེད། འོ། དགྲ་དེ་ང་ལ་གནོད་སེམས་ཡོད་རེད། ངས་བཟོད་པ་སྒོམ་ནས་ཕན་ཐོགས་བྱས་པ་དེ་ང་རང་འཇོན་པ་རེད། ཁོ་ང་ལ་གནོད་སེམས་ཡོད་རེད། ཁོ་ལ་ང་སྙིང་རྗེ་བློ་སྐྱེ་གི་མེད། བཀའ་དྲིན་ཆེ་བསམ་བློ་བཏང་གི་མེད། ཆོས་འདི་ལ་ང་ལ་ཕན་སེམས་བསམ་བློ་གང་མེད་པ་ཡིན་ན་ཡང་ང་ལ་ཕན་པ་རེད། ང་དེ་རྩ་ཆེན་པོ་བརྩི་གི་ཡིན། དེ་ལབ་ཆོག་གི་རེད་བ། དེ་འདྲའི་ལན་བརྒྱབ་པ་ཡིན་ན་ད་ག་རེ་བྱེད། བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། དེ་བས་རབ་ཏུ་སྡང་སེམས་ལ། མ་རེད་མ་རེད། ད་གལ་ཏེ་དགྲ་དེ་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དམན་པ་བཞིན་དུ་ཕན་ཚོལ་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། ད་དགྲ་དེ་ལ་ལྟོས་ནས་བཟོད་པ་སྒོམ་ཟེར་ཡ་དེ། དགྲ་དེ་གལ་སྲིད་ང་ལ་སྨན་པས་ཀྱི་སོ་སོ་ཕན་ཐོགས་པ་ཞིག་བྱེད་ཀྱི་རེད་བ་ད། སྨན་པ་ཚད་ལྡན་དེ་ཟེར་གྱི་རེད་ད། ཨེམ་ཆི་དང་ནད་གཡོག་དང་ནར་སི་དང་དེ་གས། སྨན་ཞབས་པ་ཚད་ལྡན་བྱས་པ་ཡིན་ན་ནད་པ་ལ་ཕན་ཐོགས་ཡོང་བ་རྐྱང་རྐྱང་བྱེད་ཀྱི་རེད་བ། བྱས་ཙང་སོ་སོ་ལ་ཕན་ཐོགས་སྒྲུབ་མཁན་ཅིག་ལ་ཁོང་ཁྲོ་ཟ་གི་མ་རེད་བ། སུ་ཡིན་ནའི་སྤྱིར་བཏང་སོ་སོ་ལ་ཅིག་ཡག་པོ་བྱེད་མཁན་ཅིག་ལ་སུ་ཡིན་ནའི་ཁོང་ཁྲོ་ཟ་གི་མ་རེད་བ། ད་བཟོད་པ་སྒོམ་ལབ་ཡ་དེ་ཁོང་ཁྲོ་ཟ་ས་ཅིག་ལ་སྒོམ་དགོས་རེད་མ་གཏོགས། རྒྱུན་ལྡན་དུ་ཁོང་ཁྲོ་མ་ཟ་ས་ཅིག་ལ་བཟོད་པ་སྒོམ་ལབ་ན་རྒྱུ་མཚན་གང་ཡང་ཡོད་མ་རེད་ད། དཔེར་ན་སྦྱིན་པ་ར་ཞིག་བཏང་དགོས་བྱུང་ན་ཁོ་ཅ་ལག་དེ་དགོས་ས་ཅིག་ལ་བཏང་དགོས་རེད་མ་གཏོགས། མ་དགོས་མཁན་ཕྱུག་པོ་ཞེ་པོ་ཅིག་ཡང་དེ་ཅ་ལག་དེ་ཕར་ཁོ་ལ་སྤྲད་པ་དང་ལམ་སང་གཡུག་བཞག་མཁན་ཅིག་ལ་སྦྱིན་པ་བཏང་ན་དགོས་པ་གང་ཡང་མི་འདུག་བ། ཁོ་ཅ་ལག་དེ་གིས་ཕོངས་བསྡད་པ་ཅིག་དངོས་པོ་དེ་གིས་ཕོངས་བསྡད་པ་ཅིག་དང་ཁོ་དགོས་ན་ཁོ་ལ་དགོས་མཁོ་ཡོད་པ་ཅིག་ལ་ཕར་སྤྲད་ན་ཕན་ཐོགས་ཡོད་རེད་བ། ཁོ་ལ་དགོས་མཁོ་མེད་པ་ཅིག་དང་ལྷག་པར་དུ་དེ་གིས་ཡལ་བར་དོར་མཁན་ཅིག་ཡིན་པ་དང་དེ་འདྲ་ལ་སྤྲད་ན་དགོས་པ་མི་འདུག་བ། དེ་ནང་ལྟར་གྱི་བཟོད་པ་སྒོམ་ཟེར་དེ་སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་ལ་བཟོད་པ་སྒོམ་ཡ་ཡོད་མ་རེད། སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་ལ་བཟོད་པ་སྒོམ་དགོས་རེད་བ། རེད་བ་ཡ། སྨན་པ་ནང་ལྟར་གྱི་སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་ཡིན་ན་དེ་ལ་བཟོད་པ་སྒོམ་ལབ་ན་གོ་རྒྱུ་གང་ཡང་མི་འདུག་བ། རེད་བ། དམན་པ་བཞིན་དུ་ཕན་ཚོལ་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། བྱས་ཙང་ང་ལ་ཨེམ་ཆི་ནང་ལྟར་གྱི་ང་ལ་རོགས་པ་བྱེད་མཁན་ཅིག་ཕན་ཐོགས་བྱེད་མཁན་ཅིག་ལ་ངས་བཟོད་པ་ག་ཅིག་སྒོམ་དགོས་རེད། འདི་སྒོམ་དགོས་ཡ་མི་འདུག་བ། ད་བཟོད་པ་སྒོམ་ཟེར་དེ། ད་ང་ལ་ཕན་ཐོགས་བྱེད་མཁན་ཅིག་ཡོད་རེད། གནོད་པ་སྐྱེལ་མཁན་ཅིག་ཡོད་རེད། ད་གནོད་པ་སྐྱེལ་མཁན་དེ་ལ་བཟོད་པ་སྒོམ་དགོས་རེད་བ། རེད་བ་ཡ། བྱས་ཙང་ང་དགྲ་དེ་ལ་བཟོད་པ་སྒོམ་གྱི་ཡིན། བྱས་སོང་བ། ད་དགྲ་དེ་ལ་བཟོད་པ་སྒོམ་ཟེར་ལབ་ཡ་དེ་སྒོམ་སྟངས་ག་རེ་རེད་ཟེར་ན། དགྲ་དེ་ལ་ཁོང་ཁྲོ་གི་བློ་མ་སྐྱེ་བ། གནོད་ལན་མ་སྐྱེ་བ་བྱེད། ཚུར་གནོད་པ་བྱེད་པ་ལ་ཕར་གནོད་ལན་མ་སྐྱེ་བ་བྱེད་དང་། ཨ་ནི་ཁོ་ལ་གནོད་སེམས་ཀྱི་བློ། ཁྲོ་བ། ཁོང་ཁྲོ་གི་བློ་མ་སྐྱེ་དེ། རེད་བ་ཡ། ཁོ་གྲ་མ་འགྲིག་པ་བྱུང་ན་བསམ་ས་བྱེད་དང་། ཁོས་སོ་སོ་ལ་བྱ་བ་ངན་པ་བྱེད་པ་དང་མི་དགའ་བའི་བློ་སྐྱེ། འོ་དེ་གས་ཁོང་ཁྲོ་རེད་བ། འོ་དེ་འདྲས་མ་སྐྱེས་ན། ཨ་ནི་བཟོད་པ་རེད་བ། དེ་ཡིན་དུས་སོ་སོའི་རྒྱུད་ཀྱི་བསམ་བློ་དེ་བཅོས་ཡ་རེད་དོ། རེད་བ། ཡང་དགྲ་ཁ་ཤས་ལ་ང་ཁྱེད་རང་བཟོད་པ་སྒོམ་གྱི་ཡོད་ཟེར་ཞེ་པོ་དཔེ་ལས་བཤད་ཡོད་མ་རེད། ཡང་ཁོ་སྐྱག་ལང་འགྲོ་ཡ་ཉེན་ཁ་རེད་བ། ཕྱི་ཐོག་ཏུ་ཁོང་ཁྲོ་ཡོད་མདོག་མདོག་བྱས་ནང་ནས་ཁོང་ཁྲོ་མེད་པ་བྱས་ན་འགྲིག་གི་ཡོད་རེད། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། དེ་འདྲ་ཡིན་ཙང་ཟེར་ཏེ། དེ་བས་ཟེར་རྒྱུ་མཚན་གྱི་སྒྲ་རེད། དེ་འདྲ་ཡིན་ཙང་། རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། སོ་སོ་ལ་ཕ་གིའི་སྡང་སེམས་ཡོད་མཁན་ཅིག་ལ་བཟོད་པ་སྐྱེ་དགོས་རེད་མ་གཏོགས། སོ་སོ་ལ་ཕན་ཐོགས་ཡོད་མཁན་ཅིག་ལ། ཕན་སེམས་ཡོད་མཁན་ཅིག་ལ་བཟོད་པ་སྐྱེ་དགོས་ཡ་ཡོད་མ་རེད། བཟོད་པ་སྒོམ་དགོས་ཡ་ཡོད་མ་རེད། བྱས་ཙང་སོ་སོའི་རྒྱུད་ལ་བཟོད་པའི་བློ་སྐྱེ་དེ། སོ་སོ་ལ་ཕར་ཕན་ཐོགས་བྱས་ནས་ཕན་པར་བརྩོན་མཁན་ཅིག་ལ། ཕན་ཐོགས་བྱེད་མཁན་ཅིག་ལ་བཟོད་པའི་བློ་སྐྱེ་དགོས་ཡ་ཡོད་མ་རེད་བས། སོ་སོའི་རྒྱུད་ལ། བློ་དེ་སོ་སོའི་རྒྱུད་ལ་སྐྱེ་གི་ཡོད་རེད་བ། སོ་སོ་ལ་ཕན་ཐོགས་བྱེད་མཁན་དེ་ལ་བཟོད་པ་སྒོམ་དགོས་ཡ་ཡོད་མ་རེད། ཁོང་ཁྲོ་ཟ་གི་མ་རེད་བ། ད་སོ་སོ་བཟོད་པ་སུ་ལ་སྒོམ་དགོས་རེད་ཟེར་ན། སོ་སོ་ལ་སྡང་སེམས་ཡོད་མཁན་ཅིག་གནོད་པ་སྐྱེལ་མཁན་དེ་གིས་ཕན་ཐོགས་ཡོད་ནའི་གནོད་པ་སྐྱེལ་གྱི་ཡོད་མ་རེད་བ། སྡང་སེམས་ཡོད་ནའི་གནོད་པ་སྐྱེལ་གྱི་ཡོད་རེད་བ། བྱས་ཙང་ང་རང་ལ་རབ་ཏུ་སྡང་སེམས། རབ་ཏུ་དྲག་པོ་ཟེར། དྲག་པོ། ཤུགས་ཆེན་པོ་ཟེར་ཞིག་འདུག་ཨིན་ཇི་ནང་extremely very ལབ་ཡ་དེ་གཅིག་པ་རེད། རབ་ཏུ་ལབ་ཡ་དེ། བྱས་ཙང་རབ་ཏུ་སྡང་སེམས་ལ། སོ་སོ་ལ་ཕ་གིའི་དཔེ་སྡང་པོ་བྱེད་མཁན་དེ་ལ་བཟོད་པ་སྒོམ་དགོས་རེད་བ། གང་ཡིན་ཟེར་ན། དེ་ལ་གནོད་སེམས་དང་ཁོང་ཁྲོ་བློ་སྐྱེ་ཡ་ཉེན་ཁ་འདུག་བ། སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་ལ་ཁོང་ཁྲོ་བློ་སྐྱེ་གི་ཡོད་མ་རེད། བཟོད་པ་སྒོམ་དགོས་ཀྱི་རྒྱུ་མཚན་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ང་ལ་ཚུར་རབ་ཏུ་སྡང་བའི་སེམས་ཡོད་མཁན་དེ་ལ་ངས་བརྟེན་ནས་ཨ་ནི་བཟོད་པ་སྒོམ་དགོས་རེད་མ་གཏོགས། བཟོད་པའི་བློ་དེ་ངའི་རྒྱུད་ལ་སྐྱེ་དགོས་རེད། སྐྱེ་ས་སོ་སོའི་རྒྱུད་ལ་སྐྱེ་བ་རེད། བཟོད་པའི་བློ་དེ། ག་རེ་ལ་བརྟེན་སྐྱེ་བ་རེད་ཟེར་ན། ང་ལ་སྡང་པོ་བྱས་པ་དེའི་རྒྱུ་མཚན་ད་ག་རང་ལ་བརྟེན་ནས་བཟོད་པའི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། བཟོད་པ་ཟེར་དུས་ང་ལ་སྡང་པོ་བྱེད་མཁན་ཅིག་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། སྡང་པོ་མ་བྱེད་མཁན་ཅིག་ལ་བཟོད་པ་སྒོམ་དགོས་ཡ་གང་ཡང་མེད་པ། ད་སྤྱིར་བཏང་རྒྱུན་ལྡན་དུ་སྡང་པོ་མ་བྱས་པ་ན་ཡང་། གནས་སྐབས་ད་ག་རང་ལ་སྡང་སེམས་ཀྱི་བློ་སྐྱེ་མཁན་གཉེན་ཉེ་དུ་ཡོད་རེད་བ། དེ་ལ་ང་ཚོ་ཡང་ཁོང་ཁྲོ་ཟ་གི་འདུག་བ། བཟང་བཟང་ཟེར་ནམ་རྒྱུན་སྤྱིར་བཏང་ཅན་བརྩེ་བ་ཡོད་པ་ཡིན་ཙང་ཆ་ཚང་མཉམ་དུ་རྒྱག་རེད་བ། ད་འདིར་གང་ཚང་ཅན་ཕར་ཚུར་རྒྱབ་འདྲེ་རྒྱག་པ་ཡིན་དུས། གནས་སྐབས་དེ་ལ་སྡང་སེམས་སླེབས་པ་རེད་བ། ཁྱོ་ག་ལ་སླེབས་ནའི་རེད། སྐྱེ་དམན་ལ་སླེབས་པ་ན་ཕན་ཚུན་སྡང་སེམས་ཅིག་སླེབས་ཡོང་དུས་ནི། ཕར་རྒྱུག་པ་གཞུས་ཚུར་གཞུས། ཕར་ཚིག་ངན་ལབ་ཚུར་ཚིག་ངན་ལབ་ན་གང་ཚང་ཅན་ལ་མ་དགའ་ན་ཁ་གས་ཡོང་གི་རེད་བ། ཙང་གནས་སྐབས་དེ་ལ་སྡང་སེམས་ཡོང་གི་རེད། རྩ་བ་གཞི་རྩའི་ཁྱིམ་ཚང་གཅིག་སྐྱིད་སྡུག་གཅིག་པ་བྱས། འདི་འདྲ་ཡིན་པའི་ཆ་ནས་ཁོ་བརྩེ་བ་ཡོད་རེད་བ། ད་ཕ་མ་སྤུ་གུ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གྲོགས་པོ་ཡིན་ནའི་རེད། གཞི་རྩའི་གི་ སྡང་སེམས་ཀྱི་བློ་མེད་པ་ཡིན་ན་གནས་སྐབས་དེར་སྡང་སེམས་བློ་ཡོང་གི་འདུག་བ། བྱས་ཙང་གནས་སྐབས་དེའི་ཚེ་ན་ཡང་ཁོ་སྡང་སེམས་ཀྱི་བློ་སྐྱེ། སོ་སོ་ཕར་ཕྱོགས་ཀྱི་སྡང་སེམས་ཀྱི་བློ་ཅིག་ཡོད་པའི་ཐོག་ནས་སོ་སོ་ལ་ཚིག་ངན་དང་དེ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་སྡང་སེམས་ཀྱི་བློ་ཡོད་ཙང་ཨ་ནི་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་རེད་ཕར་ཕྱོགས་དེ། སྤྱིར་བཏང་རྒྱུན་ལྡན་དུ་སོ་སོར་བརྩེ་བ་བྱེད་མཁན་ཡོད་ཅིང་གནས་སྐབས་དེའི་ཚེ་ན་ཁོ་ལ་སྡང་སེམས་ཀྱི་བློ་ཅིག་སྐྱེས་པ་རེད། སྐྱེས་པ་ཡིན་དུས་སོ་སོ་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྡང་སེམས་སྐྱེས། གནོད་པ་བྱེད་མཁན་སོ་སོ་ལ་སྡང་སེམས་ཀྱི་བློ་ཡོང་མཁན་དེ་ལ་བཟོད་པ་སྒོམ་དགོས་རེད། དུ་སོ། སྤྱི་ཡོངས་དགྲ་རྐྱང་རྐྱང་མ་རེད། སོ་སོའི་གཉེན་གྱིས་སོ་སོ་ལ་གནོད་པ་སྐྱེལ་ཡོང་གི་རེད་བ། ཁོ་སྡང་སེམས་ཀྱི་བློ་སྐྱེ་གི་རེད་བ། ནམ་རྒྱུན་ཕན་ཐོགས་བྱེད་ཀྱི་བསམ་བློ་ཤུགས་ཆེ་ཡོད་རེད། ཡིན་ནའི། གནས་སྐབས་འགའ་ཞིག་ཚེ་ན་ཁོ་རང་གི་འདོད་པ་མ་འགྲུབ་པ་ཡིན་ན་ནི་ཁོ་ཁོང་ཁྲོ་ལངས། སྡང་སེམས་ཀྱི་བློ་སྐྱེས་ནི་འདྲ་མར་བྱེད་ཀྱི་རེད་བ། བྱས་ཙང་དེ་བས་རབ་ཏུ་སྡང་སེམས་ལ། ལྟོས་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས། བྱས་ཙང་ད། བཟོད་པ་སྐྱེ་བཟོད་པའི་བློ་དེ་འབྲས་བུ་བཞག་བཟོད་པའི་བློ་སྐྱེ་ལ། ངེས་པར་དུ་དགོས་ཡ་དེ་ག་རེ་རེད་འདུག་ཟེར་ན། ཕར་ཕྱོགས་ཀྱིས་སོ་སོ་ལ་སྡང་བའི་བློ་ཅིག་དགོས་ཀྱི་འདུག་བ། སོ་སོ་ལ་གནོད་པ་སྐྱེལ་མཁན་གྱི་རྒྱུད་ལ་སོ་སོ་ལ་སྡང་སེམས་ཅིག་ཡོད་ན། སོ་སོའི་རྒྱུད་ལ་བཟོད་པའི་བློ་ཅིག་སྐྱེ་ཡོང་གི་འདུག་བ། ད་བཟོད་པའི་བློ་དེ་འབྲས་བུ་ཆགས། བཟོད་པའི་བློ་དེ་སྐྱེ་ཡ་ལ་སོ་སོ་ལ་གནོད་པ་བྱེད་མཁན་གང་ཟག་དེའི་རྒྱུད་ལ་སྡང་སེམས་ཅིག་དགོས་ཀྱི་འདུག་བ། རབ་ཏུ་སྡང་བའི་སེམས་ཅིག་དགོས་ཀྱི་འདུག་བ། ཞེ་དྲག་གི་མ་དགའ་བའི་བློ་ཅིག་དགོས་ཀྱི་འདུག་ཟེར་བ་རེད། ད་རབ་ཏུ་སྡང་སེམས་ཟེར་ན། སོ་སོ་ལ་མ་དགའ་བའི་བློ་ཅིག་མི་གཞན་པ་དེར་རྒྱུད་ལ་ཡོད་པ་བྱས། དེ་ལ་ཁོང་ཁྲོ་སྐྱེ་ཡོང་གི་རེད་བ། ད་དེ་ལ་ཁོང་ཁྲོ་མ་སྐྱེ་བ་བྱས། སྡང་སེམས་ཡོད་ན་ཡང་ཁོང་ཁྲོ་མ་སྐྱེ་ནས་བཟོད་པའི་བློ་སྐྱེ་ན་བཟོད་པ་དེ་གཞན་གྱི་སྡང་སེམས་དེ་གི་རྗེས་ལ་བྱུང་བ་ཡིན་ཙང་འབྲས་བུ་ཆགས་སོང་བ། གཞན་གྱི་སྡང་སེམས་ལ་བརྟེན་ནས་རང་ལ་བཟོད་པའི་བློ་སྐྱེ་བ་ཡིན་ཙང་གཞན་གྱི་སྡང་སེམས་དེ་རྒྱུ་བྱས། རང་གི་རྒྱུད་ཀྱི་བཟོད་པའི་བློ་དེ་འབྲས་བུ་ཆགས་སོང་བ། བྱས་ཙང་དེ་ཉིད་བཟོད་པའི་རྒྱུ་ཡིན་པས་གཞན་གྱི་སྡང་སེམས་དེ་བཟོད་པའི་རྒྱུ་རེད། ཡང་ན་སྡང་སེམས་བཅང་མཁན་གྱི་གང་ཟག་རེད་བ། སོ་སོ་ལ་སྡང་པོ་བྱེད་མཁན་གྱི་གང་ཟག་དེ། དེའི་ཚེ་ན་རང་གི་རྒྱུད་ལ་སྐྱེ་འགྱུར་གྱི་བཟོད་པ་དེ་གི་འབྲས་བུ་རྒྱུ་ཆགས་བསྡད་རེད། བྱས་ཙང་། སོ་སོ་གི་བཟོད་པ་སྐྱེ་ལ་ཕན་ཐོགས་བྱེད་མཁན་དེ་སུ་ཆགས་སོང་། ཁོའི་རྒྱུད་ཀྱི་སྡང་བའི་སེམས་ཅིག་དང་། སོ་སོ་སྡང་བའི་སེམས་རྒྱུད་ལ་ལྡན་མཁན་གང་ཟག་དེ་གིས་སོ་སོའི་རྒྱུད་ལ་བཟོད་པ་སྐྱེ་ལ་ཕན་ཐོགས་བྱས་སོང་བ། ཁོ་ལ་ཕན་སེམས་ཡོད་མ་རེད། དོན་ལ་ཕན་པ་རེད། ཕན་པ་ལ་ཡིན་གཅིག་མིན་ཕན་སེམས་དགོས་མ་རེད། མྱུ་གུ་གཅིག་གིས་ས་བོན་གཅིག་གིས་མྱུ་གུ་སྐྱེ་ལ་ཕན་གྱི་རེད། མྱུ་གུ་ཟེར་ན་སིཌ་ལིང་སི། ཨིན་ཇི་ནང་སིཌ་ལིང་སི་ཟེར་ཡ་ཅིག་ཡོད་པ། མཁྱེན་གྱི་རེད་བ། ལྗང་པ། ལྗང་གུ་ཅིག་སྐྱེ་ཡོང་གི་འདུག་སོན་སྒང་ལ་དེ་དུས་ནས་ཡང་ལྗང་གུ་ཅིག་སྐྱེ་ཡོང་གི་འདུག་མེ་ཏོག་བཏབ་མྱོང་། མེ་ཏོག་དང་ཞིང་ཁ་བཏབ་མྱོང་ཡོད་པས། དེ་ཧ་གོ་གི་རེད་བ། སོན་སྐམ་པོ་འདུག་བཞག་དེ་ཆུ་བླུགས་འདུག་བཞག་དང་གང་ཚ་ཅིག་སོན་དེ་སྔོ་དང་། ལྗང་གུ་དེ་ཡར་འདུག་སེ་ཐོན་དེ་རེད། དེ་ལ་མྱུ་གུ་ཟེར་གི་རེད། མྱུ་གུ། ད་སོན་དེ་ཡོད་ཙང་མྱུ་གུ་སྐྱེ་ཡོང་གི་རེད་བ། ད་སོ་སོའི་རྒྱུད་ལ་བཟོད་པའི་མྱུ་གུ་དེ་སྐྱེ་ལ། ས་བོན་དེ་ག་རེ་དགོས་ཀྱི་འདུག་ཟེར་ན། ས་བོན་ཟེར་དགོས་རེད། ད་ཆུ་ལུད་སོགས་གྲོགས་བྱེད་མཁན་དེ་གཞན་གྱི་སྡང་སེམས་ཅིག་དགོས་ཀྱི་འདུག་བ། ས་བོན་དེ་སོ་སོའི་རྒྱུད་ལ་བཟོད་པའི་བློ་སྐྱེ་གི་ནུས་པ་དེ་དགོས་རེད་བ། སོ་སོའི་རྒྱུད་ལ་བཟོད་པའི་བློ་སྐྱེ་ནུས་པ་ཡོད་རེད། ནུས་པ་དེ་ཡག་པོ་སའི་དོན་དག་ལ་མི་གཞན་པ་གིས་ཕ་གིར་སྡང་པོ་བྱས་ནས་ཚིག་ངན་ལབ་གནོད་སེམས་སྐྱེ་དེ་འདྲ་བྱེད་མཁན་ཅིག་དགོས་རེད། འདི་བྱུང་བ་ཡིན་ན། ནམ་རྒྱུན་ཁོང་ཁྲོ་སྐྱེ་ཚབ་དེ་ལ་ཁོང་ཁྲོ་མ་སྐྱེ་ནས་བཟོད་པའི་བློ་དེ་སྐྱེ་གི་རེད་བ། བྱེད་དུས་ད། གཞན་གྱི་སྡང་སེམས་ཅིག་དང་སྡང་སེམས་བཅང་མཁན་གྱི་མི་གཞན་པ་དེ། ཁོའི་ཕན་སེམས་མེད་ན་ཡང་ཁོ་ལ་ཕན་སེམས་མེད་ན་ཡང་དོན་དག་ལ་སོ་སོ་ཕན་སོང་བ། བྱས་ཙང་རྒྱུ་ཆགས་སོང་བ་རྒྱུ། ཕན་ཐོགས་ཀྱི་རྒྱུ་ཡི་མཚན་ཉིད་ཟེར་ལབ་རེད། དཔེ་ཆའི་ནང་ལ། རྒྱུ་གི་རྒྱུ་ཟེར་ཡ་དེ་ག་འདྲ་ཅིག་གོ་ལབ་དགོས་རེད་ཟེར་ན། འབྲས་བུ་དེ་ལ་ཕན་ཐོགས་མཁན་ཆ་ནས་རྒྱུ་ཟེར་ལབ་པ་རེད། ད་ཕན་ཐོགས་པ་ལ་ཕན་འདོགས་འདོད་ཀྱི་བསམ་བློ། ཕན་ཐོགས་བྱེད་འདོད་ཀྱི་བསམ་བློ་དགོས་མ་རེད། ས་བོན་གྱི་མྱུ་གུ་སྐྱེ་ལ་ཕན་ཐོགས་ཀྱི་རེད་བ། རེད་བ་ཡ། ཨ་ནི་ཡང་ཕན་སེམས་ཀྱི་བསམ་བློ་ཡོད་མ་རེད་ས་བོན་ལ། སྨན་གྱིས་ན་ཚ་ལ་ན་ཚ་ཞི་ཡ་ལ་ཕན་གྱི་རེད་བ། ན་ཚ་ལ་ཕན་ལབ་ན་ཕན་འགྲིག་མ་སོང་བ། ནད་ཞི་ཡ་ལ་ཕན་གྱི་རེད་བ། སྨན་ཟ་ནས། སྨན་ཁོ་རང་ལ་ནད་དེ་མེད་པ་བཟོ་དགོས་བསམ་བསམ་བློ་ཡོད་རེད་བས། ཡོད་མ་རེད་བ། བྱས་ཙང་ཁོ་ཕན་ཐོགས་བྱས་པ་ལ་ཕན་སེམས་དགོས་མ་རེད། ཨ་ནི་སྨན་དེ་རྩ་ཆེན་པོ་བརྩི་གི་རེད་བ། ན་ཚ་ཞི་ཡ་ལ་ཕན་གྱི་འདུག་བ། དེ་ནང་ད་བཟོད་པའི་གི་བློ་དེ་རང་གི་ཁོང་ཁྲོ་གི་ན་ཚ་ཞི་ཡ་ལ་ཕན་གྱི་ཡོད་རེད། བཟོད་པའི་བློ་སྐྱེ་དེ་ལ་མི་གཞན་པ་གིས་ཕན་གྱི་ཡོད་རེད། ད་ནམ་རྒྱུན་བཟོད་པ་སྒོམ་སྟངས་དེ་ག་སྦྱང་། ཡང་སྦྱོང་བརྡར་བྱེད་ས་དེ་ད་སོ་སོར་གནོད་པ་སྐྱེལ་མཁན་ཅིག་དང་མ་དགའ་མཁན་ཅིག་བྱེད་དགོས་རེད་བ། ཁོ་རྩ་ཆེན་པོ་རེད་འདུག་བ། སོ་སོ་ལ་ཕན་ཐོགས་བྱེད་པའི་སྐབས་དེ་ལ་ཁོང་ཁྲོ་སྐྱེ་མི་འདུག་བ། སོ་སོ་ལ་གནོད་པ་བྱེད་པའི་སྐབས་སུ་ད་གནོད་པ་བྱེད་མཁན་གང་ཟག་དེ་དང་ཁོའི་གནོད་སེམས་དེ་གིས་སོ་སོ་བཟོད་པ་སྐྱེ་ལ་ཕན་ཐོགས་བྱེད་ཀྱི་འདུག་སོ་སོའི་ངོས་ནས་འཇོན་པ་ཡིན་ན་བཟོད་པའི་བློ་སྐྱེ་གི་རེད་བ། བྱས་ཙང་ད་བཟོད་པ་སྐྱེ་ལ་དེ་ཕན་སྡང་སེམས་ཡོད་མཁན་ཅིག་ལ་བཟོད་པ་སྐྱེ་དགོས་འདུག་བ། ད་རྒྱུ་མཚན་ཡག་པོ་འདུག་བ་དེ། ངས་འདི་ཚིགས་བཅད་དེ་ནུས་པ་ཆེན་པོ་ཞིག་མཐོང་སོང་། དཔེ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བ་ཡིན་ཙང་། སྐྱེ་བས་ན་སྐྱེ་བ་ཡིན་ཙང་། ཕར་ཕྱོགས་ཀྱི་རབ་ཏུ་སྡང་སེམས་དེ་ལ་བརྟེན་ནས་བཟོད་པ་སྐྱེ་བ་ཡིན་ཙང་། དེ་ཉིད་ལབ་དུས་ ཁོའི་རྒྱུད་ཀྱི་རབ་ཏུ་དང་བའི་སེམས་དེ་དང་། ཡང་དེ་ཉིད་ཟེར་དེར་གོ་རྒྱུ། གཉིས་པ་དེ་རབ་ཏུ་དང་སེམས་ཡོད་མཁན་གང་ཟག་དེ་བཟོད་པའི་རྒྱུ་ཡིན་པས། བཟོད་པ་དེ་འབྲས་བུ་བཞག་བཟོད་པ། ཁོང་ཁྲོ་སོ་སོར་གནོད་པ་སྐྱེལ་མཁན་གྱི་གང་ཟག་དེ་དང་། གནོད་སེམས་ཅན་གྱི་གནོད་སེམས་དེ་ཉིད་གཉིས། ཁོའི་རྒྱུད་ཀྱི་གནོད་སེམས་དེ་ཉིད་གཉིས། སོ་སོའི་རྒྱུད་ལ་འབྱུང་འགྱུར་གྱི་བཟོད་པ་དེ་གི་རྒྱུ་ཡིན་པ་ཡིན་ཙང་། བཟོད་པ་དེ་དེའི་འབྲས་བུ་ཆགས་རེད་བ། སོ་སོའི་རྒྱུད་ཀྱི་བཟོད་པ་དེ་བྱས་ཙང་། ད་འབྲས་བུ་བཟོད་པ་སྐྱེ་ཡས་ལ་ཕན་ཐོགས་བྱེད་མཁན་དེ། སྡང་སེམས་ནི་ཕར་ཕྱོགས་རྒྱུད་ཀྱི་སོ་སོ་ལ་སྡང་སེམས་དེ་དང་སྡང་སེམས་བཅང་མཁན་གང་ཟག་དེ་ཆགས་ཡིན་དུས། དམ་པའི་ཆོས་བཞིན་མཆོད་པར་འོས། ད་ང་ཚོ་རྩ་ཆེན་པོ་བརྩིས་ད། ཆོས་དེ་རྩ་ཆེན་པོ་བརྩི་གི་རེད་བ། དམ་པའི་ཆོས་དེ་ནང་དུ་ཁོ་རྩ་ཆེན་པོ་བརྩི་དགོས་རེད། ད་ཁོ་རྩ་ཆེན་པོ་བརྩི་ཁྱོད་སུས་ང་དཔེ་ཡག་པོ་བྱས་སོང་ཡ་ཁ་ལག་ཟ་ཅིག་འདི་བྱས་ཡོད་མ་རེད་ད། འདི་བསམ་བློ་ནང་ལ་རྩ་ཆེན་པོ་བརྩི་དགོས་རེད་མ་གཏོགས་ཁ་ཡོད་ལག་ཡོད་རྩ་ཆེན་པོ་ཡིན་ཟེར་ནས་ཡང་འདི་བྱེད་ཁ་བྱས་ན་གང་ནས་སྡུག་རུ་འགྲོ་ཡ་ཉེན་ཁ་རེད། ཧམ་པ་ཚ་འགྲོ་ཡ་ཉེན་ཁ་རེད་བ། བསམ་བློ་གཉིས་བཏང་དགོས་འདུག་སོ་སོའི་ངོས་ནས་སྡང་སེམས་མ་སྐྱེ་བའི་བློ་དེ་སྡང་སེམས་ཀྱི་བློ་མ་སྐྱེ་བསམ་བློ་ཅིག་བཏང་། ཕར་ཕྱོགས་དེ་སྐྱག་ལང་མ་ཤོར་ཡ་ཅིག་ངན་པ་ལང་ཤོར་མ་འགྲོ་ཡ་ཅིག་ད། ཡང་ཁོ་རན་གི་འདུག་རན་གི་མི་འདུག་ལྟ་དགོས་རེད་བ། དགྲ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་འགྲོ་བཏང་ཡ་དེ་ཁོ་ཆོས་པ་ཅིག་ཡིན་པའི་ཆ་ནས་ནང་ལོགས་ལ་བཏང་ཡ་རེད་མ་གཏོགས་ཕྱི་ལོགས་ལ་ཡིན་གཅིག་མིན་ཁྱོད་བཀའ་དྲིན་ཆེན་པོ་ཡིན་འདི་ལབ་དགོས་ཀྱི་ཡོད་ཀྱི་མ་རེད། ལབ་ནས་ཕན་ཐོགས་འདུག་མི་འདུག་ལྟ་དགོས་རེད་བ། ཁོ་ལ་གནོད་ན་ཁོ་ཧམ་པ་ཚ་རུ་འགྲོ་ན། ཡ་ད་ང་ལ་བརྟེན་ནས་བཟོད་པ་སྐྱེ་ཡོད་ཕན་ཐོགས་ཆེན་པོ་ཡིན་ན་ཡང་བསྐྱར་ཞུ། འདུག་མྱོང་རེད་བ། ཨོ་ཡ། ཨོ་དེ་ནས་འདི་ཡིན་པས་ཆོས་ནང་པའི་ཆོས་བྱེད་སྟངས་འདི་བཟོད་པ་སྒོམ་སྟངས་འདི་ག་རེ་ཡིན་ནའི་ཁོ་ཤེས་རབ་དང་འགྲོགས། ཅིག་རྒྱུ་མཚན་བསམ་བློ་བཏང་འགྲོ་གི་འདུག་བ། རྒྱུ་མཚན་བསམ་བློ་དེ་ཕུགས་རྒྱང་རིང་པོའི་བསམ་བློ་རྒྱུ་མཚན་བསམ་བློ་བཏང་འདུག་ཁ་ཐུག་ཁ་ཐུག་དེ་ལ་རྒྱུ་མཚན་བསམ་བློ་བཏང་གི་འདུག་བ། འོ་འདི་འདྲ་བྱས་པ་ཡིན་ནའི་ཅིག་ཁ་སུ་རེད་རྣམ་དཔྱོད་དང་ལྡན་པ་ཆགས་ཀྱི་རེད་བཟོད་པ་སྒོམ་སྟངས་དེ། ཡང་བཟོད་པ་སྒོམ་སྟངས་མ་ཤེས་པ་བྱས་ཨ་ཡ་བཟོད་པ་སྒོམ་གི་ག་ཚོད་ཡིན་ན་ཞུས་བསམ་ན་དེ་ཕན་མ་སོང་བ། ཁོ་ཞུས་འཇོག་ཡ་དེ་མ་རེད། ཁོ་བརྙས་བཅོས་བཏང་གི་ཡོད་ན་བརྙས་བཅོས་དེ་ཟེར་ཟེར་གི་ཡོད་མ་རེད་ད། བརྙས་བཅོས་དེ་ཁྱེད་ཟེར་གི་ཡོད་མ་རེད། བརྙས་བཅོས་བཏང་པ་དེ་ལ་ཁོ་དེ་མཚུངས་ཀྱི་ཕར་ལན་སློག་དགོས་རེད་བ། ཡིན་ནའི་སྡང་སེམས་མེད་པའི་ཐོག་ནས་སློག་དང་། སྡང་སེམས་རོ་ཡ། ཕར་ཕྱོགས་ཀྱི་བསམ་པ་ངན་པ་དེ་མེད་པ་བཟོ་དགོས་རེད་བ། སོ་སོའི་རྒྱུད་ལ་བསམ་པ་མེད་པ་བཟོ་དགོས་འདུག་སོ་སོའི་རྒྱུད་ཀྱི་སྦྱོར་བ་ངན་པ་མེད་པ་བྱེད་དགོས་འདུག་ཕར་ཕྱོགས་དེའི་སྦྱོར་བ་ངན་པ་ཟློག་དགོས་རེད་བ། སྤྱོད་པ་ངན་པ་དང་འདི་ག་ལ། ཁོ་སངས་རྒྱས་ཀྱི་ས་ལ་ཁྲིད་ཀྱི་ཡོད་ལབ་དུས་ཁོ། ཁོའི་རྒྱུད་ཀྱི་སྤྱོད་པ་ངན་པ་དེ། སེམས་ངན་པ་དེ་ལང་དུ་མ་བཏང་ཡ། ཁོའི་སྤྱོད་པ་ངན་པ་བྱས་ཏེ་ཁོ་ཉུང་རུ་བཏང་ཡ་ད་འདི་གའི་ཐབས་ཤེས་བྱིངས་མེད། ཁོ་སངས་རྒྱས་སར་ཁྲིད་ལབ་ན་འདི་ནང་འགལ་ཆགས་རེད། རོ་ཡ། ཁོ་ལ་སངས་རྒྱས་ཀྱི་ས་ལ་ཁྲིད་པ་ལ་དང་པོ་བཟང་སྤྱོད་བསླབ་དགོས་རེད་བ། རོ་ཡ། བཟང་སྤྱོད་བསླབ་དགོས་རེད། སེམས་པ་བཟང་རུ་བཏང་དགོས་རེད། ཕན་ཐོགས་ཅིག་འདུག་འདུག་བྱས་རེད་བ། བྱས་ཙང་ཁོ་ག་སོར་སྐྱག་ལང་བཏང་ཡ་མ་རེད། སི་པོ་ཨིལ་ལབ་རེད། ཨིན་ཇི་ནང་ལ་སི་པོ་ཨིལ་བྱས་མ་རེད་བ། ཡིན་དུས། ཡང་ཁོ་ང་ཁྱེད་རང་བཀའ་དྲིན་ཆེན་པོ་ཡིན། ང་བཟོད་པ་སྒོམ་དགོས་ཡ། སྔོན་མ་རྐུ་མ་རྐུན་པ་ཡང་བསྐྱར་རྐུ་མ་རྐུ་བ་ཤོག་འདི་ལབ་ཡ་ཡོད་མ་རེད། འདི་ལབ་རྒྱུ་ཡོད་མ་རེད། བྱས་ཙང་། བསམ་བློ་ནང་ནས་འདི་ད་ཁག་པོ་ཡོད་རེད་ད། འདི་གའི་ཁག་པོ་ཡོད་རེད། ཡིན་ན་ཡང་ཚིག་གི་གོ་བ་ཙམ་ཡོད་པ་ཡིན་ན་འདི་མ་བྱས་ནས་སུ་བསྡད་བསྡད་ད། བཟོད་པ་སྒོམ་ཡ་ནམ་རྒྱུན་ཁོང་ཁྲོ་དྲག་པོ་སྐྱེ་གི་ཡོད་ན། ཁོང་ཁྲོ་དྲག་པོ་སྐྱེ་གི་མ་རེད། དེ་ཁོ་རང་ཕན་སོང་བ། ཕན་ཚུན་ཕན་རོགས། ཕན་རོགས་དེ་ཁོང་ཁྲོ་མེད་པ་བཟོ་ཟེར་གི་ཡོད་མ་རེད། ནམ་རྒྱུན་ཁོང་ཁྲོ་ཉི་མ་ཉི་མ་སྒོམ་དེ་སྐྱེ་གི་ཡོད་ན། ད་དེ་བཟོད་པ་སྒོམ་སྟངས་ཤེས་པ་ཡིན་ན་ཁ་ཐུག་དེ་ལ་ཁོང་ཁྲོ་ཁྱུག་ཙམ་སྐྱེས་པ་ཡིན་ན་ལམ་སང་བརླག་འགྲོ་ཡ་ཅིག་ཁོང་ཁྲོ་དེ་གི་དབང་གིས་འཁོན་འཛིན་གྱི་བློ་དེ་མ་བཅངས་ན་ད་དེ་ཕན་སོང་བ། གཞན་རྦད་དེ་སྙིང་མ་ཀུན་ནས་དགའ་འདུག་དེ་རྗེས་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། ད་དམ་པའི་ཆོས་ཞིང་ཟེར་དུས་ཡང་ཁོ་རྩ་ཆེན་པོ་རེད། མཆོད་བཤམས་སྒང་ལ་བྲིས་ཟེར་གྱི་ཡོད་མ་རེད་ད། མཆོད་བཤམས་བྲིས། ཁོ་སངས་རྒྱས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དང་སེམས་ཅན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་འདྲ་གི་ཡོད་མ་རེད། སངས་རྒྱས་རྩ་ཆེན་པོ་ཡིན་པས་ཁོ་ཡོན་ཏན་གྱི་ཞིང་བྱས་ཁོ་སྐྱབས་སུ་འགྲོ་ན་སྐྱབས་མི་བསླུ་བ་རེད། སེམས་ཅན་རྩ་ཆེན་པོ་ཡིན་ཟེར་དེ་ཁོ་བཀའ་དྲིན་གྱི་ཆ་ནས་རེད་མ་གཏོགས། ཁོ་ཡོན་ཏན་གྱི་ཆ་ནས་མ་རེད། ཡང་ཁོ་མི་བསླུ་བ་སྐྱབས་མི་བསླུ་བ་ཆགས་ཀྱི་ཡོད་མ་རེད། ཁོ་བློ་གཏད་བྱེད་ག་བྱས་ན་འཁོར་བ་ནང་རང་ཅག་ཁྲིད་འགྲོ་གི་རེད། རེད་བ་ཡ། བྱས་ཙང་ཁོ་སངས་རྒྱས་དང་ཆོས་དགེ་འདུན་རྩ་ཆེན་པོ་ཡིན་ཟེར་དེ་དང་སེམས་ཅན་རྩ་ཆེན་པོ་ཡིན་ཟེར། བཀའ་དྲིན་གྱི་ཆ་ནས་རྩ་ཆེན་པོ་ཡིན་པ་གཅིག་པ་རེད་མ་གཏོགས་ཡོན་ཏན་གྱི་ཆ་ནས་གཅིག་པ་མ་རེད་བ། དེ་ཡིན་དུས་ཁོ་རྩ་ཆེན་པོ་ཡིན་ཟེར་ན་མཆོད་བཤམས་འགྲིག་གི་མ་རེད། ཡང་ཕ་མ་བཀའ་དྲིན་ཆེན་པོ་ཡིན་ཟེར་ལ་ཡང་ཕ་མ་མཆོད་བཤམས་འགྲིག་གི་འདུག་བ། དེ་ཆོས་སུ་ཡོད་མ་རེད། སངས་རྒྱས་དང་མཉམ་དུ་ཡར་བསྒྲིགས་བསྡད་ན་ཕ་མ་བསོད་ནམས་ཉམས་འགྲོ་གི་རེད། ཆོ་ཡོད་མ་རེད། དེ་ནས་དེང་སང་གྲོངས་འགྲོ་དུས་ད་དེང་སང་ད་ཞེ་དྲག་བྱེད་ཀྱི་མི་འདུག་མཆོད་མེ་རུ་ཅིག་ཅིག་བཞག་ཨ་ནི་མི་གྲོངས་མཁན་དེ་དོན་དག་མཆོད་མེ་ཕུལ་དང་མི་དེ་པར་དེ་བསྡད་བཞག་དེ་མཆོད་མེ་ཕུལ་ཆོ་ག་ཡ་ད་དེ། མཆོད་ཆ་ཁ་སོ་རེད། འདི་ཕུལ་ཡ་ཡོད་མ་རེད། ད་མཆོད་མེ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ལ་ཕུལ་ནས་རེད་བ། ཞིང་རབ་འབྱམས་ལ་ཕུལ་ནས་དེ་གི་དགེ་རྩ་དེ་མར་གྲོངས་འགྲོ་མཁན་དེ་ལ་བསྔོ་ཡ་རེད་བ། ཁོ་ལ་ཕན་ཐོགས་བྱེད་ཡ་རེད་མ་གཏོགས་ཁོ་ལ་མཆོད་མེ་ཕུལ་ཟེར་ནམ་རྒྱུན་གསོལ་བ་དེ་དུས་མཆོད་མེ་གང་ཅིག་ཕུལ་གི་ཡོད་མ་རེད། གྲོངས་འགྲོ་དུས་པར་དེ་ཤར་མཆོད་མེ་ཕུལ་ན་ཆོ་ག་ཡ་རེད་ད་དེ། གང་འཚམ་འདི་ངས་ཉེན་ཁ་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོའི་བོད་པའི་ལུགས་སྲོལ་ལ། མི་གྲོངས་འགྲོ་མཁན་པར་བསྒྲིགས་ནས་དེར་མཆོད་པ་བྱེད་ཡ་གི་དེ་པར། སྤོས་ཡ་བཏང་མཆོད་པ་བྱས་དེ་ལུགས་སྲོལ་ཡོད་མ་རེད་ད། ང་ཚོའི་ནང་པའི། ང་ཚོ་བོད་བརྒྱུད་ནང་བསྟན་ལ་དེ་ལུགས་སྲོལ་དེ་ཡོད་མ་རེད་ད། ད་འདི་གཞན་པ་ནང་པའི་ ཆོས་བརྒྱུད་གཞན་པ་ལ་འདུག་སེ་ཡོད་རེད། ད་དེ་ག་འདྲས་ཁོ་རང་ཚོ་འགྲེལ་བཤད་རྒྱག་གི་མིན་ཧ་གོ་མ་སོང་། ཕ་མ་སྤྱིར་བཏང་རྩ་ཆེན་པོ་རེད། བཀའ་དྲིན་རྗེས་དྲན་བསམ་བློ་བཏང་དགོས་རེད། ཡིན་ནའི་དཀོན་མཆོག་ནང་ལ་ཡར་མཆོད་ཡ་མ་རེད། དེ་དབྱེ་བ་དཔྱད་དགོས་འདུག་བ། བཀའ་དྲིན་ཆེན་པོ་ཡིན་པ། བཀའ་དྲིན་ཆེན་པོ་རེད་མིན་ཕ་མའི་བཀའ་དྲིན་དྲན་དགོས་རེད། འདི་ཆ་འགྲིག་གི་ཡོད་རེད་མ་གཏོགས་གསོལ་བ་སྨོན་ལམ་བཏབ་ཡ། གསོལ་བ་སྨོན་ལམ་བཏབ་པ་ལ་ཕར་ཕྱོགས་སྐྱབས་ཐུབ་ཡ་གི་ནུས་པ་ཅིག་དགོས་ཀྱི་ཡོད་རེད་བ། སྐྱབས་ཐུབ་ཡ་ནུས་པ་ཁྱོན་ནས་མེད་ན་གསོལ་བ་སྨོན་ལམ་བཏབ་ན་ཕན་ཐོགས་ག་བྱུང་སོང་། ཨ་ནི་རྡོ་ལ་གསོལ་བ་སྨོན་ལམ་བཏབ་ན་འགྲིག་རེད་བ། འོ་འདི་དེ་གལ་ཆེན་པོ་རེད། ངས་སྐྱོན་བརྗོད་བྱས་པ་མ་རེད། ད་ལམ་ལུགས་སྲོལ་ངན་པ་ང་རང་ཚོ་བོད་པའི་ནང་ལ་མང་པོ་དར་ཡོད་རེད། རེད་བ། ལམ་ལུགས་སྲོལ་ངན་པ་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་བྱེད་མཁན་ནང་ལ་མང་པོ་དར་བསྡད་ཡོད་རེད། མ་དག་རྒྱུན་འཛིན་མང་པོ་ཡོད་རེད་ང་ཚོ་ལ། ཆོས་བརྒྱུད་གཞན་པ་ནང་ལ་ཆོས་བརྒྱུད་སུ་རེད། ད་བོད་བརྒྱུད་ནང་བསྟན་མ་ཡིན་གྱི་ནང་པ་གཞན་པ་ནང་ལ་མ་དག་རྒྱུན་འཛིན་མང་པོ་ཡོད་རེད། འདི་ང་ཚོ་ཚུར་སླེབས་ཉེན་ཁ་འདུག་འདི་ང་ཚོ་བོད་པ་ཚོ་གཟབ་གཟབ་བྱེད་དགོས་འདུག་བ། འོ་འདི་ད་ག་ས་འཐུས་ཤོར་ད་དགོངས་དག་ད། ཇུས་གཏོགས་མེད་རེད་ཟེར་ན་ང་བོད་པ་རེད་བ། སོ་སོའི་ཆོས་དང་རིག་གཞུང་འདི་རྩ་གནས་དགོས་ཀྱི་རེད་བ། འདི་ཇུས་གཏོགས་ཡོད་རེད་བ། ཚང་མ་ཡོད་རེད་བ། གཟབ་གཟབ་གནང་དགོས་གལ་ཆེན་པོ་འདུག་བ། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། དེ་འདྲའི་དུས་ཞིང་བསོད་ནམས་ཀྱི་ཞིང་། ཞིང་ཁ་ལབ་དགོས་རྒྱུ་མཚན་ག་རེ། ཞིང་ཁ་ལ་སོན་སྐྱེ་གི་འདུག་བ། ལོ་ཏོག་སྐྱེ་གི་འདུག་བ། ཀུ་ཤུ་ཞིང་ཁ་ཟེར་ལབ་དུས་ཀུ་ཤུ་སྐྱེ་གི་ཡོད་རེད་བ། ཅེས་ཀུ་ཞིང་ཁ་ཟེར་གི་རེད་བ། ཕིལ་ཌི་ལབ་དགོས་རེད་ཞིང་ཁ། ལོ་ཏོག་སྐྱེ་གི་ཡོད་ཙང་ཞིང་ཁ་ཟེར་བ། རེད་བ། བསོད་ནམས་ཀྱི་ལོ་ཏོག་སངས་རྒྱས་ལ་བརྟེན་ནས་སྐྱེ་གི་ཡོད་རེད། སེམས་ཅན་ལ་བརྟེན་ནས་སྐྱེ་གི་ཡོད་རེད། བྱས་ཙང་། སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་གཉིས་ཡོད་རེད། བསོད་ནམས་བསགས་ཡ་ལ། ཡག་པོ་འདུག་བ། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཞིང་ཞིག་དང་། ཨ་ནི་རྒྱལ་བ། རྒྱལ་བ་ལབ་དུས་སངས་རྒྱས་ཟེར་གྱི་རེད། རྒྱལ་བའི་ཞིང་། རྒྱལ་ལབ་ན་བདུད་བཞི་ལས་རྒྱལ་བ། བདུད་བཞི་ཉོན་མོངས་པའི་བདུད། འཆི་བདག་གི་བདུད། ལས་ཀྱི་བདུད། ཨ་ནི་ག་རེ། ག་རེ་ཟ། ཕྱིའི་བདུད་དེ་རེད། ལྷ་ཡི་བདུད་རེད་བ། འོ་དེ་ཡིན་དུས། ལྷ་ཡི་བདུད། འོ་ད་བདུད་བཞི་ལས་རྒྱལ་བའི་ཚད་ནས་རྒྱལ་བ་ཟེར། ད་རྡོག་རྡོག་བྱས་ན་རྒྱལ་རྒྱལ་རྒྱལ་ལབ་ན་སངས་རྒྱས་ཟེར་གྱི་རེད། སངས་རྒྱས་མིང་། ར་ག་ད་ག་ད་རྒྱལ་རྒྱལ། ཐོབ་སོང་ཟེར་གྱི་འདུག་བ། ཝིག་ཊོ་རི་ཡ་སི། འདི་ཟེར་གྱི་རེད་སྤྱིར་བཏང་། ཡིན་ན་དེ་ང་ཚོ་དཔེ་ཆ་ནང་རྒྱལ་བ་རྒྱལ་བ་ཟེར་ལབ་དུས་ནས་སངས་རྒྱས་ལ་གོ་གི་ཡོད་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་ཟེར། བྱས་ཙང་སངས་རྒྱས་ཀྱི་ཞིང་ཞིག་དང་སེམས་ཅན་གྱི་ཞིང་ཟེར་གཉིས་གསུངས་བསྡད་རེད། བསོད་ནམས་བསགས་ས། སེམས་ཅན་གྱི་ཞིང་ལ་བརྟེན་ནས་བསོད་ནམས་བསགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཞིང་ལ་བརྟེན་ནས་བསོད་ནམས་བསགས་ཀྱི་ཡོད་རེད། འདི་དག་གོ་ཆ་མང་པོ་ཞིག་འདི་དག་ཕུན་སུམ་ཕ་རོལ་ཕྱིན། ད་སེམས་ཅན་ལ་ཅིག་བཀའ་དྲིན་དྲན། རེད་བ། སེམས་ཅན་ལ་སྙིང་རྗེ་བྱེད། སེམས་ཅན་ལ་སྦྱིན་པ་བཏང་། སེམས་ཅན་ལ་བཟོད་པ་སྒོམ། རེད་བ། སེམས་ཅན་ལ་ཕན་ཐོགས་བྱས་ནས་སེམས་ཅན་མགུ་བར་བྱ་བ་རེད། མགུ་བ་ལབ་ན་དགའ་པོ་བཟོ་བ་རེད་བ། བྱས་ཙང་འདི་དག་ཟེར་ལབ་དུས་སེམས་ཅན་གྱི་ཞིང་དང་ཡང་སངས་རྒྱས་ལ་དད་པ་བྱེད། ཕྱག་མཆོད་འབུལ་བྱེད། སངས་རྒྱས་ཀྱི་གསུང་འདི་གའི་སོ་སོའི་དངོས་གནས་དྲང་གནས་སངས་རྒྱས་དད་པ་ཡིན་པ་ཡིན་ཙང་སངས་རྒྱས་ནང་ལྟར་བྱེད་འདོད་ཡིན་པ་ཙང་སངས་རྒྱས་གསུང་འདི་གའི་ཉམས་ལེན་བྱེད། སངས་རྒྱས་མགུ་བར་བྱ་ཟེར་བ། སེམས་ཅན་མགུ་བར་བྱ་བ་དེ་སྦྱིན་པ་བཏང་ཡས་དང་དེ་རེད། ད་སངས་རྒྱས་ལ་ཡང་ཕྱག་མཆོད་འབུལ་བྱེད་ཡས་དང་གཙོ་བོ་དེ་སངས་རྒྱས་ཀྱི་ཆོས་དེ་རེད་བ། ཆོས་དེ་ཉམས་སུ་ལེན་ཡས་དེ། དེ་བྱེད་པ་ཡིན་ན་ད་ཡང་སངས་རྒྱས་མགུ་བར་བྱེད་པ་རེད་ད། སེམས་ཅན་མགུ་བར་བྱེད་པ་དེ་སེམས་ཅན་ལ་ནི་སྦྱིན་པ་བཏང་དང་བཟོད་པ་སྒོམ་པ་ལ་སོགས་པ། སྙིང་རྗེ་སྒོམ་པ་ལ་སོགས་པ། སེམས་ཅན་ལ་ཕན་ཐོགས་བྱེད་དེ། འདི་དག་གོ་ཆ་མང་པོ་ཞིག་འདི་དག་ཕུན་ཚོགས་ཕ་རོལ་ཕྱིན། དོན་གཉིས་ཕུན་སུམ་ཚོགས་པའི་ཕ་རོལ་ཏུ་ཕྱིན་པ་རེད། དོན་གཉིས་ཕུན་སུམ་ཚོགས་པའི་རང་དོན་ཕུན་སུམ་ཚོགས་པའི་ཕ་རོལ་ཏུ་ཕྱིན་པ་རེད་ཟེར་རང་དོན་ཆོས་སྐུ་རེད་ད། གཞན་དོན་ཕུན་སུམ་ཚོགས་པའི་ཕ་རོལ་ཏུ་ཕྱིན་པ་ལབ་དུས། ཨ་ནི། ཚུ་རོལ་འཁོར་བ་བཞག་ཕ་རོལ་སངས་རྒྱས་ཀྱི་ས་བཞག་འགྲིག་སོང་བ། ད་འཁོར་བ་ནང་ལ་རང་དོན་ཕུན་ཚོགས། རང་དོན་ཏོག་ཙམ་ཡོད་རེད་ད། རང་དོན་རང་གི་རང་ལ་ཕན་ཐོགས་ཏོག་ཙམ་ཡོད་རེད། ཡིན་ན་དེ་ཙམ་ཡོད་མ་རེད། འཁོར་བ་ནང་ལ་གཞན་དོན་གྱི་ཏོག་ཙམ་ཡོད་རེད། གཞན་དོན་རྒྱ་ཆེན་པོ་བྱེད་ཐུབ་ཡ་ཡོད་མ་རེད། ང་རང་ཚོ་འཁོར་བ་ལ་གནས་གནས་བར་དུ། བྱས་ཙང་ད་རང་དོན་གྱི་མཐར་ཐུག་པ་དེ་རང་དོན་ཆོས་སྐུ་རེད། གཞན་དོན་གྱི་མཐར་ཐུག་པ་གཞན་དོན་གཟུགས་སྐུ་རེད། གཞན་དོན་ཕུན་སུམ་ཚོགས་པ་ད་ཡོད་ན་མེད་ན་དེ་སངས་རྒྱས་ཀྱི་གཟུགས་སྐུ་གཉིས་དེ་རེད། རང་དོན་ཕུན་སུམ་ཚོགས་པ་ཡོད་ན་མེད་ན། སངས་རྒྱས་ཀྱི་ས་གི་ཆོས་སྐུ་དེ་རེད། རེད་བ། དེ་འདི་ཕུན་སུམ་ཚོགས་པ་ལ་འདི་ཟེར་གྱི་རེད། Prosperity། Pinnacle of Prosperity རེད་བ། འདི་ཟེར་གྱི་རེད། ད་ཕུན་སུམ་ཚོགས་པ་མཐར་ཕྱིན་པ་དེ་ཡག་ཤོས་དེ་ད་རྩེ་རྩེ་ཕུད་དེ། དེ་ནས་ཡིན་དུས་སེམས་ཅན་མང་ད་སེམས་ཅན་མང་པོ་ཅིག་ད་གང་ཟག་མང་པོ་ཅིག་སངས་རྒྱས་ཀྱི་སེམས་ཅན་མགུ་བར་བྱས་ནས་སེམས་ཅན་གྱི་ཞིང་ལ་བརྟེན་ནས་བསོད་ནམས་བསགས། སངས་རྒྱས་མཆོད་པ་ལ་སོགས་པའི་སྒོ་ནས་སངས་རྒྱས་ཀྱི་ཞིང་ལ་བརྟེན་ནས་བསོད་ནམས་བསགས་ནས་མཐར་སངས་རྒྱས་པ་རེད། དོན་གཉིས་ཕུན་སུམ་ཚོགས་པ་ཆགས་རེད། ཟེར་བ་རེད། འདི་དག་ཕུན་ཚོགས་ཕ་རོལ་ཕྱིན། ཕ་རོལ། ཐར་པ་དང་ཐམས་ཅད་མཁྱེན་པའི་ས་བཞག་ཚུ་རོལ་དུ་འཁོར་བ་བཞག་ནས་འཁོར་བ་འདི་ནས་ཕ་རོལ་ཏུ་ཕྱིན་པ་རེད། ཅེས་སོ། ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ། འཁོར་བའི་ནང་ལ་ཕུན་སུམ་ཚོགས་པ་ད་ སྤུས་དག་པ་གང་ཡང་ཡོད་མ་རེད། ཕུན་སུམ་ཚོགས་པ་མཐར་ཐུག་པ་ཅིག་ཡོད་རེད་བ། དེ་སངས་རྒྱས་ཀྱི་སར་ཡོད་རེད་བ། དེ་ཁོང་ཚོ་ཐོབ་པ་རེད། ག་འདྲས་ཐོབ་པ་རེད་ཟེར་ན། སེམས་ཅན་ལ་སྙིང་རྗེ་སྒོམ་པ་བཟོད་པ་སྒོམ། སེམས་ལ་བརྟེན་ནས་ཨ་ནི་སྦྱིན་པ་བཏང་བ་ལ་སོགས་པ་ལ་བརྟེན་ནས་ཨ་ནི་བསོད་ནམས་ཡར་བསགས། མཐར་ཕྱིན། སངས་རྒྱས་ཀྱི་དད་པ་བྱེད་པ་ལ་སོགས་པའི་སངས་རྒྱས་ཀྱི་ད་གང་ལྟར་གསུང་རྗེས་དྲན་གྱི་ཆོ་འཕྲུལ་དེ་ཉམས་སུ་བླངས་པ་བརྟེན་ནས་གསུང་ཉམས་སུ་བླངས་པ་བརྟེན་ནས་ཨ་ནི་ཡར་རྟོགས་པ་ཇེ་མཐོ་ཇེ་མཐོ་སོང་ནས་གང་ལྟར་ཁོང་སེམས་ཅན་མང་པོ་ཅིག་སངས་རྒྱས་ཟིན་པ་རེད། རེད་སོ། སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་གཉིས་ལ་བརྟེན་སེམས་ཅན་མང་པོ་ཅིག་སངས་རྒྱས་ཀྱི་སར་ཕྱིན་ཚར་བ་རེད། རེད་སོ། འདི་གཟིགས་འདུག་བ། ད་འདི་སྙིང་རྗེ་པོ་ཡོད་ད། ད་ཚིགས་བཅད་འདི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་ཆོས་སྐབས་དུ་མང་པོ་དྲངས་གནང་གི་རེད། འདི་གནད་འགག་ཆེན་པོ་འདུག་ཚིགས་བཅད་འདི་ང་ཚོ་སེམས་ཐུབ་ན་ཡག་པོ་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། དགེ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་བླ་མེད་སྤྱོད་ཡི་ཚུལ། ག་ཟེར་དགོས་རེད། སེམས་ཅན་རྣམས་དང་སེམས་ཅན་འདུག་བཞག་ཟུར་གཅིག་བཞག་རྒྱལ་བ་རེད་དུས་སངས་རྒྱས་དེ་གི་བཞག་ལས། སེམས་ཅན་དང་རྒྱལ་བ་གཉིས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་སྒྲུབ་པ་འདྲ་བ་ལ། ང་རང་ཚོ་སངས་རྒྱས་ཀྱི་སོ་སོའི་རྒྱུད་ལ་སངས་རྒྱས། སོ་སོ་སངས་རྒྱས་ཅིག་ཡོད་རེད། སོ་སོ་སངས་རྒྱས་ཅིག་སངས་རྒྱས་གོ་འཕང་ཐོབ་ཡས་ད་སུ་སུ་ད། སངས་རྒྱས་ཆོས་གྲུབ་འདྲ་བ་ལ། སངས་རྒྱས་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་དགོས་འདུག་སངས་རྒྱས་ཀྱི་ལམ་སྟོན་བྱས། གྲོགས་འཕྲིན་ལས་བྱས། རེད་བ། བྱིན་གྱིས་བརླབས། ཆོས་བསྟན། འདུག་བྱས་ནས་ང་ཚོ་སངས་རྒྱས་དགོས་རེད། ཆོས་བསྟན་གྱི་དོན་དག་ནང་ལོགས་ལ་སེམས་ཅན་ལ་སྙིང་རྗེ་སྒོམ་ཡས་གསུང་གི་ཡོད་རེད། སེམས་ཅན་ལ་བཟོད་པ་སྒོམ་ཡས་གསུང་གི་ཡོད་རེད། སེམས་ཅན་ལ་སྦྱིན་པ་བཏང་ཡས་གསུང་གི་ཡོད་རེད། རེད་བ། ཕར་ཕྱིན་དྲུག་ཉམས་ལེན་བྱས་འདུག་བ། བསྡུ་བའི་དངོས་པོ་བཞི་ཉམས་ལེན་བྱས་འདུག་སེམས་ཅན་ལ་ད་ཉམས་བྱེད་དགོས་འདུག་བ། བྱས་ཙང་། ད་སངས་རྒྱས་ལ་སེམས་ཅན་མེད་ན་འགྲིག་མ་སོང་བ། སྙིང་རྗེ་མ་སྒོམ་ན་ནི་སངས་རྒྱས་རྩ་བ་ཉིད་ནས་ཡོད་མ་རེད་ད། སྙིང་རྗེ་དཔེ་ཡག་པོ་ཅིག་མ་བྱུང་བ་ནི་ཡོང་མ་རེད། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། དཔལ་ལྡན་ཟླ་གྲགས་ཀྱི་དབུ་མ་འཇུག་པ་ནང་། ས་བོན་དང་ནི་དཔལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ། ཁ་ས། འདོད་གྱུར་པ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། དབུ་མ་འཇུག་པའི་སེམས་བསྐྱེད་དང་པོ་ནང་ལོགས་ལ། སེམས་བསྐྱེད་ཟེར་དུས་དབུ་མ་འཇུག་པའི་གི་ད་ཅེབ་ཊར་ཟེར་གོ་རེད་དེ། སེམས་བསྐྱེད་དང་པོ་ཟེར་བ། འོ་འདི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་འདི། ཨ་ནི། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཅིག་རེད། གང་ཕྱིར་བརྩེ་ཉིད་བརྩེ་བ་སྙིང་རྗེ་ཆེན་པོ་ཉིད། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་ལ་དེ་སངས་རྒྱས་གོ་འཕང་དེ། དེ་ཐོབ་པ་ལ། ཐོག་མར་གལ་ཆེ་བ་ས་བོན་ལྟ་བུ་རེད། འདི་ཐོབ་པ་ལ་བར་དུ་གལ་ཆེ་བ་ལ་ཆུ་ལུད་ལྟ་བུ་རེད། འབྲས་བུ་སྨིན་པ་ལོངས་སྤྱོད་པ་ལ་ཡང་སྙིང་རྗེ་མེད་ན་ཡོང་གི་ཡོད་མ་རེད། ག་ཟེར་དགོས་རེད་ཟེར། སངས་རྒྱས་ཟེར་ནས་སྙིང་རྗེ་མེད་པ་ཡིན་ན་སངས་རྒྱས་གོ་འཕང་ཐོབ། སྙིང་རྗེ་མེད་པ་ཡིན་ན་སེམས་ཅན་ལ་མ། ཆོས་བསྟན་འདི་འདྲ་བྱས་ནས་འདི་ཡོང་གི་མ་རེད་བ། སེམས་ཅན་ལ་ཆོས་བསྟན་ནས་ཡང་སེམས་ཅན་སངས་རྒྱས་ཀྱི་སར་ཁྲིད་དེ་ཡོང་གི་མ་རེད་བ། དེ་ལ་སྙིང་རྗེ་དགོས་ཀྱི་འདུག་བ། ད་དང་པོ་དང་པོ་སྙིང་རྗེ་མེད་པ་ཡིན་ན། སངས་རྒྱས་ཀྱི་ས་བོན་དུ་བཙུགས་ཐུབ་ཀྱི་ཡོད་མ་རེད། ད་དང་པོ་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས། བར་དུ་བ་ལ་སྙིང་རྗེ་ཡ་མེད་བཏང་། ཆོས་བྱེད་ཀྱི་བྱས་ན་ཡང་འགྲོ་ཐུབ་ཡ་ཡོད་མ་རེད། བྱས་ཙང་། མེ་ཏོག་རེ་བཏབ་པ་ཡིན་ན་ཐོག་མར་གལ་ཆེ་ཤོས་ག་རེ་རེད། སོན་དགོས་ཀྱི་ཡོད་རེད་བ། དེ་བར་དུ་གལ་ཆེ་ག་རེ་དགོས་ཡོད་རེད། མུ་མཐུད་ནས་ཆུ་བླུག་དགོས་ཡོད་རེད་བ། རེད་བ། ཆུ་དང་ལུད་དེ་དགོས་ཀྱི་ཡོད་རེད་བ། ལུད་ཡོད་ས་བ་དུས་སུ་ལེན་པའི་རྒྱག་གི་ཆུ་བླུག་བླུག་ཕྱིན། ཆུ་ལུད་བྱས། མཐའ་མ་གལ་ཆེ་བ། ད་ལོངས་སྤྱོད་དེ་ག་རེ་ཤིང་ཏོག་རྡོག་རྡོག་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། མཐའ་མ་དེ། ཤིང་ཏོག་ལྗོན་ཤིང་ལྟ་ཡ་ག་རེ་སང་རྗེས་མ་དེ་ཤིང་ཏོག་ཟ་ཡ་རེད་བ། ཀུ་ཤུ་འདྲ་བོ་ཅིག་ཡིན་ན་ཟ་ཡ་རེད་བ། ད་རྡ་རམ་ས་ལ་ཀུ་ཤུ་འོ་ཀུ་ཤུ་སྐྱེ་གི་ཡོད་རེད་ད། བྱས་ཙང་ཀུ་ཤུ་འདྲ་བོ་ཅིག་སྐྱེ་ཡོད་ན་དང་པོ་སོན་ཅིག་བཏབ། དེ་ནས་ཡང་ཁོ་ཆུ་དང་ལུད་གལ་ཆེན་པོ་རེད་བ། དང་པོ་སོན་གལ་ཆེན་པོ་རེད། བར་དུ་ཆུ་ལུད་ཡང་སེ་ཡང་སེ་བླུག་ཡས་དེ་གལ་ཆེན་པོ་རེད་བ། མཐའ་མ་ཡི་གེ་འབྲས་བུ་དེ་ལོངས་སྤྱོད་ཡས་དེ་གལ་ཆེན་པོ་རེད་བ། ད་སོན་ཞེ་པོ་ཅིག་བཏབ། སོན་ཞིག་བཏབ། ཡར་སྐྱེས་ཆུ་བླུག་ཡི་གེ་འབྲས་བུ་སྐྱེས་ཡོང་དུས་ཁོ་ཟ་ཡ་མེད་ན། ཁོ་རུལ་བསྡད་ན་ཕན་ཐོགས་མ་སོང་བ། ཡང་འབྲས་བུ་སྐྱེས་མ་སྐྱེས་ན་ཕན་ཐོགས་མ་སོང་བ། བྱས་ཙང་དེ་གསུམ་དཔེ་དེ་གསུམ་དང་སྦྱར་ནས་སྙིང་རྗེ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་པོ་རེད་གསུངས་པ་རེད། བྱས་སོང་བ། ད་སྙིང་རྗེ་སྒོམ་ས་དེ་ག་བ་སྒོམ་དགོས་རེད་ད། སངས་རྒྱས་ལ་སྙིང་རྗེ་སྒོམ་དགོས་རེད་བས། སངས་རྒྱས་ལ་སྙིང་རྗེ་སྒོམ་དགོས་རེད་བས། སྙིང་རྗེ་ཟེར་དུས་སྡུག་བསྔལ་དང་བྲལ་འདོད་ཀྱི། ཕར་ཕྱོགས་དེ་སྡུག་བསྔལ་མ་བྱུང་ན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་རེད་བ། སངས་རྒྱས་ལ་སྡུག་བསྔལ་ཡོད་མ་རེད་བ། སངས་རྒྱས་ལ་སྙིང་རྗེ་སྒོམ་གྱི་རེད་བས་ད། ཡ། སངས་རྒྱས་ལ་སྙིང་རྗེ་སྒོམ་ཡ་ཡོད་མ་རེད། སངས་རྒྱས་ཟིན་པ་རེད་བ། རེད་བ་ཡ། ཁོ་སྡུག་བསྔལ་མེད་དུས་སྙིང་རྗེ་ག་ཅིག་སྒོམ་དགོས་རེད་བ། སེམས་ཅན་ལ་སྡུག་བསྔལ་ཡོད་རེད་བ། སྙིང་རྗེ་སྒོམ་དགོས་རེད་བ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་གྱི་འདུག་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་འདི་ཡོད་པའི་སེམས་ཅན་ལ་ཡོད་རེད་བ། སྡུག་བསྔལ་ལས་ཐར་ཟིན་པ་རེད་བ། སངས་རྒྱས་སྙིང་རྗེ་སྒོམ་ཡ་མ་རེད། དད་པ་བྱེད་ཡ་རེད། སེམས་ཅན་སྙིང་རྗེ་སྒོམ་དགོས་རེད། ད་སེམས་ཅན་སྙིང་རྗེ་མ་སྒོམ་པ་ན་སངས་རྒྱས་མི་འདུག་བ། ད་སངས་རྒྱས་ལ་ག་དགོས་ཀྱི་འདུག་སངས་རྒྱས་དགོས་ཀྱི་འདུག་བ། སྙིང་རྗེ་སྒོམ་སྟངས་བསླབ་མཁན་ཅིག་དགོས་ཀྱི་འདུག་རེད་བ། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གྲོགས་བྱེད་མཁན་གྱི་ཅིག་དགོས་ཀྱི་འདུག་བ། དེ་འདྲ། ལམ་རིམ་རྣམ་སྣང་ནང་སྙིང་རྗེ་པོ་ཡོད་རེད། དེ་ནི་རིང་དུ་བའི་ཚུལ་ཡིན་པ་ཁ་དང་ཡིན་པ་ཁ་ཆགས། རླུང་མེ་མེར་ཁ་དོག་རྣམ་ཀྱི་མོ། དེ་མ་སོགས་ཀྱི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱི་བརྩེ་བས་རྗེས་བཟུང་ནས། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག་རྙེད་ནས་སྒྲུབ་པའི་རྒྱན་དང་མཉེས་མཆོད་ཤོག་དེ་ནི་རིང་དུ་བའི་ལ་ཚོགས་གཉིས་པོ་ཁ་དང་ཡངས་པ་གང་ཞིག་བསགས་པ་དེ་ངས་རྒྱུན་རིང་པོ་བསོད་ནམས་བསགས་པ་དེས། དེ་ནི་ཚོགས་གཉིས་ཁ་དང་ཡངས་པ་གང་ཞིག་བློ་མིག་མ་རིག་གིས་ལྡོངས་འགྲོ་བ་ཀུན། བློའི་མིག་འདི་ལྡོངས་བཞག་རྒྱུ་མིག་ཞར་བ་ཡི་སེམས་ཅན་མ་རིག་པའི་མིག་གིས་བསྒྲིབས་བསྡད་རྒྱུ། བློ་མིག་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར། འདི་ག་ཚང་མ་ཡ་སངས་རྒྱས་ཀྱི་ས་ལ་ཁྲིད་དོན་དུ་ང་སངས་རྒྱས་ཐུབ་པ་ཤོག་དེ་མ་སོགས་ཀྱི་ཚེ་རབས་ཀུན་སངས་མ་རྒྱས་བར་དུ་ཚེ་རབས་ཀུན་ཏུ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་བརྩེ་བས་ང་རྗེས་བཟུང་ནས་བཟུང་སྟེ། སོ་སོ་ག་བ་སྐྱེ་གི་ཡོད་པ་དེ་སོ་སོ་ཧ་གོ་མ་རེད། ནི། རྗེ་བཙུན་འཇམ་པའི་དབྱངས་མཁྱེན་གྱི་རེད་བ། སངས་རྒྱས་སེམས་མཁྱེན་གྱི་རེད་བ། བྱས་ཙང་སོ་སོའི་ངོས་ནས་ལས་འབྲས་ཅིག་བཞག་པ་ཡིན་ན་ག་བ་སྐྱེ་བ་ཡིན་ན་དེར་གྲོགས་དྲིན་ཆེ། དེ་ལ་ཅིག་ཆོས་བསྟན་དང་དེ་ས་ཆོས་ལ་བསྐུལ་བ་དང་དེ་གས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་བླ་མ་རང་དབང་ཐོབ་རྒྱལ་ཁྱོད་ཚེ་རབས་རྗེས་འཛིན་ཞུས་ཟེར་གྱི་རེད། སྐྱེ་བ་དེ་གཅིག་པོ་མ་ཡིན་པའི་སྐྱེ་བ་གཏན་དུ་ཁྱེད་རང་ང་ཚོ་ཨ་ནི་ཅིག་ལམ་སྟོན་གནང་རོགས་གནང་ཟེར་ཞུ་གི་ཡོད་རེད་བ། ཁོ་ནུས་པ་ཡོད་མཁན་ཅིག་ཞུ་གི་ཡོད་རེད་བ། ཉེ་ཆར་སོག་པོའི་བརྟན་བཞུགས་ལ་ཡོད་དོ་ཚེ་རབས་རྗེས་འཛིན་ཤུགས་ཆེན་པོ་འདུག་བ། ཁོ་ཚོ་རྒྱབ་ཤུགས་ལོག་སོང་བ་དེ་ནང་ལ། སྐྱེས་རབས་ཕྲེང་བ་རྣམས་སོགས་ཀྱིས་ང་ཚོ་སོག་པོ་རྗེས་སུ་འཛིན་རོགས་བྱས་ཟེར་སྐུ་མདུན་ལ་ཡར་གསོལ་བ་བཏབ་འདུག་ཁོང་ཚོས། འདི་ཡིན་དུས་ད། བྱས་ཙང་སངས་རྒྱས་ཀྱིས་ད་ང་རང་ཚོ་སྐྱེ་བ་འདི་ནས་སངས་མ་རྒྱས་བར་དུ་གྲོགས་བྱེད་ཀྱི་ཡོད་རེད་ད། ང་ཚོ་ལམ་སྟོན་གནང་གི་ཡོད་རེད། ད་ལམ་སྟོན་བྱས་ཏེ་ནང་ལ་ག་དུས་ཡོད་ནའི་སྙིང་རྗེ་དགོས་ཀྱི་ཡོད་རེད་ད། སྙིང་རྗེ་སྒོམ་དགོས་ཡོད་རེད། སྙིང་རྗེ་མ་སྒོམ་ན་ཐེག་པ་ཆེན་པོའི་ཆོས་ཆགས་ཡ་ཡོད་མ་རེད། སངས་རྒྱས་ཡ་ཡོད་མ་རེད་ད། བྱས་ཙང་སངས་རྒྱས་ཟེར་དེ་འབྲས་བུ་ཡག་པོ་ཅིག་ཡོང་ཡ་དེ་འདོད་ལ་སེམས་ཅན་ལ་ལྟ་ནས་སྙིང་རྗེ་སྒོམ་དགོས་འདུག་སངས་རྒྱས་ལ་དད་པ་བྱེད་དགོས་ཀྱི་འདུག་རེད་བ། སངས་རྒྱས་དང་སེམས་ཅན་གཉིས་ཀ་དགོས་ཀྱི་འདུག་བ། རེད་བ། འདི་སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཀྱི་ཆོས་སོ་སོ་ལ་རྗེས་མ་ཐོབ་པའི་གི་སངས་རྒྱས་ཀྱི་ཆོས་དེ་སྒྲུབ་པ་ལ་སེམས་ཅན་དགོས་ཀྱི་འདུག་སངས་རྒྱས་དགོས་གཉིས་ཀ་དགོས་ཀྱི་འདུག་འགྲིག་སོང་བ། ད་འདི་དགོས་ཀྱི་ཡོད་ན། རྒྱལ་ལ་གུས་བྱེད། ཨོ། སངས་རྒྱས་ལ་དེ་གུས་ཞབས་བྱས་ཕྱག་འཚལ་ཞེ་པོ་ཅིག་བྱེད་དགོས་རེད། དེ་བཞིན་དུ་སེམས་ཅན་ལ་ནི་སྤྱོད་ཡུལ་ཚུལ། ད་སངས་རྒྱས་དཔེ་རྩ་ཆེན་པོ་བརྩི་བ་ནང་ལྟར་སེམས་ཅན་ཁ་ཆེན་རྩ་ཆེན་པོ་བརྩི་གི་མེད། ཁོ་ད་ཁོ་སྐྱོན་གྱི་གོང་བུ་ཡོད་པ་ཡིན་ཙང་ཁོ་ལ་མཐོང་ཆུང་བཏང་ཡ་བྱེད་དགོས་རེད། དངོས་གནས་བྱས་ན་ཁོ་རོགས་པ་བྱེད་དགོས་རེད་བ། སོ་སོ་རྣམ་དཔྱོད་ཨོ་ཡོད་པ་ཡིན་ན་སོ་སོ་ལ་སྐྱོ་བ་དཔལ་འབྱོར་སྐྱོ་བ་ཡིན་ནའི་རེད། དབང་པོ་སྐྱོ་བ་ཡིན་ནའི་རེད། རིག་པ་སྐྱོ་བ་ཡིན་ནའི་རེད། གནས་སྟངས་སྐྱོ་བ་ཡིན་ནའི་རེད། དེ་ལ་མ་སྐྱོང་དགོས་རེད། རོགས་པ་བྱེད་དགོས་རེད། སོ་སོ་ཡ་གཅིག་དཔལ་འབྱོར་ཕྱུག་པོ་ཡོད་ན་འདི་ངོམ་སོ་ཡོད་ར་རྒྱག་རོགས་པ་མ་བྱས་འདི་ན་ཆོ་ག་ཡ་དེ་ལ། སོ་སོའི་ཡོན་ཏན་གཅིག་ཡོད་པ་ཡིན་ན་སོ་སོ་གཅིག་པོ་སེམས་དེ་མི་ལ་མ་ལབ་ཏུ་ལྐུགས་པ་རོ། དེ་ཕན་ཐོགས་བྱུང་མ་སོང་། བྱས་ཙང་། བྱས་ཙང་ད་སངས་རྒྱས་ལ་དེ་ཁོ་ཡོན་ཏན་གྱི་བདག་པོ་ཡིན་པའི་ཆ་ནས་ཞེ་པོ་རྩ་ཆེན་པོ་བརྩི། སེམས་ཅན་ཟེར་དུས་ཁོ་སྐྱོན་གྱི་གོང་བུ་རེད་བ་སྙིང་རྗེ། དེ་ཡིན་དུས་ད་ཁོ་ཡ་མེད་བཏང་བཞག་ན་ད་འགྲིག་རེད་པས། འགྲིག་མ་རེད། ཁྱེད་རང་སེམས་ཅན་ལ་ཡ་ན་མེད་བཏང་ན་དུས་ནམ་གྱི་ཚེ་ཡང་སངས་རྒྱས་ཐུབ་མ་རེད། ད་ང་ཚོ་བཏང་ཡ་མཐོང་ཆུང་བཏང་ཡ་འདུག་པས། ད་སེམས་ཅན་ཁ་ཤས་ཅིག་ལ་སྙིང་རྗེ་སྒོམ། སོ་སོ་ནང་མ་རུ་སོ་སྙིང་རྗེ་མ་སྒོམ་ནས་སངས་རྒྱས་ཡོད་རེད་བསམ་ནོར། དེ་ཡོད་མ་རེད་ད། ཨ་ཡོ། སོ་སོ་ནང་མ་རུ་སོ་མི་དེ་ཁོ་མ་གཏོགས་པའི་སེམས་ཅན་ཚང་མ་སྙིང་རྗེ་སྒོམ་གི་ལ་འགྲིག་མ་རེད་ད། ཁོ་ལ་སྙིང་རྗེ་སྒོམ་ཡའི་རྒྱུ་མཚན་ཡོད་རེད། ང་ཚོས་ཁོ་ལ་ཅིག་ནག་པོ་ཟེར་མེད་དེ་ཁོའི་བྱ་བ་ཅིག་མ་འགྲིག་ནས་དེ་ནག་པོ། འོ་མ། འོ་ཙི། ཞག་རྩི་གི། དེ་ཞག་རྩི་བ་དོར་ཞིག་ད། ཞག་རྩི་གར་པོ་ཞུ་ཆེ། བྱས་སོང་བ། ད་འདི་གནད་འགག་དཔེ་དང་ང་ནི་ཚིགས་བཅད་འདི་སེམས་ན་ཞེ་པོ་ཅིག་ཕན་སོང་། ད་ཕན་ཟེར་ལབ་དུས་ང་སྙིང་རྗེ་ཆེན་པོ་ཞུ་ཡོད་ཟེར་གོ་མ་བཏང་ཡང་། ཡིན་ནའི་ད་དངོས་གནས་མི་ལ་མཐོང་ཆུང་མ་བཏང་ཡང་ཅིག་དང་མི་ལ་ཡ་མེད་མ་བཏང་ཡང་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་དངོས་གནས་རྦད་ནོར་འདུག་བ། དཔེར་ན། སོ་སོ་ཕ་མ་གཉིས་ད་ཕ་མ་གཉིས་བཀའ་དྲིན་ཆེ་ཆུང་ཡོད་ཀྱི་རེད། ཨ་མ་བཀའ་དྲིན་ཆེ་གི་རེད་དྲང་པོ། ད་ཚང་མ་ལ་ཨ་མ་བཀའ་དྲིན་ཆེ་བ་ཡིན་པའི་ཁྱབ་པ་ད་ཡོད་ཀྱི་མ་རེད། སྤྱི་ཡོངས་བྱས་ན་ད་ཨ་མ་བཀའ་དྲིན་ཆེ་ཡོད་རེད། ཡིན་ནའི་ཨ་མ་བཀའ་དྲིན་ཆེན་པོ་ཡིན་ཟེར་ན་པཱ་ལགས་ལ་ཡ་མེད་བཏང་འགྲིག་མ་སོང་བ། རེད་བ་ཡ། ཡང་པཱ་ལགས་བཀའ་དྲིན་ཆེན་པོ་ཡིན་ནའི་ཨ་མ་ལ་ཡ་མེད་བཏང་འགྲིག་མ་སོང་བ། གཉིས་ཀ་དགོས་ཀྱི་རེད་བ་ད། གཉིས་ཀ་དགོས་ཀྱི་རེད་བ། འོ་ཐུགས་རྗེ་ཆེ། ད་འདི་ཚིགས་བཅད་འདི་ངག་ཐོག་མ་གསུངས་པ་ཡིན་ན་དོན་དག་འདི་དཔེ་སེམས་ལ་ངེས་ཐུབ་ཡ་གལ་ཆེན་པོ་རེད་བ། ཚིག་གང་ཞིག་མ་ཞིག་མི་འདུག་བ། འདི་དཔེ་དེ་ཅིག་རྟགས་ག་རེ་རྒྱག་ན་ཧའི་ལའིཊ་བྱས་ནས་འདི་དཔེ་གལ་ཆེན་པོ་རེད་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སེམས་ཅན་དང་རྒྱལ་བ་གཉིས་ཀ་ལ་བརྟེན་ནས་ང་རང་སངས་རྒྱས་ཐུབ་ཀྱི་རེད་ཅེས་རེད་བ། རྒྱལ་ལ་གུས་བྱེད། རྒྱལ་བ་སངས་རྒྱས་ལ་གུས་ཞབས་བྱེད་ཀྱི་འདུག་བ། དེ་ནང་ལྟར་ཅིག་སེམས་ཅན་ལ་གུས་ཞབས་བྱེད་དང་སེམས་ཅན་ལ་ཅིག་རྩ་ཆེན་པོ་བརྩི་ཡས་ཅིག་ཁ་ཆེན་བྱེད་ཀྱི་མེད་པས། རེད་བ། ད་དད་པ་བྱེད་ལབ་ནས་ཡོན་ཏན་མཐོང་དགོས་རེད་བ། ཁོ་རྩ་ཆེན་པོ་བརྩི་ཡས་ལ་ཡོན་ཏན་མཐོང་དགོས་རེད་བས། དགོས་མ་རེད། བཀའ་དྲིན་དྲན་པའི་ཚོར་ནས་རྩ་ཆེན་པོ་བརྩི་ཡས་འདུག་བ། རེད་བ། ཁོ་མེད་ན་འདི་ཡོང་གི་མི་འདུག་བྱས་ཙང་ཁོ་རྩ་ཆེན་པོ་རེད་ཟེར་གྱི་རེད་བ། རེད་བ། དཔེར་ན། ད་ང་ཚོ་དགུན་ཁ་གནམ། ད་དེང་སང་ཚ་བ་དུས་སླེབས་སོང་། དེ་འདྲ་འདི་དྲན་ཡོད། ང་དགུན་ཁ་དུག་ལོག་སྲབ་སྲབ་དེ་ག་མཐོང་བ་ར་འདི་རྣམ་རྟོག་ཟ་མཁན་ཞིག་འདུག་དུག་ལོག་སྲབ་སྲབ་དེ་ག་འཁྱག་གོ་ར་བ་དགུན་ཁ། ད་དུག་ལོག་མཐུག་པོ་དེ་ག་དགུན་ཁ་རྩ་ཆེན་པོ་མཐོང་གི་འདུག་ཁོ་ག་རེ། དབྱར་ཁ་དུག་ལོག་མཐུག་པོ་དེ་ཁོང་ལ་ཡང་འདི་ཉོ་ཡོང་དེ། ད་ཅག་མ་སེང་ས་ས། ད་ཁོ་ཁ་ཐུག་དེ་ལ་དགོས་མཁོ་མཐོང་དུས་བཀའ་དྲིན་དྲན་གྱི་འདུག་བ། དེ་རེད་འདུག་བ། དགོས་མཁོ་མཐོང་དུས་བཀའ་དྲིན་དྲན་གྱི་འདུག་བ། ཁོ་དེ་ནང་ལྟར་གྱི་སངས་རྒྱས་ལ་སེམས་ཅན་མེད་ན་སངས་རྒྱས་ཐུབ་མ་རེད་བསམ་བཏང་ཐུབ་པ་ན་རྩ་ཆེན་པོ་རེད་འདུག་སེམས་ཅན། སེམས་ཅན་ཡོད་པ་དེ་གི་དྲིན་ལ་བརྟེན་ནས་སོ་སོ་སངས་རྒྱས་ཡོད་རེད་བ། རེད་བ་ཡ། གཞན་དུ་མུ་མཐུད་ནས་སྡུག་བསྔལ་གྱི་རྒྱུན་མནར་བསྡད་ན་ཅག་སེམས་པོ་འདུག་བ། ད་ནང་ཆོས་དེ་སྤྱི་བཏང་འདི་ང་རང་སྒེར་གྱི་ཉམས་མྱོང་ཞུ་བ་ཡིན་ན། ང་སྔོན་མ་དཔེ་ཆ་བལྟས་བསྡད་ཡོང་དུས། ག་དུས་ནས་དེ་གཅིག་ད་མང་ཆེ་ང་གཅིག་ང་འདྲ་བོ་འདྲ་ནི་མང་པོ་རེད། ད་ཁ་ཕྱེ་དེ་རེད་བ། ཕར་རྟགས་གསལ་བཏང་ཡས་དོན་དག་ལ་ལུང་ག་རེ་གཅིག་གྲ་སྒྲིག་བྱེད་དགོས་འདུག་མི་ལ་ད་ཆོས་ར་ལ་རྟགས་གསལ་བཏང་དུས་ངོ་མ་ཚ་བ་ཞིག་དགོས་རེད་བ། ད་མ་ཆད་པ་ཞིག་གི་ད། ཨ་ནི་འདི་ཡིན་དུས་རྟགས་གསལ་གྲ་སྒྲིག་རྐྱང་རྐྱང་བྱས་མ་གཏོགས་དེ་ཙམ་གྱི་འདི་ག་ལ་ནན་ཏན་བྱས་བསམ་བློ་བཏང་ཡས་རག་གི་ཡོད་མ་རེད་ད། དེ་ལྟར་དེ་རྟགས་གསལ་བཏང་ཡས་དང་དེ་གའི་བཏང་མ་ཤེས་མ་རེད་ད། མཇལ་ཡོད་མ་རེད། ཡིན་ནའི་རྟགས་གསལ་བཏང་ཡས་དང་དེ་ཞེ་དྲག་མེད་ཡོང་དུས་ད་དཔེ་ཆ་དེ་གའི་བལྟ་ཡོང་དུས་ད་གཞི་ནས་ཅིག་མ་རེ་རེ་བྱས་བསམ་བློ་བཏང་ཡོང་དུས་ཨ་ཙི་ད་དེ་དེ་ལ་གོ་རྒྱུ་ཞེ་པོ་ཞིག་འདུག་སྙན་མ་འདུག་བ། དེ་ཅིག་ཚོགས་མ་ལེན་གར་ཕྱིན་ལྷག་རེད་བསམ་ས་དྲན་གྱི་འདུག་བ། བྱས་ཙང་ཆོས་ཀྱི་ཡང་ཅིག་བསོད་ནམས་ཀྱི་རྒྱབ་རྟེན་དང་དེ་རེ་དགོས་ཀྱི་ཡོད་ཀྱི་རེད། ད་ཅིག་སོ་སོ་ཧུར་ཐག་པར་བྱས་བསོད་ནམས་ལ་ལྟོས་ས་དེ་ན་དེ་རྐྱེན་བྱས་ནས་ཡང་གོ། དཔེར་ན་སོན་འདྲ་བོ་ཅིག་བླུགས་བཞག་ན། སོན་བཏབ་བཞག་པ་ཡིན་ན། མེ་དྲོད་ཏོག་ཙམ་ཡག་ག་ཅིག་དང་ལུད་ཏོག་ཙམ་སྤུས་དག་ག་ཅིག་དང་ཆུ་མང་ཡོད་པ་ཡིན་ན་ཁོ་མགྱོགས་པ་སྐྱེ་གི་འདུག་བ། ད་ཆུ་ཡོད་ལ་མེད་ལ་ཅིག་དྲོད་ཡོད་ལ་མེད་ལ་ལུད་གོབ་ཏོ་ཅིག་བླུགས་བཞག་ན་སྐྱེ་ལ་དཀའ་ལས་ཞེ་པོ་ཅིག་འདུག་བ། འདི་འདྲ་བོ་ཅིག་རེད་བ། ང་ཚོ་བསོད་ནམས་ཡག་པོ་ཅིག་བསགས། ཚོགས་བསགས་སྒྲིབ་སྦྱོང་ཡག་པོ་ཅིག་བྱས་ན། སྒྲིབ་པ་ཡག་པོ་ཅིག་སྦྱངས། བསོད་ནམས་ཡག་པོ་ཅིག་བསགས། ཚོགས་བསགས་སྒྲིབ་སྦྱོང་སྤུས་དག་པོ་ཅིག་བྱས། ཨེ་ནི་ཆོས་ཕྱོགས་འདི་བསམ་བློ་བཏང་བ་བྱས། ཨེ་ནི་བླ་མ་ལ། ད་རྒྱལ་བ་རིན་པོ་ཆེ་ཟེར་གྱི་ཡོད་རེད། ད་ང་ནི་དེ་འཛིན་གྲྭ་ཁྲིད་པ་རེད་མ་གཏོགས་བླ་མ་རེད་དོན་ཙམ་མེད་སྔོན་མ་ཞུས་སོང་བ། ད་དེ་གོ་བ་རག་པ་དེ་ཁྱེད་རང་ཁེ་བཟང་རེད་རེད་བ། ཡིན་ན་ཡང་སོ་སོ་གི་ཆོས་འབྲེལ་དངོས་ཐོབ་འདྲ་བོ་ཅིག་ད་སོ་སོའི་བླ་མ་བརྩི་དེ་ལ་ཁོ་དད་པ་ཡག་པོ་སྦྱངས། དད་པ་སྦྱངས་ལ་ཡིན་དུས་ཁོས་ག་ཚོད་ག་རེ་བྱེད་པ་ཚང་མ་འགྲིག་པ་རེད་མེད་པ་བྱས། ད་མ་འགྲིག་པ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་མ་འགྲིག་པ་དེ་བྱ་བ་དེ་ཁོ་རང་བླ་མ་དེ་དབྱེ་བ་བཅད། ཐ་མལ་པའི་ཚུལ་འདི་འདྲས་ཀྱི་མཛད་པ་སྟོན་པ་ཡིན་གྱི་རེད་བསམ་བསམ་བཏང་འགྲིག་འདུག་བ། བླ་མ་དེ་ཁ་བརྡུང་སྣ་བརྡུང་ཞེ་པོ་བཏང་ངས་ཚིག་རྩུབ་པོ་བརྗོད་པ་ཡིན་ན། འོ་ད་ཐ་མལ་པའི་ཚུལ་བསྟན་ནས་ཨ་ནི་དེ་འདྲའི་ཚིག་རྩུབ་པོ་གནང་བ་རེད། ཡིན་ན་ཡང་ཐ་མལ་པའི་ཚུལ་བསྟན་ནས་ཨ་ནི་ང་མཇལ་བྱུང་བ་རེད། བླ་མ་མཇལ་བྱུང་བ་རེད། ཨ་ནི་ང་རང་བཀའ་དྲིན་ཆེན་པོ་འདུག་སོ་སོ་བཀའ་དྲིན་ངོས་ནས་བསམ་བློ་ཡག་པོ་བཏང་པ་ཡིན་ན། ཨ་ནི་དད་པ་སྦྱང་མ་ཐུབ་ཡ་ཡོད་མ་རེད། བཀའ་དྲིན་བསམ་བློ་བཏང་ན་དཔེར་ན་ང་འདྲ་བོ་འདྲ་ན། ང་རང་གྲྭ་ཚང་ལ་དཔེ་ཆ་ཁྲིད་མཁན་དགེ་རྒན་མང་པོ་ཡོད་རེད་ད། ང་སྐྱོན་འདོགས་ཀྱི་བློ་དེ་ཙམ་ཤུགས་ཆེན་པོ་སླེབས་ཀྱི་མེད། ཏོག་ཙམ་སླེབས་པ་ཡིན་ན་ཡང་ཁོ་བཀའ་དྲིན་བསམ་བློ་བཏང་པ་ཡིན་ན་ཨ་ནི་དད་པའི་བློ་དེ་སྐྱེ་ལ་ཕན་ཐོགས་ཆེན་པོ་འདུག་དཔེ་ཕན་ཐོགས་ཆེན་པོ་འདུག་སངས་རྒྱས་བྱང་ཆུབ་ཁྲི་འབུམ་བྱེ་བ་ཕྲག་བརྒྱ་ག་ཚོད་ཡོད་པ་ཡིན་ན་སོ་སོའི་དངོས་སུ་ང་རང་དཔེ་ཆ་ཁྲིད་མཁན་དེའི་བཀའ་དྲིན་ལ་བརྟེན་ནས་ང་དཔེ་ཆ་ཤེས་པ་རེད་བ། རེད་བ་ཡ། སངས་རྒྱས་བྱང་ཆུབ་སེམས་དཔའ་ཡོན་ཏན་ཆེ་ཡོད། 100%ཡོད་སྲིད་ཀྱི་རེད། གཅིག་ནས་ང་རང་རྒན་རང་སངས་རྒྱས་ཡིན་གྱི་རེད། ཡིན་མིན་ངས་ཧ་གོ་མ་རེད། ཡིན་ན་ང་རང་བཀའ་དྲིན་ངོས་ནས་བསམ་བློ་བཏང་བ་ན་འདི་ཞེ་པོ་ཅིག་ཕན་གྱི་འདུག་བ། གང་ལྟར་ཨ་ནི་ཁ་ཤས་ངོས་དགེ་རྒན་འདི་མ་བྱུང་ན་གཞན་པ་ཅིག་ཡོང་གི་རེད། གལ་ཡོད་མ་རེད་བསམ་བསམ་བློ་བཏང་ན་ཡང་གཞན་པ་དེ་ལ་ད་ག་རང་བསམ་བློ་བཏང་གི་རེད་བ། དགེ་རྒན་འདི་གལ་བཀའ་དྲིན་ཆེན་པོ་མ་རེད། གང་ཡིན་ཟེར་ན་འདི་མིན་པ་འདི་མ་རག་ན་གཞན་པ་ཅིག་རག་གི་བསམ་བློ་བཏང་ན། ད་ཡང་གཞན་པ་ཅིག་རག་ན་འདི་ཡང་བཀའ་དྲིན་ཆེན་པོ་མ་རེད། གང་ཡིན་ཟེར་འདི་མིན་ན་གཞན་པ་ཅིག་གི་འདུག་བསམ་བློ་བཏང་ན་ཁྱོན་ཡོང་མ་རེད་ད། བྱས་ཙང་དེ་ང་བོད་པའི་སྤྱི་ཚོགས་ལ་དགའ་བོ་ཡོང་ཡ་དེ་ག་ཡིན་ཟེར་ན་ང་ཚོ་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་མི་གི་གཤིས་ཀ་ལ་ཡོད་རེད། ང་ཚོའི་མི་གོམས་གཤིས་ལ་ཡོད་རེད། སྤྱི་ཚོགས་གོམས་གཤིས་ལ་ཡོད་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་པ་ནང་ད་ཤུགས་ཆེན་པོ་ཅིག་ངས་སྤྱི་ཚོགས་གཞན་པ་ནང་ཞེ་དྲག་མཐོང་མ་སོང་། རྒྱུ་དག་ཟས་བྱེད་ཡོད་བཀའ་དྲིན་རྗེས་དྲན་བསམ་བློ་དེ། བཀའ་དྲིན་རྗེས་དྲན་གྱི་བསམ་བློའི་གོམས་གཤིས་ཡོད་པ་ན་ཕ་མའི་བཀའ་དྲིན་རྗེས་དྲན། ཕ་མའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སྤུ་གུ་གིས་ཕ་མ་ལ་ཕར་གཅེས་སྐྱོང་། དྲིན་ལན་ལོག་སྤུ་གུ་རང་མགོ་མ་ཐོན་དུས་ཕ་མས་བལྟ། ཕ་མ་རང་མགོ་མ་ཐོན་དུས་སྤུ་གུ་བལྟ། དཔེ་ཡག་པོ་འདུག་ད་འདི་ཡོད་མ་རེད་ད། ནུབ་ཕྱོགས་སྒང་ལ་ཡོད་མ་རེད་ད། ད་ང་ཚོ་བོད་པ་མང་པོ་ཅིག་འདི་འདྲ་བོ་ཆགས་རུ་གོ་ག་ལེ་ག་ལེ། དང་པོ་ད་དཔལ་འབྱོར་དོན་དག་ཕར་ཕྱིན་དཀའ་ངལ་འཕྲད་ཕྱིན་པ་རེད། ཁག་ཡོད་མ་རེད་བ། ད་ཡིན་ནའི་ཁོར་ཡུག་འདི་འདྲ་ཅིག་ནང་ལ་དེ་ཁོར་ཡུག་ཤུགས་ཆེན་པོ་གླེང་རེད་བ། ཁོ་ཡི་རྐྱེན་ཤུགས་ཆེན་པོ་ཆགས་ཀྱི་རེད་བ། ད་བཀའ་དྲིན་རྗེས་དྲན་བསམ་བློ་མེད་ན་དཔེ་ཁག་པོ་འདུག་བ། ཕ་མ་ལ་བཀའ་དྲིན་རྗེས་དྲན་བསམ་བློ་མེད། དགེ་རྒན་ལ་བཀའ་དྲིན་རྗེས་དྲན་བསམ་བློ་མེད། ཨ་ནི་ང་ཚོ་དུད་འགྲོ་ལ་སྐྱོ་ཆགས་འདྲ་ཆགས་ཞིག་འདུག་བ། རེད་དོ། ཨ་ནི་གང་ཟག་འདི་ཤི་འགྲོ་ཡ་རེད། ག་ཚོད་ཡོད་ནའི་རེད་ད། རེད་བ་ཡ། ཨ་ནི་བཀའ་དྲིན་རྗེས་དྲན་བསམ་བློ་མེད་པ་ཡིན་ན་ཡོན་ཏན་སྐྱེ་ཡ་ཡོད་མ་རེད་ད། ཕ་མའི་བཀའ་དྲིན་རྗེས་དྲན་བསམ་བློ་བཏང་ཐུབ་མེད་ན་སྙིང་རྗེ་སྒོམ་ཐུབ་མ་སོང་བ། ཐུབ་མ་རེད། སོ་སོའི་ཁ་ཡུལ་ལ་ཡང་ཕན་ཐོགས་བྱེད་མཁན་དེ་ལ་བཀའ་དྲིན་དྲན་དགོས་པ་མ་རེད། སྐྱེ་བ་སྔ་མ་རྣམས་སུ་ཕན་ཐོགས་བྱེད་ཡ་བཀའ་དྲིན་དྲན་ཡ་ལ་གཡུལ་ཞུ་ད། རོ་ཡ། ཁ་ཐུག་སྤྲད་མཁན་དེ་ལ་ཁ་ཐུག་རོགས་པ་བྱེད་མཁན་དེ་ལ་བཀའ་དྲིན་མ་དྲན་པ་བྱས། སྐྱེ་བ་སྔ་མ་རྣམས་རོགས་པ་བྱེད་ཡིན་གྱི་ག་དྲན་གྱི་རེད། དྲན་མ་རེད། རོ་ཡ། ཁ་ཐུག་སོ་སོ་ལ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་ལ་བཀའ་དྲིན་དྲན་མ་ཐུབ་པ་ཡིན་ན། ཨ་ནི་དཔེ་ཆ་མ་ཁྲིད་མཁན་དེ་ཡོན་ཏན་ཆེ་ཡོད་རེད། ཡོན་ཏན་ཆེ་བ་ཡིན་ན་བཀའ་དྲིན་གྱི་བསམ་བློ་བཏང་པ་ཡིན་ན། ཁ་ཡོད་ལ་སོ་སོ་སྐྱོ་བོ་ཡིན་དུས་རོགས་པ་བྱེད་མཁན་དེ་རེད་བ་ད། འོ་དེ་འདྲ་བྱས་ན་སོ་སོའི་དགེ་རྒན་ལ་ཅིག་བཀའ་དྲིན་དྲན་ཐུབ་པ་ཡིན་ན་དེ་དད་པ་སྐྱེ་ཡ་ལ་ཕན་གྱི་རེད། ང་ལ་དངོས་གནས་ཕན་གྱི་འདུག་ད་ཡང་ངས་ནི་དེ་འཛིན་གྲྭ་ཁྲིད་གོ་འཛིན་གྲྭ་ཁྲིད་པ་འགྲོ་བྱེད་རེད་བ། ད་ག་སེ་དེ་ཆོས་འབྲེལ་མ་རེད། བྱས་ཙང་ངས་དེ་སངས་རྒྱས་ཆོས་ཚོགས་མ་ནང་ལ་བདག་གིས་ཆོས་འཆད་བགྱིས་པས་ངས་ལབ་ཀྱི་མི་འདུག་བ། ང་ཆོས་བཤད། ད་མི་སྒེར་སོ་སོའི་བསམ་བློ་ག་འདྲ་བཏང་པ་ཡིན་ན་སོ་སོ་རང་དབང་རེད་བ། ཡ་ངས་ཁྲེལ་དགོས་ཤིང་མ་རེད་བ། ང་རང་ངོས་ནས་འདི་ཅིག་ཆོས་འབྲེལ་གྱི་འདུ་ཤེས་མེད། ཡིན་ན་ཡང་ཁོ་འཛིན་གྲྭ་ཁྲིད་པ་བྱས་ན་ཁྱེད་རང་ཚོ་ཆོས་གོ་རྟོགས་སླེབས་ཡོང་གི་རེད་བ། གོ་རྟོགས་སླེབས་པ་ཡིན་ན་ཁྱེད་རང་ཚོ་སོ་སོའི་བླ་མ་བརྩི་གི་ཡོད་ན་དེ་ལ་བླ་མ་བརྩི་ཡ་ལ་དད་པ་སྦྱང་ཡ་ཕན་གྱི་རེད་བ། འོ་འདུག་བྱས། དེ་ངས་ཚིགས་བཅད་དཔེ་གལ་ཆེན་པོ་མཐོང་སོང་། འོ། ད་བསམ་པའི་ཡོན་ཏན་རང་གིས་མིན། ད་ཆུ་ཚོད་སོང་། 1:48་བྱས། ཆུ་ཚོད་གཅིག་ཏག་ཏག་འགྲོ་དེ། ཨོ་ཁེ། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན་དེ་མཚུངས་པར། སེམས་ཅན་ལ་ཡང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། ད་ཚིག་འདི་ཕྲག་དོག་ཞིག་འདུག་བ། ཕྲག་པོ་ཞིག་འདུག་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་དང་སེམས་ཅན་གཉིས་མཉམ་པ་རེད། གང་བཤད་སོང་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། འདྲ་བ་ཟེར་ཆོག་འདྲ་བ་ལས་མཉམ་པ་ཟེར་བ་རེད་བ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་ནི་བཅུ་ཡི་ཚིག་ལབ་སོང་བ། འདྲ་བ་ལ་ལབ་སོང་བ། ད་འདྲ་འདྲ་རེད་ཤག་ལབ་སོང་བ། སེམས་ཅན་དང་སངས་རྒྱས་གཉིས། ང་རང་སངས་རྒྱས་སྒྲུབ་པ་ལ་ཕན་ཐོགས་འདྲ་འདྲ་རེད་ཤག་ལབ་སོང་བ། ད་མཉམ་པ་རེད་ཤག་ལབ་སོང་བ། ད་མཉམ་ཟེར་དེ། ཨ་ནི་འདྲ་བ་ཟེར་དེ། རྣམ་པ་ཐམས་ཅད་དུ་འདྲ་བ་མ་རེད་ད། ཡོན་ཏན་གྱི་ཆ་ནས་འདྲ་བ་མ་རེད། བསམ་པའི་ཡོན་ཏན་རང་གིས་མིན། བསམ་པའི་ཡོན་ཏན། ནང་གི་རྟོགས་པ་ཡོན་ཏན་གྱི་ཆ་ནས་སེམས་ཅན་དང་སངས་རྒྱས་གཉིས་འདྲ་བ་རེད་འདི་ཟེར་གྱི་མེད། བསམ་པའི་ཡོན་ཏན་རང་གིས་མིན། བསམ་པའི་ཡོན་ཏན་གྱི་སྒོ་ནས་འདྲ་བ་མ་རེད། འདི་ལབ་ཀྱི་མེད། བསམ་པའི་ཡོན་ཏན་སྒོ་ནས་འདྲ་བ་རེད་ལབ་ཀྱི་མེད། ད་སེམས་ཅན་དང་སངས་རྒྱས་གཉིས་འདྲ་བ་རེད་ཟེར་ཏེ་བསམ་པའི་ཡོན་ཏན་གྱི་སྒོ་ནས་འདྲ་བ་མ་རེད། བསམ་པའི་ཡོན་ཏན་རང་གིས་མིན་ཟེར་ཏེ་དེ་སོ། བསམ་པའི་ཡོན་ཏན་རང་གིས་འདྲ་བ་མ་རེད། དེ་ང་ཚོ་དེ་རང་མ་རེད་ད་ཟེར་གྱི་ཡོད། རང་གིས་ཟེར་འདི་ཟེར་དགོས་རེད་ད། བསམ་པའི་ཡོན་ཏན་རང་གིས་འདྲ་བ་མ་རེད་ད་ལབ་དུས་བསམ་པའི་ཡོན་ཏན་ལོགས་ཀ་རེད། གཅིག་སངས་རྒྱས་ཟིན་པ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆད་དེ་རེད་བ། ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་ཡོད་མ་རེད། གཅིག་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་ཡིན་ན། གཉིས་ཀ་གི་སྒྲིབ་ཁོ་ནང་གནས་ཏེ་ཡོད་རེད་དེ། གཅིག་པ་ཆགས་མ་སོང་བ། བསམ་པའི་ཡོན་ཏན་རང་གི་སྒོ་ནས་ཁོ་གཉིས་འདྲ་བ་མ་རེད་ད། འབྲས་བུ་ལས་ཡིན། འབྲས་བུ་ལས་ཡིན་ལབ་དུས། འབྲས་བུ་སངས་རྒྱས་ཀྱི་ཆོས་སྒྲུབ་པ་ལ་སོ་སོ་ལ་འབྲས་བུ་སངས་རྒྱས་ཀྱི་ཆོས་སྒྲུབ་པ་ལ་ཕན་ཐོགས་བྱེད་མཁན་དེ་ལ་ཕན་དེ་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་གིས་ཕན་དགོས་རེད། བྱུང་སོང་བ། བྱུང་སོང་བ། བྱས་ཙང་སོ་སོ་སངས་རྒྱས་ཀྱི་སོ་སོ་སངས་རྒྱས་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་གི་ཕན་ཐོགས་ཡོད་པ་ཡིན་ཙང་། རེད་བ་ཡ། ད་གཉིས་ཀ་གལ་ཆེན་པོ་རེད་ལབ་པ་རེད་མ་གཏོགས་ཁོ་གཉིས་གཉིས་འདྲ་པོ་རེད། བསོད་ནམས་ཀྱི་སངས་རྒྱས་ཀྱི་ཆོས་སྒྲུབ་པ་ལ་ཁོ་གཉིས་གཉིས་འདྲ་བ་རེད། ཁོ་གཉིས་གཉིས་གཅིག་པ་རེད་ལབ་ཡོང་དུས། ཁོ་གཉིས་གཉིས་ཀྱིས་ང་ལ་སངས་རྒྱས་ཀྱི་ཆོས་སྒྲུབ་པ་ལ་ཕན་ཐོགས་བྱེད་པའི་ཆ་ནས་འདྲ་བ་རེད་ཟེར་དགོས་རེད་མ་གཏོགས་སངས་རྒྱས་དང་སེམས་ཅན་གཉིས་རྣམ་པ་ཐམས་ཅད་དུ་འདྲ་བ་མ་རེད། ཡོན་ཏན་གྱི་ཆ་ནས་འདྲ་གི་མ་རེད། འགྲིག་སོང་བ། བསམ་པའི་ཡོན་ཏན་རང་མིན། བསམ་པའི་ཡོན་ཏན་སྒོ་ནས་འདྲ་བ་མ་རེད་ད། འབྲས་བུ་ལས་ཡིན། རང་རྒྱུད་ལ་འབྲས་བུ་སངས་རྒྱས་སྒྲུབ་པ་ལ་ཁོ་གཉིས་གཉིས་ཀ་གིས་ཕན་ཐོགས་བྱེད་པའི་ཆ་ནས་འདྲ་བ་རེད། འབྲས་བུ་ལས་ཡིན། འབྲས་བུ་ལས་འདྲ་བ་རེད་མ་གཏོགས། ཨ་ནི་ཡོན་ཏན་སྒོ་ནས་འདྲ་བ་མ་རེད་ད། དེ་མཚུངས་པར་སེམས་ཅན་རྣམས་ལ་ཡོད། འོ་འབྲས་བུ་སངས་རྒྱས་ཀྱི་ཆོས་སྒྲུབ་པ་འདི། ཨ་ན་ཕན་ཐོགས་བྱེད་ཀྱི་ནུས་པ་དེ་སངས་རྒྱས་ལ་ཡོད་པ་ནང་དུ་སེམས་ཅན་ལ་ཡོད་རེད། རེད་བ། སེམས་ཅན་ལ་ལྟ་ནས་ད་རང་སྙིང་རྗེ་སྒོམ། སྙིང་རྗེ་སྐྱེ་གི་ཡོད་རེད་བ། སེམས་ཅན་ལ་ལྟ་ན་སྙིང་རྗེ་སྐྱེ་ཐུབ་པ་དེ་ཡོད་རེད། སེམས་ཅན་ལ་བརྟེན་ནས་ཡོད་རེད། སངས་རྒྱས་ལ་བརྟེན་ནས་ང་ཚོ་ཆོས་སངས་རྒྱས་སྒྲུབ་པ་ལ་ཕན་ཐོགས་ཡོང་གི་ཡོད་རེད། ང་རང་སངས་རྒྱས་ཀྱི་སར་འགྲོ་ཡ་ལ་སངས་རྒྱས་ཀྱི་དེ་ག་སུ་རེད། ལམ་སྟོན་དང་ད་གྲོགས་དང་བྱིན་རླབས་མེད་ན་ཡོང་ཡ་ཡོད་མ་རེད། སེམས་ཅན་ལ་བརྟེན་ནས་སྙིང་རྗེ་མ་སྒོམ་ན་སངས་རྒྱས་ཡོད་མ་རེད། བྱས་ཙང་། དེ་མཚུངས་པ་སེམས་ཅན་ལ། འབྲས་བུ་སངས་རྒྱས་ཀྱི་འབྲས་བུ་ལས་ཡིན། བསྒྲབ་ཡས་ལ་དེ་འབྲས་བུ་སྒྲུབ་ཡས་ལ་བསྒྲབས་པ་རེད། དེ་མཚུངས་པར་སེམས་ཅན་ལ་ཡོད། སངས་རྒྱས་ཀྱི་ལ་བརྟེན་ནས་སངས་རྒྱས་ཡོད་པ་ནང་ལྟར། སངས་རྒྱས་ལ་སངས་རྒྱས་ཀྱི་བྱིན་རླབས་དགོས་པ་ནང་ལྟར། བྱིན་རླབས་དང་ལམ་སྟོན་དགོས་པ་ནང་ལྟར། སེམས་ཅན་རང་དགོས་ཀྱི་ཡོད་རེད་སངས་རྒྱས་ལ། སེམས་ཅན་ལ་སྙིང་རྗེ་མ་སྒོམ་ན་སངས་རྒྱས་ཡོད་མ་རེད། བྱས་ཙང་གཉིས་ཀ་དགོས་ཀྱི་འདུག་བ། ང་སངས་རྒྱས་ལ་གཉིས་ཀ་དགོས་ཀྱི་འདུག་བ། དེའི་ཆ་ནས་ང་རང་འབྲས་བུ་སངས་རྒྱས་སྒྲུབ་པ་ལ་ཁོ་གཉིས་གཉིས་ཀ་དགོས་ཀྱི་ཡོད་པའི་ཆ་ནས་མཚུངས་པ་ཡིན་ལབ་པ་རེད་མ་གཏོགས། རྣམ་པ་ཐམས་ཅད་མཚུངས་པ་མ་རེད། ཁོ་ཚོ་བསམ་པའི་ཡོན་ཏན་སྒོ་ནས་མཚུངས་པ་མ་རེད། རེད་བ། གཅིག་སངས་རྒྱས་ཟིན་པ་རེད། གཅིག་ཤེས་བྱ་དང་ཉོན་མོངས་སྒྲིབ་པ་གཉིས་ཀ་ཡོད་རེད། དེའི་ཕྱིར་དེ་དག་མཉམ་པ་ཡིན་བྱས་ཙང་། འབྲས་བུ་སངས་རྒྱས་སྒྲུབ་པ་ལ་ཁོ་གཉིས་གཉིས་ང་ལ་ཕན་ཐོགས་ཡོད་པ་མཉམ་པ་རེད། རེད་བ། ད་སངས་རྒྱས་ཐོབ་པའི་གི་ཡོན་ཏན་འདི་ད་ཁྱད་ཆོས་དེ་སུ་ཡོན་ཏན་ཟེར་ན། སེམས་ཅན་ལ་བརྟེན་ནས་ངས་སངས་རྒྱས་ཐུབ། སངས་རྒྱས། སེམས་ཅན་ལ་མ་བརྟེན་ན་ང་སངས་རྒྱས་མེད་རེད། སངས་རྒྱས་ལ་མ་བརྟེན་ན་ང་སངས་རྒྱས་ཡོད་མ་རེད། ང་རང་སངས་རྒྱས་པ་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ཙང་གཉིས་ཀ་གལ་ཆེན་པོ་རེད། བྱ་བྱེད་རོགས་བྱེད། ཡ་ད་ཆུ་ཚོད་12:30་དགོངས་འགལ་མེད་པ་ཞུ་དེ། ཆུ་གཅིག་འགྲོ་སོང་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ནི། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་གང་། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དོན་དམ་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱ་ཆེན་སྨོན་ལམ་གང་། ཚད་མེད་འབྲས་བཟང་འདི་དེ་མྱུར་དུ་བྱ་བ། སྣང་སྟོང་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་འདི་དོན་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ་སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གསུམ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་བཅད་གྱུར་ཅིག། བས་ཐུགས་རྗེ་ཆེ། འདི་སེ་བཞག་པ། སེ་ཙམ་མེད། འདི་ཕོན་འདི་སེ་རུ།